ད་ག་ཡིན་ནམ། རི་ཀོཌ་ཅིག་བྱས་ཤོག་ངེད་ཚོ། ད་འདི་རེད། རང་རིག་ཟེར་མཁན་དེ། ད་ཡི་གེ་དེ་ལ་ར་ང་རང་ར་གི་གུ་རེ་ག་རིག་ཟེར་བ་དེ་རོ། ཡི་གེ་དེ་ལ་ར་ང་རང་ར་གི་གུ་རེ་ག་རིག་ཟེར་རང་རིག་ཟེར་བ་ཅིག་རོ། ད་ཤེས་པ་དེ་ལ་ཤེས་པ་ཟེར་ལབ་རོ། ད་ངེད་ཚོ་གི་ཤེས་པ་ཟེར་འཇིག་རྟེན་ཐ་སྙད་བྱས་ན་བསམ་བློ་ཟེར་ལབ་རོ། ད་ངེད་ཚོ་མིའི་གི་བསམ་བློ་ཟེར། རྣམ་ཤེས་ཟེར། ད་སྐྱེ་བ་ཕྱི་མ་ལ་རྣམ་ཤེས་འགྲོ་གི་རེད་ཟེར་ལབ་རོ། ད་ངེད་ཚོ་ད་ཅིག་མ་ཁ་སྐད་འདྲ་བོ་ཅིག་བྱས་པ་ཡིན་ན་རྣམ་ཤེས་ཟེར་ལབ་རེད། རིག་པ་ཟེར་ལབ་རེད། ཤེས་པ་ཟེར་ལབ་རེད། བསམ་བློ་ཟེར་ལབ་རེད། ད་དེ་ཚོ་ག་ལབ་ན་གཅིག་པ་རོ། ངེད་ཚོ་འཇིག་རྟེན་ཁ་སྐད་བྱས་པ་ཡིན་ན་རྣམ་ཤེས་ལབ་རོ། རྣམ་ཤེས་སྐྱེ་བ་ཕྱི་མ་འགྲོ་ནས་སྐྱེ་བ་སྔ་མ་ནས་ལེན་འོང་ཆོག་རེད་ཤག་རྣམ་ཤེས་ཟེར་བ་དེ་འཇིག་རྟེན་ནང་ལ་ལབ་རོ། བསམ་བློ་ཟེར་ལབ་རོ། ཁྱོད་རང་བསམ་བློ་ག་རེ་འཁོར་འདུག་བསམ་བློ་ག་རེ་འཁོར་མི་འདུག་ཟེར་ལབ་འོང་དུས་འཇིག་རྟེན་ལ། ཨ་ནི་རིག་པ་ཟེར་བའི་གི་ཚིག་དེ་བེད་སྤྱོད་གཏོང་རོགས། མི་དེ་རིག་པ་དཔེ་ཡག་པོ་ཡོད་རེད། རིག་པ་དཔེ་ལྐུགས་པ་རེད་ཤག་ཟེར་ཡག་འགྲོ། ཨེ་འདྲའི་བེད་སྤྱོད་གཏོང་རོགས། རིག་པ་ཟེར་ཡག་འོ་ད་གང་ལྟར་ཤེས་པ། རིག་པ། བསམ་བློ། བློ་ཟེར་བ་དེ་ཡང་བེད་སྤྱོད་གཏོང་རོགས། ངེད་ཚོ་བློ་ཟེར་ལབ་རོགས། མི་དེ་བློ་རྒྱ་དཔེ་ཆེན་པོ་ཡོད་རེད་ཟེར་ཡག་འདྲ་བོ་འདྲ་དེ་ཨེ་འདྲའི་ལབ་རོགས། བློ་ཟེར་བ་ད་དེའི་ཆེད་དུ་གཅིག་པ་གཅིག་རྐྱང་རེད་རོགས། ཨེ་འདྲའི་ཅིག་ད་ངེད་ཚོ་གཟུགས་ཟེར་མཁན་མ་རེད། ད་དེ་འདྲའི་ཅིག་མིག་དེ་ཚོ་མཐོང་ཡག་ཟེར་མཁན་ཡོད་མ་རེད། ད་བསམ་བློ་ཟེར་བ་དེ་ཚུར་བཙལ་ཤོག་ཟེར་བ་ལབ་པ་ཡིན་ན། ད་ང་ཚོ་གི་ཅིག་ནུས་པའི་གི་བཟོ་འདྲ་བོ་འདྲ་ཅིག་མ་གཏོགས་པ་ལ་རག་མ་རེད། ད་དེ་ག་རེ་ཟེར་ན་བསམ་བློ་ཟེར་བ་ཤེས་པ་ཟེར་བ་ཅིག་ག་འདྲ་ཅིག་ས་རེད། ཁྱོད་རང་བསམ་བློ་གཏོང་ཞིག་ཟེར་བ་ཡིན་ན། ང་ཚོ་མགོ་ནས་བསམ་བློ་རེད་ཟེར་ན་མ་རེད། ལག་པ་དེ་རེད་ཟེར་ན་མ་རེད། ཨ་ནི་ནང་ལོགས་ཀྱི་སྙིང་དེ་དེ་ཚོ་རེད་ཟེར་ན་མ་རེད། ད་དེའི་ནང་ལོགས་ལ་སྐྱེ་བ་སྔ་མ་ཕྱི་མ་གང་ག་འགྲོ་བསྡད་མཁན་འདྲ་བོ་ཅིག་ཡུལ་དེ་ཚོ་གང་ག་ཧ་གོ་བསྡད་མཁན་དེ་འདྲ་ཅིག་ཡོད་རེད་ལབ། ད་ང་ཚོ་དེ་ལ་ཤེས་པ་ལབ་རེད། བསམ་བློ་ལབ་རེད། བློ་ལབ་རེད། རིག་པ་ལབ་རེད། ད་འདི་ལ་མདོ་སྡེ་པ་དེ་གཅིག་བྱས། ད་གྲུབ་མཐའ་རེད། ད་ཁྱོད་རང་ཚོ་མདོ་སྡེ་པ་དེ་གཅིག་བྱས། སེམས་ཙམ་པ་དེ་གཉིས་བྱས། སེམས་ཙམ་པ་གཉིས་ཡོད་ར་གཉིས་ཀ་རེད། མདོ་སྡེ་པ་གཉིས་ཡོད་ར་གཉིས་ཀ་རེད། ཨ་ནི་སེམས་ཙམ་པ་རྣམ་བདེན་པ་དང་རྣམ་རྫུན་པ་ཟེར་བ་ཡོད། དེ་གཉིས་ཀའི་རང་རིག་ཁས་ལེན་རེད། མདོ་སྡེ་པ་དེ་རིགས་པའི་རྗེས་འབྲང་དང་ལུང་གི་རྗེས་འབྲང་ཟེར་ཡ་ཅིག་གཉིས་ཡོད། དེ་གཉིས་ཀའི་རང་རིག་ཁས་ལེན་རེད། ཨ་ནི་དབུ་མ་པ་དེ་ལ་རྣལ་འབྱོར་སྤྱོད་པའི་དབུ་མ་པ་ཟེར་བ། འོ་ད་དེ་རང་རིག་ཁས་ལེན་མཁན་ད་དེ་རེད། རང་རིག་ཁས་ལེན་མཁན། ར་ང་རང་ར་གི་གུ་རེ་ག་རིག་དེ་འདྲའི་ཤེས་པ་ཅིག་ཡོད་རེད་ཟེར་ལབ། འོ་ད་ཁོང་ཚོ་དང་པོ་དེ་ལ་མདོ་སྡེ་པ་དེ་མདོ་སྡེ་པ་ཁོ་རང་ལ་ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་མདོ་སྡེ་པ་གཉིས་ཀ་བྱས། སེམས་ཙམ་པ་དེ་ལ་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀ་བྱས། ཨ་ནི་ད་དེའི་འོག་དེ་ནས་ལས་དབུ་མ་པ་དེ་ལ་དབུ་མ་རང་རྒྱུད་པ་དེ་ལ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། ད་ཁོང་ཚོ་གི་རང་རིག་ཟེར་བ་ཅིག་ཡོད་རེད་ཟེར་ལབ། ད་རང་རིག་ཟེར་བ། ད་རང་རིག་ཟེར་བ་ག་འདྲས་ཅིག་ཡོད་རེད་ཟེར་ལབ་ཡོང་དུས་ད་གཙོ་བོ་སེམས་ཙམ་པ་རེད། ད་འདི་འདྲས་ཀྱི་དྲི་བ་གཏོང་ཡོད་རེད། ད་ཐལ་འགྱུར་བའི་གི་རང་རིག་ཁས་ལེན་ཡོད་མ་རེད། ཨ་ནི་བྱེ་བྲག་སྨྲ་བའི་གི་རང་རིག་ཁས་ལེན་ཡོད་མ་རེད། ག་རེ་རེད་ཟེར། ང་ཚོ་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡོད། འདི་གི་རང་རིག་ཁས་ལེན་ཡོད་མ་རེད། ད་རྩོད་པ་མང་ཤོས་དེ་ཐལ་འགྱུར་བའི་གི་རྩོད་པ་རྒྱག་རེད། ད་ཐལ་འགྱུར་བའི་གི་རང་རིག་ཁས་ལེན་མཁན་དེ་ཚོ་ལ་རྩོད་པ་རྒྱག་ཡོད་རེད། ད་རྩོད་པ་རྒྱག་ཡས་ཀྱི་ཚིག་འདི་རེད་ད་ལྟ། ཨེ་འདྲས་ཀྱི་དྲི་བ་གཏོང་བར་ད། གལ་ཏེ་གཟུགས་མེད་འཛིན་པ་གཉིས་བྲལ་ཞིང་། ཁྱོད་རང་ཚོ་བོད་ཡིག་ལ་འདུག་བ། ད་ལྟ་ངས་ད་ལྟ་སི་ཀི་རིན་ནང་ལ་བལྟ་འདུག་དེ་དབུ་མ་དགོངས་པ་རབ་གསལ་ནང་ལ་ཡོད་རེད། འདི་ཚིག་དེ་རེད་བ། གལ་ཏེ་གཟུགས་མེད་འཛིན་པ་གཉིས་བྲལ་ཞིང་། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན། འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར། མ་བཟུང་བར་ཡང་ཡོད་ཅེས་བྱར་མི་རུང་། ད་དེ་འདྲས་ཀྱི་དྲི་བ་གཏོང་རེད། ཁྱོད་རང་དེ་འདྲས་ཀྱི་ལབ་འདུག་བ་ཟེར་བ་ད་ད་ལྟ། སེམས་ཙམ་པ་ཁྱོད་རང་གིས་གལ་སྲིད་ཟེར་བ་གལ་ཏེ་ཟེར་བ་དེ། གཟུགས་མེད་ཟེར་བ་དེ། གཟུང་བ་ཕྱི་རོལ་དོན་དུ་མ་གྲུབ་པ་ཟེར་བ་དེ་རེད། གཟུགས་མེད་ཟེར་བ་དེ་གའུ་ས་ཞབས་ཀྱུ་གཟུང་ང་གཟུང་ཟེར་ལབ་འོང་དུས་ཕྱི་རོལ་དོན་དུ་མེད་པ་ཟེར་ལབ་པ་རེད། ཕྱི་རོལ་དོན་དུ་མ་གྲུབ་པ། ཕྱི་རོལ་དོན་དུ་གྲུབ་པ་ཟེར་བ་ག་འདྲས་བཞག་ཡོད། དང་པོ་མ་གྲུབ་པ་བཞག་པ་ལ་ཕྱི་རོལ་དོན་དུ་གྲུབ་པ་ཅིག་བཞག་དགོས་རོ། ཁྱོད་ཚོ་ཅིག་ལོག་སྟེ་ཕྱི་རོལ་དོན་དུ་གྲུབ་པ་དེ་གྲུབ་ན་ག་འདྲས་གྲུབ་དགོས་རེད། སེམས་ཙམ་པའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་ན་ག་འདྲས་གྲུབ་དགོས་རེད། མཐོང་མཁན་ཚང་མ་གཅིག་པ་གཅིག་རྐྱང་མཐོང་དགོས་སྐོར་ལས་དེ་མ་རེད། ཟེར་བ། བློ་ཡུལ་ལ་མ་ལྟོས་པའི་གྲུབ་བསྡད་པ་དེ། བག་ཆགས་ལ་མ་ལྟོས་པའི་གི་ཨ་ནི་ཕྱི་རོལ་གྱི་ཡུལ་ག་རེ་ཡོད་པ་ཡིན་ན་ཡལ་ག་དུ་བ་གང་ག་གཅིག་པ་གཅིག་རྐྱང་མཐོང་དགོས་རེད། བག་ཆགས་ལ་མ་ལྟོས་པ། སེམས་ཙམ་པའི་གི་གང་ག་བག་ཆགས་ལ་བརྟེན་ཏེ་ཡོད་རེད་ཟེར་ལབ་རོ། དེ་བྱེད་འོང་དུས་གཟུང་བ་དེ་ ཨ་ནི་ཁྱོད་རང་ཚོ་གིས་ཕྱི་རོལ་ཐོག་ཏུ་མ་གྲུབ་ལབ་འདུག་ཟེར་ཟེར་ཙམ་པ་ཁྱོད་རང་གིས་ད་གལ་ཏེ་ཟེར། གཟུང་བ་དེ་མ་གྲུབ་ལབ་འདུག་ཟེར། གཟུགས་མེད་རིག་པ། གཉིས་བྲལ་ཞིང་ཟེར། གཉིས་བྲལ་བ་ག་རེ་ཟེར་ན། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་དང་བྲལ་བ། གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་རེད་ལབ་འདུག་ཟེར་ཁྱོད་རང་། རེད་བ། གཟུགས་དང་གཟུགས་འཛིན་ཚད་མ་འཛིན་པ་དེ་གཟུགས་དང་གཟུགས་འཛིན་ཚད་མ་ཨ་ནི་རྫས་གཞན་གྱིས་སྟོང་བ་རེད་ལབ་འདུག་ཟེར། གཉིས་ཀྱིས་སྟོང་པའི་གཉིས་ཟེར་བ་དེ་དེ་རེད་བ། གཟུགས་དང་གཟུགས་འཛིན་ཚད་མ་གཉིས་རྫས་གཞན་དེ་རེད་བ། རྫས་གཞན་གྱི་ཡོད་ངེད་ཚོ། རྫས་གཞན་ཟེར་བ་དེ། ཕའི་ཕྱི་རོལ་གྱི་གཟུགས་མཐོང་བ་ལ་ནང་བག་ཆགས་ལ་མ་ལྟོས་པ་ཨ་ནི་བཟང་ངན་གང་ག་མཐོང་འོང་ཡ་དེ་ལ་ཨ་ནི་ཕྱི་རོལ་ཐོག་ཏུ་གྲུབ་པའམ་གཟུགས་འཛིན་རྫས་གཞན་ཟེར་ཡ་དེ་ཡིན་པ་ངེད་ཚོ། རྫས་གཞན་གཉིས་ཟེར་བ་དེ་གཟུགས་འཛིན་རྫས་གཞན། ད་དེ་གིས་སྟོང་བ་རེད་ཟེར་ལབ་རོགས་སེམས་ཙམ་པ་ཁོ་རང་གི་རེད་བ། དེ་འདྲ་ཅིག་ཡོད་མ་རེད་ཟེར་ལབ་རོགས་སེམས་ཙམ་པའི་གི་རེད་བ། ག་རེ་ཟེར་ན་བག་ཆགས་མ་ལྟོས་བག་ཆགས་ལ་མ་ལྟོས་པའི་གི་ཨ་ནི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་འམ་ཕྱི་རོལ་ཐོག་ཏུ་གྲུབ་པ་ཅིག་ཡོད་མ་རེད་ཟེར་ལབ་རོགས། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡོད་ན། ད་ཁྱོད་རང་གཞན་དབང་བདེན་པར་གྲུབ་པ་ཅིག་ཡོད་ལབ་འདུག་ཨ། གཟུགས་འཛིན་རྫས་གཞན་གྱིས་སྟོང་བའི་གི་གཞན་དབང་བདེན་པར་གྲུབ་པ་ཅིག་ཡོད་ལབ་འདུག་ཨ། གཞན་དབང་བདེན་པར་གྲུབ་པ་ཡོད་ཟེར་ཡག་གི་བདེན་པར་གྲུབ་པ་དེ་བཙལ་བ་ཡིན་ན་རང་རིག་རང་ལ་བཞག་འདུག་ཨ། ཁྱོད་རང་གི་རང་རིག་རང་ལ་བཞག་འདུག་ཨ། ཁྱོད་རང་གི་ག་རེ་ཟེར་བ་ཡིན་ན། ཕྱི་རོལ་གྱི་དཔེར་ན་གཟུགས་ལ་སོགས་པ་དེ་བདེན་པར་གྲུབ་པ་རེད་ཟེར་ལབ་འདུག་ཨ། དེ་ག་རེ་བྱས་ནས་བདེན་པར་གྲུབ་པ་རེད་ཟེར་ལབ་འོང་དུས་གཟུགས་འཛིན་པའི་གི་ཤེས་པ་དེ་གིས་བདེན་པར་གྲུབ་པ་ཧ་གོ་འདུག་ཟེར་ལབ་འདུག་ཨ། གཟུགས་འཛིན་པའི་ཤེས་པ་ཁོ་རང་བདེན་པར་གྲུབ་པ་རེད་ལབ་འདུག་ཨ། ཁྱོད་རང་གི་གཟུགས་འཛིན་པའི་གི་ཤེས་པ་དེ་བདེན་པར་གྲུབ་པ་ག་རེ་ཧ་གོ་འདུག་ཟེར་ན་རང་རིག་གིས་ཧ་གོ་འདུག་ཟེར་ལབ་འདུག་ཨ། ཁྱོད་རང་གི་ཐུག་ས་དངོས་གནས་དེ་རང་རིག་ཟེར་བ་དེ་ལ་ཐུག་བསྡད་འདུག་ཨ། ད་གང་ག་དེ་ལ་བདེན་པར་གྲུབ་པའི་གི་སྒྲུབ་བྱེད་ཡོད་ན་མེད་ན་དེ་རང་རིག་ཟེར་བ་དེ་ལ་ཐུག་ཡོང་འདུག་ཨ། ཁྱོད་རང་རེད་བ། ཐལ་འགྱུར་བའི་གི་སེམས་ཙམ་པ་ལ་ལབ་འོར་ད། འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར། དེ་འདྲ་ཅིག་ཡོད་པ་ཡིན་ན་དེ་ཡོད་པ་སུས་ཤེས་ཀྱི་ཡོད་རེད་ཟེར་བ། འདི་ཡི་ཡོད་པ་གང་གིས་ཤེས་པར་འགྱུར་ཟེར། ག་འདྲ་ཅིག་གིས་ཤེས་ཀྱི་རེད། ད་རང་རིག་ཟེར་བ་ཅིག་དཔེར་ན་ཕྱི་རོལ་གྱི་གཟུགས། ད་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བའམ་ཕྱི་རོལ་དོན་དུ་མ་གྲུབ་པའི་གི་གཞན་དབང་བདེན་པར་གྲུབ་པ་རྟོགས་པའི་གི་རང་རིག་ཟེར་གྱི་ཡོད་ཟེར་ལབ་ཡོད་ན། གཞན་དབང་ཟེར་ན་མ་ཟེར་ན་ཤེས་པ་ལབ་རོ། ཤེས་པ་བདེན་པར་གྲུབ་པ་རྟོགས་མཁན་གྱི་རང་རིག་ཟེར་གྱི་ཡོད་ཟེར་ལབ་ཡོད་ན། དེ་སུས་རྟོགས་ཡོད། སུས་ཧ་གོ་ཡོད་ཟེར་ད་དེ། མ་བཟུང་བར་ཡང་ཡོད་ཅེས་བྱ་མི་རུང་། ཨ་ནི་ཧ་གོ་མཁན་ཅིག་མེད་ན་ཡོད་ལབ་ཐུབ་མ་རེད་བ། ངེད་ཚོ་ཡོད་པ་རེད་དང་མེད་པ་རེད་ཟེར་ལབ་འོང་དུས་དེ་ཧ་གོ་མཁན་འདུག་དང་མི་འདུག་ལྟ་ཡ་རོགས་རེད་བ། ད་ཧ་གོ་མཁན་མེད་པ་ན་མེད་ལབ་ཡ་རོགས། ད་ཧ་གོ་མཁན་ཡོད་ན་ཡོད་ལབ་ཡ་རོགས། དེ་ཡིན་པ་ཡིན་ཙང་རང་རིག་ཟེར་བ་དེ་ག་འདྲ་བྱས་ནས་བཞག་ཡོད་ཟེར་སེམས་ཙམ་པ་ལ་དྲི་བ་གཏོང་བ་རེད། ཐལ་འགྱུར་བས་འདི་ཚིག་དེ་གི་རེད་བ། ད་དེ་རེད། སེམས་ཙམ་པའི་གི་སྒྲུབ་བྱེད་དེ་རང་རིག་སྒྲུབ་བྱེད་དེ་ཡོད་ན་མེད་ན་ག་རེ་ཟེར་ན། ཤེས་པ་བདེན་པར་གྲུབ་པ་རེད། ཤེས་པ་བདེན་པར་གྲུབ་པ་ཧ་གོ་མཁན་དེ་རང་རིག་ཟེར་བ་དེ་རེད་ཟེར་ལབ། ད་རང་རིག་ཟེར་བ་དེ་བཞག་དུས་ག་འདྲས་ཅིག་བཞག་རེད་ཟེར་ན་ཨེ་འདྲས་ཅིག་བཞག་རེད་རོ། ད་ངེད་ཚོ་སེམས་ཟེར་བ་འདྲ་བོ། བསམ་བློ་ཟེར་བ་འདྲ་བོ། རིག་པ་ཟེར་བ་འདྲ་བོ། བློ་ཟེར་བ་ཨེ་འདྲས་ཅིག་བཞག་ཡོད་རེད། རེད་བ། ད་དེ་ག་རེ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ངེད་ཚོ་ནང་པ་སངས་རྒྱས་པའི་གི་ཆོས་ནང་ལ་ཨེ་འདྲས་ཅིག་ལབ་དེ་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཡུལ་གང་ག་ང་ཚོ་ཧ་གོ་ཡོད་རེད་ཟེར་ལབ་རེད། ཧ་གོ་མཁན་དེ་ག་རེ་ཟེར་ན་ཤེས་པ་རེད། བློ་རེད། རིག་པ་རེད། བསམ་བློ་རེད་ཟེར་ལབ་ཡོད་རེད། རེད་བ། ཨ་ནི་ཕྱི་རོལ་གྱི་ཁང་པ་དང་ཤིང་སྡོང་དང་ད་འདི་ཚོ་གང་ག་སྟོང་པ་ཉིད་ལ་སོགས་པ་གང་ག་ཧ་གོ་ཡོད་རེད། ནང་གི་ཤེས་པ་ཁོ་རང་ཧ་གོ་ཡོད་རེད། རེད་བ། ཤེས་པ་དེ་ཡོད་པ་ཡིན་ཙང་ཤེས་པ་དེ་ཧ་གོ་དགོས་རེད་བ། རེད་བ། བློ་ཁོ་རང་ཧ་གོ་དགོས་རེད་བ། ཁོ་རང་ཡོད་པ་ཡིན་ཙང་། ད་དེ་ཅི་འོང་དུས་རང་རིག་འདོད་མཁན་དེ་ཚོ་གིས་ཕར་ཕྱི་ལོགས་ཀྱི་ཁང་པ་དང་ཤིང་སྡོང་ཧ་གོ་མཁན་གྱི་བློ་དེ་ལ་གཞན་རིག་གི་བློ་ལབ་རེད། ཚུར་ཤེས་པ་རིག་བསྡད་མཁན་དེ་ལ་རང་རིག་ལབ་རེད། ཁ་ཕྱག་གཉིས་ཕུལ་ཡ་རེད། ཤེས་པ་དེ་ལ་ཕར་ཧ་གོ་བའི་གི་ཆ་ལ་གཞན་རིག་གའུ་གཞན་ན་གཞན། ར་གི་གུ་རིག་གི་རིག་གཞན་རིག་རེད། ཚུར་ཤེས་པ་རང་ཉིད་ཧ་གོ་བའི་གི་ཆ་ལ་རང་རིག་ར་ང་རང་ར་གི་གུ་རིག་ང་རིག་རང་རིག་ཨེ་འདྲ་བྱ་ཡ་རེད་ལབ་པ་ད། རང་རིག་ཁས་ལེན་མཁན་དེ་ཚོ་དེ་འདྲ་བྱ་བ་ད། རང་རིག་ཟེར་བ་བྱ་དུས། ཤེས་པ་འདྲ་བོ་ཨེ་འདྲའི་རྡོག་རྡོག་ཅིག་བཞག་བྱས། ཕར་ཧ་གོ་རེད། ཚུར་ཧ་གོ་རེད། འདི་ཁ་ཕྱག་གཉིས་ཕུལ་བྱས་ཚུར་ཧ་གོ་མཁན་དེ་ལ་རང་རིག་ལབ་རེད། ཕར་ཧ་གོ་མཁན་དེ་ལ་གཞན་རིག་ལབ་རེད། ད་དེ་འདྲ་བཞག་རེད། ད་ཐལ་འགྱུར་བའི་གི་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། ཨ་ནི་ཤེས་པ་གཅིག་པུ་རིག་གཞན་དག་ག་གེ་གི་མ་རིག་དེ་བ་ཚེ་དེ་རྩ་བ་ཉིད་ནས་གཟིགས་མ་རེད། ད་དེ་འདི་ཡོང་མ་རེད། ཁོང་ཚོ་གིས་ད་ཁྱོད་རང་ཚོ་རང་རིག་ཟེར་བ་དེ་ཡིད་ཆེས་མིན་གྱི་བཞག་དགོས་པ་ག་རེ་བྱས་ནས་བཞག་དགོས་འདུག་ཕར་ཐལ་འགྱུར་བའི་གི་དྲི་བ་གཏོང་ཡོང་དུས། ཤེས་པ་གཅིག་པུ་རིག་བསྡད་མཁན་ཅིག་ཕར་ཡུལ་ཁྱོན་ནས་མ་རིག་མཁན་དེ་འདྲ་ཅིག་གཅིག་པུ་ཟེར། ཤེས་པ་གཅིག་པུ་རིག་བསྡད་མཁན་དེ་འདྲ་བྱས་ན་ཕན་ཐོགས་ག་ཡོད་རེད། ད་ཁྱོད་རང་དེ་བྱས་ན་ག་རེ་ཕན་ཐོགས་འདུག་ལབ་ཡོང་དུས། ཁོ་རང་ཚོ་འདི་ལབ། ཕྱིས་སུ་ངེད་ཚོ་ ད་ལྟ་ཧ་གོ་ཅིག་ཕྱིས་སུ་དྲན་པ་སྐྱེ་འོང་དུས། ཨོ་ང་གཅིག་གཅིག་གཅིག་དྲན་སོང་། གཉིས་གཉིས་གཉིས་དྲན་སོང་། གསུམ་གསུམ་གསུམ་དྲན་སོང་། དེ་རང་རིག་ཟེར་བ་དེ་གིས་དྲན་ཡོད་རེད། རང་རིག་ཟེར་བ་དེ་མེད་པ་ཡིན་ན་རྗེས་ལ་དྲན་པ་ཁྱོན་ནས་སྐྱེ་ཡ་ཡོད་མ་རེད། ད་ལྟ་ཧ་གོ་ནས་ད་རུང་དྲན་པ་སྐྱེ་འགྲོ་རེད། ད་ལྟ་ཧ་གོ་ནས་ད་རུང་དྲན་པ་སྐྱེ་འགྲོ་རེད། རང་རིག་ཟེར་བ་དེ་གིས་ཤེས་པའི་གི་ཡུལ་ཕར་རིག་ཨ་ནི་ཤེས་པའི་གི་ཡུལ་རིག་བསྡད་པ་དེ་རང་རིག་གིས་རིག་ཡོང་དུས་རང་རིག་གིས་འཛིན་བསྡད་ཡོད་རེད། རྗེས་མ་མ་འོངས་པ་ལ་དྲན་ཡག་གང་ག་རང་རིག་གིས་བྱེད་བསྡད་ཡོད་རེད་ལབ་པ་རེད་ད། དཔེར་ན་ཨེ་འདྲས་ཀྱི་རེད། ད་ཤེས་པ་ཟེར་བ་དེ་གི་ཕར་ཕྱོགས་ཀྱི་ཤེས་པ་དེ་དེ་འདྲས་ཀྱི་བཞག་བཞག་པ་ཡིན་ན་ཤེལ་སྒོ་འདྲ་བོ་ཅིག་བཞག་བྱེད་རོགས། ཤེལ་སྒོའི་ནང་ལོགས་ལ་ཕར་ཕྱོགས་ཀྱི་ཅ་ལག་དེ་ཚོ་གང་ག་ཤར་བསྡད་ཀྱི་རོགས། ཤེལ་སྒོའི་ནང་ལོགས་ལ་ཤར་བསྡད་ཀྱི་རོགས། ངེད་ཚོ་དེ་རང་རིག་འདྲ་བོ་ཅིག་རེད། ཤེལ་སྒོ་ལ་ཕར་ལྟ་བསྡད་དུས། ཨ་ནི་ཤེལ་སྒོའི་ནང་ལོགས་ལ་ཤར་བསྡད་ཆོག་གང་ག་ང་ཚོ་རིག་བསྡད་ཡོད་ར། གང་ག་རིག་བསྡད་ཡོད་ར། ང་ཚོ་གི་རྗེས་ལ་ང་ཚོ་གི་ཨ་ནི་དྲན་བཅུག་ཡོད་ར་ད། ང་ཚོ་དྲན་བཅུག་ཡོད། ཤེལ་སྒོའི་ནང་དེ་ཨ་ནི་ཕར་ཅིག་ཤར། ཤེལ་སྒོ་ཕར་ཁྱེར་ཟེར་དུས་དེ་ནི་མེད་པ་ཆགས་ཚར་ར། གང་ག་ཁོ་ཡོད་མ་རེད་བ། ད་རང་རིག་དེ་གི་ཤེལ་སྒོའི་ནང་ལ་ཤར་བསྡད་ཆོག་དེ་ད་ལྟ་མཐོང་དུ་ཡོད་ར། རྗེས་མ་གང་ག་དྲན་པ་བྱེད་ཡག་ད་གང་ག་རང་རིག་གིས་བྱེད་བསྡད་ཡོད་རེད་ལབ། དཔེར་ན་ཨེ་འདྲས་ཅིག་བཞག་སོང་ང་ཚོ། ཤེལ་སྒོ་འདྲ་བོ་ཅིག་འདི་འདྲས་ཅིག་བཞག་ཨ་ནི་དེའི་གི་ཅ་ལག་འདྲ་བོ་ཅིག་རྡུལ་དེ་བ་བཞག་བསྡད་པ་ཡིན་ན། ཨ་ནི་ཤེལ་སྒོའི་ནང་ལ་ཤར་བསྡད་ཡོད་རོ། ཤེལ་སྒོའི་ནང་ལ་ཅ་ལག་དེ་ཤར་བསྡད་ཡོད་རོ། རྒྱབ་ཕུད་ནས་ལས། ངེད་ཚོ་ཡར་ཤེལ་སྒོ་ལ་ལྟ་བསྡད་པ་ཡིན་ན། ཅ་ལག་ལ་མར་ལྟ་ཡོད་མ་རེད་དེ། ཤེལ་སྒོ་ལ་ཡར་ལྟ་བསྡད་ན་ཅ་ལག་དེ་མཐོང་བསྡད་ཡོད་རོ། ང་ཚོ་གི་ཅ་ལག་དེ་གང་ག་མཐོང་བསྡད་ར། ཤེལ་སྒོ་ཅི་འདྲས་ཅིག་ང་ཚོ་ཕར་ཁ་ལོག་འདྲས་ལྟ་བསྡད་པ་ན་རྒྱབ་ལོགས་ག་རེ་ཡོད་མེད་ཆ་ཚང་ཤེལ་སྒོའི་ནང་ལ་མཐོང་བསྡད་ཡོད་རོ། ང་ཚོ་གི་ཨེ་རེད། རང་རིག་ཟེར་བ་དེ་འདྲས་ཅིག་བཞག་ཡོད་རེད། ཁོ་རང་གི་ཁ་ཐུག་ཡུལ་དེ་རིག་ཡོད་མ་རེད་དེ། ཤེལ་སྒོའི་ནང་གི་གཟུགས་མཐོང་བ་ནང་བཞིན་ཤེས་པ་ལ་ཤར་བསྡད་ཆོག་ད་གང་ག་རང་རིག་གིས་རིག་བསྡད་ཡོད་རེད་གང་ག་རྗེས་སུ་དྲན་པ་སྐྱེ་འོང་དུས་རང་རིག་ལ་བརྟེན་ནས་དྲན་པ་སྐྱེ་གི་རེད་ཟེར་ལབ་པ་ད། རང་རིག་ཟེར་བ་དེ་ལ་འདི་གོ་བ་འདྲ་བོ་རག་སོང་། ཤེལ་སྒོ་གི་ཨེ་འདྲས་འདི་ཤེས་པ་རེད་ད། ཤེལ་སྒོ་དེ་ཤེས་པ་རེད་ད། ཤེས་པ་དེ་ཨེ་འདྲས་ཚུར་གཏོང་བསྡད་དུས་རྒྱབ་ལོགས་ཀྱི་ཅ་ལག་གང་ག་དེ་ལ་ཤེལ་སྒོ་དེ་ལ་ཕར་ཤར་བསྡད་ཡོད་རེད། ངེད་ཚོ་ཤེལ་སྒོ་ལ་ཕར་ལྟ་བསྡད་དུས་འདི་རྒྱབ་ལོགས་ལ་ཅ་ལག་ག་རེ་ཡོད་མེད་ཆ་ཚང་མཐོང་བསྡད་ཡོད་རེད། གང་ག་ངེད་ཚོ་དེ་འདྲས་འདུག་བག་རྒྱག་ས་གན་བི་ལིང་དེ་འདྲས། བག་རྒྱག་ས་དེ་འདྲས་ད་དེ་ཆ་རྐྱེན་ཞེ་དྲག་མེད་ཀྱོག་དེ་འདྲས་རེད་བ། སྔོན་མ་དེ་འདྲས་དཔེ་མོ་བོད་ལ་ཡིན་ན་དེ་འདྲས་བག་རྒྱག་ས་དེ་འདྲས་ཡོད་རེད། མི་ཁ་ཤས་ཀྱིས་རྒྱབ་ལོགས་ལ་ཤེལ་སྒོ་བཞག་བཞག་འདུག་ཕི་ལ་ཤེལ་སྒོ་ཆུང་ཆུང་འདྲ་བཞག་བཞག་འདུག་ཨ་ནི་ཁ་ཤས་བག་དེ་འདྲས་འདྲ་བོ་ལྟ་དེ་དུས་ཁོ་རང་ཧ་གོ་མི་འདུག་ཨ་ནི་རྒྱབ་ལོགས་ལ་ཤེལ་སྒོ་བཞག་ཁུ་ག་རེ་ཡོད་མེད་ཆ་ཚང་ཡིད་ལ་ཤར་བསྡད་འདུག་ཕར་ཕྱོགས་དེ་ཁ་གཏད་དེ་མཐོང་བསྡད་འདུག་གང་ག་ཨ་ནི་གང་ག་དེ་ལ་ཤོར་འགྲོ་གི་ཡོད་རེད། འོ་འདི་འདྲས་བྱས་ནས་དེ་ནང་བཞིན་རང་རིག་ཟེར་བ་དེ་ཁ་ཐུག་གི་གཟུགས་དེ་རིག་ཡོད་མ་རེད་དེ། ཤེལ་སྒོའི་ནང་ལ་ཆ་ཚང་མཐོང་བསྡད་ཡོད་རེད། དེ་འདྲས་མཐོང་མཁན་ཅིག་ལ་རང་རིག་ཤེས་པ་ཟེར་བ་དེ་ད་གང་ལྟར་ཤེལ་སྒོ་བཟོ་འདྲ་ཞིག་ཡོད་རེད། ཨེ་འདྲས་བྱས་འོང་དུས་ཅ་ལག་གང་ག་དེ་ལ་འདི་འདྲས་བྱས་འོང་དུས་ཁོ་རང་ལ་པར་འདྲ་བོ་རྒྱག་འགྲོ་གི་ཡོད་རེད། གང་ག་མཐོང་འགྲོ་གི་ཡོད་རེད། གང་ག་ཤེས་པ་ལ་ཡར་ཤར་འགྲོ་གི་ཡོད་རེད། དེ་ཤར་བསྡད་དུས་རང་རིག་ཟེར་བ་དེའི་ནང་ལོགས་ལ་ཤར་བསྡད་ཀྱོག་དེ་རིག་མཁན་ཅིག་བཞག་ཡོད་རེད། ཤར་བསྡད་མཁན་དེ་རིག་མཁན། དེ་གི་རྗེས་མ། ད་དྲན་པ་ང་སྔོན་མ་གཅིག་གཅིག་གཅིག་གཉིས་གཉིས་གཉིས། ད་ང་དྲན་སོང་། གཉིས་གཉིས་དྲན་སོང་། རང་རིག་ཟེར་བ་དེ་བྱེད་ཡོད་རེད་ད། དེ་བཞག་ཡོད་ད། ད་རང་རིག་ཟེར་བ་དེ་སེམས་ཙམ་པའི་གི་ཞག་ཐོག་ད་ཧ་གོ་སོང་། གནད་འགག་དེ་རེད། དབུ་མ་འཇུག་པའི་གི་གཞུང་དེ་རེད་ད་ལྟ་དེ། རྒན་ལགས། ད་འདི་རང་རིག་འདི་མདོ་སྡེ་པ་དང་སེམས་ཙམ་པའི་གི་ཁས་ལེན་དགོས་རེད་ལབ་དགོས་རེད། རེད། ཁས་ལེན་སྟངས་འདི་ག་རེ་ཁོ་ཚོས་གི་འདི་གཟུགས་དང་གཟུགས་འཛིན་ཚད་མ་རྫས་གཞན་གྱིས་སྟོང་བ་འདིའི་བརྒྱུད་ནས་ཁས་ལེན་དགོས་ལབ་དགོས་རེད། ཡང་ཅིག་གཞན་པ་ཅིག་ཡོད་རེད། དེ་འབྲེལ་བ་ཡོད་མ་རེད། དཔེར་ན། གཞན་པ་རང་རེད། ད་ལྟ་ངས་ཀྱི་བཤད་ཡིན་པ། ཤེལ་སྒོའི་ནང་ལ་གཟུགས་ཤར་བ་ནང་བཞིན་གྱི་ཤར་སྟངས་ཀྱི་ཆ་ནས་རང་རིག་ཁས་ལེན་ཚུལ་གཅིག་པ། ད་ལྟ་ཚིག་འདི་སེམས་ཙམ་པ་གཅིག་པུ་དགག་བསྡད་ཡོད་རེད། དབུ་མ་ཐལ་འགྱུར་བའི་སེམས་ཙམ་པ་གཅིག་པུ་དགག་བསྡད་ཡོད་རེད། རང་རིག་བཀག་པའི་གི་ཞོར་ལ་སེམས་ཙམ་པ་བཀག་བསྡད་ཡོད་རེད། ཁྱོད་རང་ཕྱི་རོལ་དོན་དུ་མ་གྲུབ་པའི་གི་བདེན་པར་གྲུབ་པའི་གི་རང་རིག་ཟེར་བ་ཅིག་ཡོད་ལབ་འདུག་ཤེས་པ་བདེན་པར་གྲུབ་པ་ཟེར་བ་ཞིག་ཡོད་ཟེར་གི་འདུག་དེ་འགྲིག་ཡོད་མ་རེད་བཀག་བསྡད་ཡོད་རེད། རང་རིག་ཁས་ལེན་ཚུལ་དེ། མདོ་སྡེ་པའི་གི་ཕྱི་རོལ་དོན་དུ་གྲུབ་པ་ཁས་ལེན་རོ། སེམས་ཙམ་པའི་གི་ཕྱི་རོལ་དོན་དུ་མ་གྲུབ་པ་ཁས་ལེན་རོ། ཡིན་ན་ཁོ་གཉིས་ཀྱིས་རང་རིག་ཁས་ལེན་ཡོད་རེད། འོ་ནི་རང་རིག་ཁས་ལེན་སྐོར་ལ་ད་ག་བ་ལ་བཤད་ཡོད། འདི་ག་ལ་ང་ཚོ་ངས་ཁ་སང་ཁ་མ་ནི་གཅིག་བཤད་རྒྱུ་དེ་འདྲ་ལ་དོན་ཡོད་རེད། ང་དྲན་གྱི་མི་འདུག་དེ་ཁ་ཐུག་ཁས་མ་ལ་ནས་འདུག་འདི་འདྲའི་ལ་སྲོལ་ཡོད་རེད། ལྟ་བ་ནང་ལ་ཚུད་ཡོད་རེད་ལབ་ཡོད་རེད། ག་འདྲ་རེད། འདིར་ད་རང་རིག་དེ་འདི་འདྲས་ཀྱི་ཁོངས་གཏོགས་ད་དེའི་འོག་དེ་ནས་ཏོག་ཙམ་ཡོད་རེད། གསལ་པོ་ཞེ་པོ་ཡོད་མ་རེད། ད་རང་རིག་སྟོན་པའི་གི་གཞུང་ད་མ་བཟུང་བ་ཅིག་ཡུལ་གྱིས་བྱར་མི་རུང་། ད་དེ་རེད། ད་དེ་ནས་ལབ་འོང་དུས། ཤེས་པས་མ་བཟུང་བ་ཡུལ་གྱིས་བྱར་མི་རུང་ངོ་ཞེས་དབུ་མ་པས་སྨྲས་པ་ན། དབུ་མ་པས་ཀྱི་སེམས་ཙམ་པར་ཕར་ལ་སེམས་ཙམ་པ་ན་རེ་གལ་ཏེ་དེ་ཤེས་པ་དོན་གཞན་གཅིག་གིས་མི་འཛིན་ཀྱང་རང་རིག་ནི་ཡོད་དོ། དེའི་ཕྱིར་རང་རིག་ཁོ་ན་གིས་ཀྱང་། དེ་གཉིས་ཀྱིས་དེ་མྱོང་བ་གྲོལ་མ་ཡིན། ད་ང་ཚོ་ཀྱི་རྟགས་གོ་འདི་འོག་དེ་ན་སྐྱེ་ཡོད་རེད། དེ་རེད། རང་རིག་གི་སྒྲུབ་བྱེད་དེ་རྟོག་གེ་འབར་བ་ཟེར་བ་དེ། སེམས་ཙམ་པ་སྔ་ཕྱི་རང་རིག་སྐོར་ལ་ང་ཚོ་གི་དཔེ་ཆ་པི་རིན་ཊི་ཨའུ་ཊི་བྱེད་ཀྱི་འདུག་ནང་ལ་ཡོད་མ་རེད། སེམས་ཙམ་པ་དང་མདོ་སྡེ་པ་གི་སེག་ཤན་དེ་ཚོ་ནང་ལ། ཡོད་རེད་ཡོད་རེད་ཡོད་རེད་ཡོད་རེད། འོན་ཏེ་རྒྱས་པ་ཡོད་རེད། དེའི་ནང་རྒྱས་པ་ཡོད་རེད། ཨ་ལེ། འོན་ཏེ་འགྲོ་ཚར་རེད་ང་དྲན། འགྲོ་ཚར་འགྲོ་ཚར། ད་དེ་སྔོན་མ་དགེ་བཤེས་ལགས་ཀྱིས་འདི་གསུངས་སོང་བསམ་སོང་ར། རང་རིག་ཟེར་དུས་ཀ་ནས་བག་ཆགས་ཉར་ས་གི་འདི། ཉར་ཉན་དེ་རེད། ཀུན་གཞི། ཀུན་གཞི་རེད། ཨ་ལེ་འོ་དེ་ཀུན་གཞི་ར། ཨ་ལེ་ལགས་སོ་ལགས་སོ། ཤེས་པ་རང་རིག་རེད། ད་ང་ཀུན་གཞི་དང་དེ་གཉིས་ཏག་ཏག་ནོར་འདུག་ད་ང་རང་རིག་དང་ཀུན་གཞི་གཉིས་དེ། ཨོ་དེ་དེ་སུ་འདྲ་བོ་འདྲ་བོ་འདུག་ཨ་ལེ་ལགས་སོ། བྱམས་པའི་གི་དེ་འདྲ་ཅིག་ལགས་སོ། དེ་འདྲ་བོ་འདྲ་བོ་འདུག་ལགས་སོ། ཨ་ལེ་ལགས་སོ་ལགས་སོ། ཡ། ད་དེ་ཐལ་འགྱུར་བའི་གི་དེ་རེད་རོ། རང་རིག་ཟེར་བ་དེ་མེད་ན་ཡང་། ཨ་ནི་ཁོ་རང་ལ་སྐྱོན་ཟེར་མཁན་མེད་ཟེར་ལབ་པ་རེད། ད་ལྟ་ཐལ་འགྱུར་བ་ཁོ་རང་གིས་རང་རིག་ཟེར་བ་དེ་ཡོད་མེད་ཟེར། རང་རིག་ཟེར་ཁས་ལེན་མེད་ཟེར་ལབ་པ་རེད་ཐལ་འགྱུར་བས། ཨ་ནི་གཞན་པ་དེ་ཚོ་གིས་དྲན་པ་ཡོད་མ་རེད་བ་ཟེར། ད་དེ་ནི་རང་རིག་མེད་པ་ན་གཞན་ལ་ཅིག་དྲན་ཡ་ཡོད་མ་རེད་བ་ཟེར་ལབ་ཡོང་དུས་ཐལ་འགྱུར་བས་ཀྱི་ལན་དེ་རྒྱག་པ་རེད། དེ་རེད་མི་འདུག་ཐལ་འགྱུར་བའི་གི་དེ། ཐལ་འགྱུར་བའི་གི་གཞུང་དེ་རེད། ཐལ་འགྱུར་བའི་གི་ཁོ་རང་གི་རང་རིག་མེད་དེ་ཡིན་ན་ཡང་དྲན་པ་སྐྱེ་བ་ལ་སྐྱོན་ཡོད་མ་རེད། སྐྱོན་མེད་པས། རང་རིག་པ་ནི་གྲོགས་ལ་རག་མོད་ཀྱི། དེ་ལྟར་དྲན་པས་དྲན་པ་རིག་མིན་ཏེ། ཞེས་བྱ་མ་ཡི་རྒྱུད་ལ་སྐྱེས་པ་དེ་ཡང་རེད་མི་འདུག་དེའི་འོག་དེ་ན་ཡོད་ས་རེད། ཨོ་འདི་རེད་འདི་རེད། ཐལ་འགྱུར་བའི་གི་འདི་རེད། ཐལ་འགྱུར་བའི་གི་གཞུང་དེ་ལབ་པ་རེད་རོ། གང་ཕྱིར་གང་གིས་ཡུལ་མྱོང་འགྱུར་དེ་ལས། དྲན་པ་འདི་ཞེས་ང་ལ་ཡོད་མིན་པ། དེ་ཕྱིར་ང་ཡིས་མཐོང་སྙམ་དྲན་འགྱུར་ཏེ། དེ་ཡང་འཇིག་ལྟའི་ཐ་སྙད་ཚུལ་ལུགས་ཡིན། ཨ་ནི་ག་རེ་ཟེར་བ་ཡིན་ན། དེ་འདྲའི་གི་ཤེས་པ་གཅིག་པུ་རིག་བསྡད་མཁན་གྱི་རང་རིག་ཟེར་བ་ཅིག་བཞག་དགོས་ཡ་ཡོད་མ་རེད། ཨ་ནི། ངས་སྔོན་མ་མཐོང་སོང་། ངས་རྗེས་མ་མཐོང་སོང་ཟེར་བ་འཇིག་རྟེན་པ་ལ་ད་ག་རང་ལབ་ཤར་ཟེར། ང་ཚོ་ད་ག་རང་ལབ་རོགས། ང་ཚོ་གི་ང་སྔོན་མ་མཐོང་སོང་། ང་སྔོན་མ་དྲན་འདུག་ཅིག་ཅིག་ཅིག་རེད་ཟེར་ལབ་ར་མ་གཏོགས་དེ་རང་རིག་གི་དྲན་སོང་གཉིས་གཉིས་དྲན་སོང་གི་ཐ་སྙད་ཡོད་མ་རེད། དེ་དུ་གཅིག་པ་གཅིག་རྐྱང་ལབ་བཞག་ཡིན་ཟེར། ད་ཐལ་འགྱུར་བའི་གི་རོ། གང་ཕྱིར་གང་གིས་ཡུལ་མྱོང་འགྱུར་དེ་ལས་ཟེར་བ་སྔོན་མ་གཅིག་སོ་སོ་གི་ཧ་གོ་ཅིག་ཧ་གོ་བ་ལ་བརྟེན་ནས་དྲན་པ་འདི་ཞེས་ང་ལ་ཡོད་མིན་པ། ཁྱོད་རང་ལབ་ཀྱོག་དེ་ང་ལ་ཡོད་མ་རེད། ངས་ཁས་ལེན་མེད། ཁྱོད་རང་གི་ལབ་དེ་ཀྱོག་དེ་ཤེས་པ་གཅིག་པུ་རེད། དེ་ག་དེ་འདྲ་ཅིག་ཁས་ལེན་མེད། ཡིན་ན་ཡང་དེ་ཕྱིར་ང་ཡིས་མཐོང་སྙམ་དྲན་འགྱུར་ཏེ། ད་ལྟ་སོ་སོ་གི་ཨེག་སི་པི་རི་ཡན་སི་ཉམས་མྱོང་ཡོད་པ་ཡིན་ཙང་རྗེས་མ་དྲན་ཡོང་གི་རེད། དེ་ག་འགལ་བ་སྐྱེ་ཡོད་མ་རེད། འཇིག་རྟེན་པ་གང་གིས་ད་ག་རང་ལབ་བསྡད་ཀྱི་རེད། དེ་ཡང་འཇིག་རྟེན་ཐ་སྙད་ཚུལ་ལུགས་ཡིན། དེ་རེད། ད་ཡོད་མེད་ཁས་ལེན་མེད་ག་རེ་ཁྱད་པར་འགྲོ་གི་རེད། ད་ཁོ་རང་ཚོ་ལྟ་གྲུབ་རེད་ད། སོ་སོ་གི་ལྟ་གྲུབ་སྟེང་ནས་སླེབས་ཡོད་རེད། ད་འདི་རོ་ང་ཚོ་འདི་སླེབས་ཡོད་རེད་རོ། ང་ཚོ་འདི་འདྲ་ཅིག་རེད་འདུག་ད། དང་པོ་དང་པོ་བྱེད་འོང་དུས་ད་འདི་འདྲ་ཅིག་སླེབས་འོང་འདུག་ད་འདི། འདི་འདྲ་ཅིག་ཆགས་འདུག་ད་དཔེར་ན། སྐྱེ་བ་ཕྱི་མ་ང་ཚོ་ཤེས་པ་ཟེར་བ་ཅིག་ཡོད་རེད་ཟེར། ཤེས་པ་ཟེར་བ་དེ་སྐྱེ་བ་སྔ་མ་ནས་སླེབས་ཡོད་རེད། ཕྱི་མ་ན་འགྲོ་གི་ཡོད་རེད། སྐྱེ་བ་སྔ་ཕྱི་ཟེར་བ་ཅིག་ཡོད་རེད། ཡོད་པ་ཡིན་ཙང་ཤེས་པ་ཟེར་བ་ཅིག་ཡོད་རེད་ཟེར་ལབ་དགོས་རེད་ང་ཚོ། རེད་བ། ཤེས་པ་ཟེར་བ་ཅིག་ཡོད་རེད། ད་སྐྱེ་བ་སྔ་མ་ཡོད་རེད། ད་ནང་པའི་གི་ད་གྲུབ་ཡག་གི་མ་རྩ་ཡོད་ན་མེད་ན་ད་སྐྱེ་བ་སྔ་ཕྱི་དེ་རེད་བ། སྐྱེ་བ་སྔ་ཕྱི་དེ་ག་རེ་འགྲོ་གི་རེད། སྐྱེ་བ་སྔ་ཕྱི་ཡོད་ཟེར་ན། སྐྱེ་བ་སྔ་ཕྱི་འགྲོ་མཁན་དེ་སུ་རེད་ཟེར་དུས་རྩོད་པ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་འདུག་གང་ཟག་ཟེར་བ་ཞིག་དེའི་སྟེང་ནས་སླེབས་ཡོང་འདུག་འགྲོ་མཁན་དེ་ཁ་ཤས་ཀྱིས་ཀུན་གཞི་རེད་ལ། ཁ་ཤས་ཡིད་ཀྱི་ཤེས་པ་རེད་ལ། ཁ་ཤས་ངག་ཙམ་རེད་ལ། ཁ་ཤས་ཕུང་པོ་རེད་ཟེར་ནས། ཨ་ནི་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་ལབ་ཚར་བའི་གཞུག་ལ་སྐྱེ་བ་སྔ་ཕྱི་ཡོད་ན་སུ་འགྲོ་གི་ཡོད་རེད་ཟེར་བ་དེ་དྲི་བ་རེད་བ་ད། དྲི་བ་སླེབས་རེད་བ་ད། སྐྱེ་བ་སྔ་མ་སུ་སླེབས་ཡོད་རེད། རྗེས་མ་སུ་འགྲོ། ད་དེའི་སྟེང་ནས་གྲུབ་མཐའ་སྨྲ་བ་ཁོ་རང་ཚོ་གི་ལྟ་གྲུབ་མི་མཐུན་མང་པོ་ཅིག་སླེབས་འདུག་དེའི་སྟེང་ནས། རེད་བ། སོ་སོ་གི་ལྟ་གྲུབ་སྟེང་ནས་སླེབས་ཡོད་རེད་ད་དེ། ད་དེ་བྱས་འོང་དུས་ཁ་ཤས་ཀྱིས་ངག་ཙམ་དེ་སྐྱེ་བ་སྔ་ཕྱི་ལ་འགྲོ་གི་ཡོད་རེད། དེ་རང་བཞག་དགོས་རེད། ཁ་ཤས་ཀྱིས་ཡིད་ཀྱི་ཤེས་པ་རང་བཞག་རེད། ཁ་ཤས་ཀྱིས་ཀུན་གཞི་བཞག་དགོས་རེད་ཟེར་ནས། འོ་ན། ཡིད་ཀྱི་ཤེས་པ་ཟེར་བ་ཅིག་བཞག་ཡོད་པ་ཡིན་ན་ཟེར་བ། སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་དེ་འདྲ་ཅིག་ཡོད་ན་དེ་སུས་ཧ་གོ་གི་ཡོད་རེད། དེར་ཡིད་ཀྱི་ཤེས་པ་ཟེར་བ་དེ་ཤེས་པ་ཟེར་བ་དེ་ཡོད་པ་སུས་ཧ་གོ་གི་ཡོད་རེད། ད་སྐྱེ་བ་སྔ་ཕྱི་འགྲོ་བསྡད་མཁན་ཤེས་པ་ཟེར་བ་དེ་ཡོད་པ་སུས་ཧ་གོ་གི་ཡོད་རེད། དེ་དྲི་བ་སླེབས་རོགས། དེ་རྩོད་པ་སླེབས་རོགས། དེ་རྩོད་པ་སླེབས་ཡ་ཡིན་རོགས། སྐྱེ་བ་སྔ་མ་ནས་ཕྱི་འདས་ལ་ཡོང་། འདས་ནས་ཕྱི་མ་འགྲོ་ཡོད་ན་འགྲོ་མཁན་ཤེས་པ་ཟེར་བ་དེ་རེད་ལབ་ཚར་བའི་གཞུག་ལ་ཤེས་པ་ཟེར་བ་དེ་ཧ་གོ་མཁན་སུ་རེད་དྲི་བ་སླེབས་རོགས། ད་དེ་སུས་མཐོང་ཡོད་རེད་དྲི་བ་སླེབས་རོགས། ད་ཁ་ཅིག་གིས་རང་རིག་ཟེར་བ་དེས་མཐོང་ཡོད་རེད་ད་ཟེར་ལབ་ཡོད་རེད། རོ། ཁ་ཅིག་གིས་ ཡོང་དགོས་ཡ་ཡོད་མ་རེད། ཤེས་པ་ཁོ་རང་ཁོ་རང་གིས་རིག་ཡོད་རེད་ཟེར་ཡ་འདྲ་བོ་ཅིག་གནད་འགག་སླེབས་ཡོད་རེད། སྤྱིར་བཏང་གི་གཞུང་ལུགས་ནང་ལ་བྱས་པ་ཡིན་ན་རང་རིག་ཟེར་བ་དེ་བཞག་དགོས་པའི་གི་གནད་འགག་དེ་དྲན་པ་སྐྱེ་མ་སྐྱེ་གི་རྒྱུ་མཚན་ཟེར། ད་འདི་འདྲའི་གི་གཞུང་ལུགས་སྟེང་ནས་དེ་སླེབས་རོགས། རྩོད་པ་སླེབས་རོགས། དཔེར་ན། ང་ཚོ་འདིའི་གི་གཞུང་དེ་ཚོ་ཕི་ལོ་སོ་ཕི་ཟེར་ཡ་དེ་སླེབས་རོགས་རོགས་ཡ། ད་ལྟ་མཚན་ཉིད་རིག་པ་ཟེར་བ། མཚན་ཉིད་རིག་པ་ཟེར་སླེབས་ཡོང་དུས། ང་སྔོན་མ་གཅིག་དྲན་འདུག་གཉིས་མ་གཅིག་དྲན་འདུག་གཉིས་གཉིས་དྲན་འདུག་ཟེར་ལ། ཨ་ནི་དྲན་ཡོད་པ་ཡིན་ན། དྲན་ཡག་དེ་སུས་བྱས་ཡོད་རེད། ད་ང་ཚོ་གིས་ག་འདྲ་བྱས་ནས་དྲན་ཡོད་རེད་ཟེར་དྲི་བ་སླེབས་རོགས། ད་མཚན་ཉིད་པ་ཡིན་པ་ཡིན་ད་དྲི་བ་སླེབས་ཡོང་རོགས། ག་འདྲ་བྱས་ནས་དྲན་ཡོད་རེད། དྲན་པ་དེ་སུས་བཟོས་རེད་ཟེར་ལབ་འོང་དུས། ད་དྲན་པ་དེ་སྔོན་མ་ཧ་གོ་བའི་སྐབས་སུ་རང་རིག་ཟེར་བ་ཅིག་ཡོད་རེད། དེའི་གི་འཛིན་ནི་ད་ལྟ་དྲན་ཐུབ་ཡོད་རེད་ཟེར་མཁན་གཅིག་སླེབས་ཡོད་རེད། རེད་བ། ཁ་ཤས་ཅིག་གིས་དེ་མ་རེད། ཤེས་པ་ཁོ་རང་རང་གིས་ཧ་གོ་དུ་ཡོད་རེད། དེ་ལ་བལྟས་ན་མ་གཏོགས་པ་ལ་རང་རིག་ཟེར་ཡ་ཅིག་དགོས་ཡ་ཡོད་མ་རེད་ཟེར་ལབ། གནད་འགག་དེ་ཚོ་སླེབས་པ་རེད་ད། ད་དེ་གཅིག་ལབ་འོང་དུས་གཅིག་སླེབས་འོང་རེད། ག་རེ་ཟེར་ན། ཁོ་རང་གཉིས་ཀས་ཀྱི་སྔ་མ་ཡུལ་ཧ་གོ་བ་དེ་ཕྱི་མ་དྲན་པ་དེ་ཁོ་རང་གཉིས་ཀ་དེ་ལ་མཐུན་སྣང་ཟེར་ལབ་རེད། གཉིས་ཀས་ཁས་ལེན་གི་རོ། ང་ཚོ་ལབ་རོ། ཨ་ནི་ཁྱོད་རང་སྔོན་མ་དེ་དྲན་འདུག་ཁ་ཚོ་དེ་དྲན་འདུག་དྲན་འདུག་དྲན་འདུག་ཟེར་ལབ། དྲན་དགོས་པ་ག་རེ་རེད་དྲི་བ་སླེབས་རོ། ད་ག་རེ་བྱས་ནས་དྲན་ཡོད་རེད་དྲི་བ་སླེབས་རོ། ད་དེ་ག་རེ་བྱས་ནས་དྲན་ཡོད། དེ་དྲན་པའི་གི་དྲན་ཡག་ཡོད་རྒྱུ་དེ་སུས་བཟོས་ཡོད་རེད་སླེབས་རོ་དྲི་བ། འོ་རང་རིག་ཡོད་པ་ཡིན་ཙང་རེད། ད་ཁ་ཅིག་གིས་ཁ་ཅིག་གིས་རང་རིག་དགོས་ཡ་ཡོད་མ་རེད། ཤེས་པ་ཁོ་རང་རང་གིས་དྲན་བསྡད་ཡོད། འཇིག་རྟེན་པ་གང་ག་རང་རིག་ཟེར་ནས་ཐ་སྙད་གང་ཡོད་མ་རེད། ཁོ་ཤེས་པ་ཁོ་རང་རང་གིས་དྲན་བསྡད་ཡོད་རེད། རང་རིག་གི་གནད་འགག་དེ་ཏོག་ཙམ་འགོ་ཚུགས་སོང་། རང་རིག་ཏོག་ཙམ་འགོ་ཚུགས་ན་ཡག་པོ་ཡོད་རེད། དབུ་མའི་ཕྱོགས་ནང་ལ་དེ་ལ་དགག་པ་ག་ལ་ཞེ་པོ་སླེབས་རེད། དགེ་བཤེས་ལགས། དེ་ཀུན་གཞི་ཡིད་ཀྱི་རྣམ་ཤེས་ལས་དེ་ལ་བཞག་ན་འགྲིག་མ་རེད་ག་ལ། ཀུན་གཞི་འདི་ཀུན་གཞི་བཞག་ཡོད་མ་རེད། ཀུན་གཞི་ཟེར་བ་དེ་གང་ཟག་བཞག་ཡིན་པ། གང་ཟག་ཟེར་བ་དེ་གནད་འགག་ཞེ་པོ་ཅིག་ཐུག་སོང་། ངེད་ཚོ་ཡོང་ཁ་ཚོ་ག་ཟེར་ན། སྐྱེ་བ་སྔ་ཕྱི་ཡོད་དམ་མེད་ཟེར་ལབ་ཡོང་དུས་སྐྱེ་བ་སྔ་ཕྱི་ཡོད་ལབ་ཀྱི་རེད་བ། སྐྱེ་བ་སྔ་ཕྱི་ཡོད་པ་ཡིན་ན། འདི་ནས་མར་འགྲོ་ཕྱི་མ་ཅིག་འགྲོ་ནས་ཨ་ནི་ག་འདྲ་བྱས་ནས་འགྲོ་གི་ཡོད་རེད་ཟེར་ལབ་འོང་དུས་དང་པོ་ཕྱི་རོལ་པ་དེ་གིས་བཞག་སོང་། གང་ཟག་ཟེར་བ་དེ་སྐྱེ་བ་སྔ་ཕྱི་ཡོད་རེད་ཟེར་བ་དེ་རྟག་པ་རང་རེད་ཟེར་བ། ཕུང་པོ་དེ་ཤི་གི་ཡོད་རེད་མ་གཏོགས་གང་ཟག་ཤི་ཡ་ཡོད་མ་རེད་ཕྱི་རོལ་པས་ལབ་སོང་། ཁོ་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཕྱི་རོལ་པ་དེ་ཚོ་གིས་ལབ་སོང་། དེ་ནས་མར་སླེབས་འོང་དུས། བྱེ་བྲག་སྨྲ་བ་དང་དེ་ཚོ་གིས་ཕུང་པོ་ལྔ་དེ་གང་ཟག་རེད་ཤག་སྐྱེ་བ་སྔ་མ་ཕྱི་མ་ནས་མར་འགྲོ་དེ་ག་དེ་རེད་འདུག་ཟེར་ལབ་སོང་། གང་ཟག་ཟེར་བ་དེ་དེ་རེད་འདུག་དེ་ཤི་ཡག་འདུག་འཇིག་ཡག་འདུག་ཟེར་ལབ་སོང་ཁོ་རང་གིས། དེ་ནས་མར་སླེབས་འོང་དུས་མདོ་སྡེ་པ་དང་ཨ་ནི་སེམས་ཙམ་རྣམ་རྫུན་པ། ཨ་ནི་དབུ་མ་པ། དབུ་མ་རང་རྒྱུད་པ་འདི་ཚོ་གིས་ཡིད་ཀྱི་རྣམ་ཤེས་ཟེར་བ་སེམས་ཟེར་བ་དེ་ང་ཚོ་གི་སེམས་ཟེར་བ་དེ་གང་ཟག་བཞག་དགོས་འདུག་དེ་སྐྱེ་བ་སྔ་མ་ཕྱི་མ་གང་ག་འགྲོ་གི་འདུག་དེ་འགྲོ་གི་ད་ཕུང་པོ་དེ་ཤི་བ་དང་ཕུང་པོ་དེ་འགྱུར་བ་འགྲོ་གི་ཡོད་པ་ཡིན་ཙང་གང་ཟག་ཤི་ཟེར་ལབ་དགོས་འདུག་གང་ཟག་ཤི་ཡང་འདུག་རྟག་པ་རེད་མི་འདུག་ཟེར་ནས་ཕྱི་རོལ་པ་ཕར་བཀག་ནས་གང་ཟག་ཟེར་བ་དེ་མི་རྟག་པ་རེད་ཤག་ཕུང་པོ་འགྱུར་བ་འགྲོ་གི་ཡོད་པ་ཡིན་ཙང་གང་ཟག་འགྱུར་བ་འགྲོ་ལབ་དགོས་འདུག་ཟེར་ལབ་སོང་། སེམས་ཙམ་རྣམ་བདེན་པ་ཟེར་བ་དེ་གིས་ཀུན་གཞི་ཟེར་བ་དེ་བཞག་དགོས་རེད། སྐྱེ་བ་སྔ་མ་ནས་ཕྱི་མ་མར་འགྲོ་དེ་ག་གང་ཟག་ཟེར་བ་དེ་ཀུན་གཞི་ཟེར་བ་དེ་བཞག་དགོས་འདུག་ཟེར། དེ་བརྟན་ཤོས་རེད་ཤག་ཟེར། དེ་བཞག་ན་ཡག་པོ་འདུག་ཟེར། ད་གང་ལྟར་སྐྱེ་བ་སྔ་མ་ནས་ཕྱི་མ་འགྲོ་དེ་ག་ཅིག་ཡོད་རེད་ལབ་རོ། ད་གང་ཟག་ཟེར་བ་དེ་འགྲོ་གི་ཡོད་རེད། གང་ཟག་ཟེར་བ་དེ་སུ་ལ་མིང་བཏགས་ཀྱི་རེད་ཟེར་ཡ་ཅིག་རོ། ད་ངེད་ཚོ། གང་ཟག་ཟེར་བ་དེ་སུ་ལ་མིང་བཏགས་ཀྱི་རེད་ཟེར་ཡ་ཅིག་རོ། ད་འགྲོ་ནི་འགྲོ་དེ་ཡོད་རོ། ད་ངེད་ཚོ་འདི་འདྲ་ཅིག་རོ། མོ་ཊ་ཅིག་ཡོད་པ་ཡིན་ན་ཁྱོད་རང་། ད་མོ་ཊ་དེ་མོ་ཊའི་གི་ཅ་ལག་ནང་ལ་གལ་ཆེ་ཤོས་ཆེ་ཤོས་དེ་ག་རེད་ཟེར་ལབ་པ་ཡིན་ན་ཁ་ཤས་འཁོར་ལོ་རེད་ཟེར་ལབ་ཀྱི་རེད་རོ། ཁ་ཤས་མ་རེད་མེ་ལ་སྣུམ་བླུགས་ས་དེ་རེད་ལབ་ཀྱི་རེད་རོ། ཁ་ཤས་མ་རེད་མ་རེད་ཅེས་མེ་སྤར་ཡ་དེ་རེད་ལབ་ཀྱི་རེད་རོ། གང་ལྟར་མོ་ཊ་ད་འགྲོ་གི་ཡོད་རེད་རོ། མོ་ཊ་འགྲོ་འོང་དུས་ད་དེ་ནང་གཙོ་བོ་དེ་སུ་རེད་ཤག་ལབ་དུས་མི་རེ་རེ་རེ་ལབ་གི་རེད་རོ། མ་རེད། དེ་སོགས་ནི་རེད་ད། གང་ཟག་དེ་སྐྱེ་བ་སྔ་མ་ཕྱི་མ་ནི་གང་ག་འགྲོ་གི་འདུག་ཟེར་ལབ། འགྲོ་ཡོང་དུས་ད་གཙོ་བོ་འགྲོ་མཁན་དེ་སུ་རེད་འདུག་གང་ཟག་ཟེར་བ་དེ་སུ་ལ་ངོས་ཟིན་དགོས་འདུག་ཟེར་དུས་ཁ་ཤས་ཀྱིས་ཡིད་ཀྱི་ཤེས་པ་དེ་ལ་ངོས་ཟིན་དགོས་ས་རེད་ལ། ཁ་ཤས་ཀྱིས་ཨ་ནི། ད་ལྟ་དེ། ཕུང་པོ་ལྔ་པོ་ལ་བརྟེན་ནས་བཏགས་ཙམ་དེ་ལ་ངོས་ཟིན་དགོས་ས་རེད་ཟེར། ང་ཙམ་དེ་ལ། ཁ་ཤས་ཀྱིས་ཀུན་གཞི་དེ་ལ་ངོས་ཟིན་དགོས་ས་རེད་ཟེར། ད་དེ་ཁོ་ངོས་ཟིན་ཐོག་ཅི་རོ། ཨེ་རེད། མི་ཡི་གཟུགས་པོ་གི་ཆ་ཤས་ནང་ལ་ད་ཀྱི་གལ་ཆེ་ཤོས་ཆེ་ཤོས་དེ་ག་རེད་ཟེར་ལབ་པ་ཡིན་ན། ཀྱི་ཁ་ཤས་མགོ་རེད་འདྲ་ལབ་ཡོང་། ཁ་ཤས་སྙིང་རེད་འདྲ་ལབ་ཡོང་། ཁ་ཤས་གྲོད་ཁོག་རེད་འདྲ་ལབ་ཡོང་། ཁོ་འདྲ་མི་འདྲ་ལབ་རོགས་ད། ཨེ་འདྲ་འདྲ་བོ་ཅིག་མི་འདུག་རྒན་ལགས། ཤེས་པའི་རྒྱུན་འདི་སྐད་ཅིག་མ་རེད་གསུང་གོ་ར། སྐད་ཅིག་མ་རེད། ཨ་ནི་སྐད་ཅིག་མ་ཡིན་ན་རོ། ཨ་ནི་འདི་གི་དྲན་པ་འདི་ག་འདྲས་ཉར་གི་ཡོད་རེད། ཨོ་ད་འདི་འདི་རོ། འདི་སྐད་ཅིག་མ་ལབ་ཡ་དེ་ད་ད་ལྟ་དྲན་པའི་གི་ཟིན་ཐོ་དེ་ལ་ ད་ཡིན་ན་ཁྱོད་རང་གི་དྲི་བ་དེ་ཏོག་ཙམ་ཡང་ནག་པོ་རེད་དེ། ཨེ་འདྲ་ཅིག་ཁྱེར་ཡོང་རེད་ད་ད་ལྟ། འདི་ལྟའི་ཡིད་ངོ་ཟེར་བ་ཅིག་ཁྱེར་ཡ་ཡོད། འདི་ལྟའི་འདི་ཡིད་ངོ་ཟེར་བ་ཅིག་ཤེས་རེད། དེ་ཤེས་འོང་དུས་སྐད་ཅིག་མ་ཕྲ་མོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཁྱོད་རང་ལབ་ཡ་ནང་བཞིན་སྣང་ལ་མ་ངེས་པའི་བློ་ཟེར་བ་ཅིག་བཞག་རེད། ད་གང་ལྟར་འདི་འདྲ་ཅིག་ཁྱེར་རེད། འདི་ཞེ་པོ་ཅིག་སྐྱོན་ཡོད་མ་རེད། དཔེར་ན་ངས་གི་ད་ག་རེ་ཡིན་ན་ཅིག་ཧ་གོ་ཡོད་པ་ཅིག་ང་རང་གི་ད་ཁང་པ་དེ་ཧ་གོ་ཡོད་པ་ཅིག་རེད་བ། ང་རང་དེ་སེ་ཁང་པ་དེ་ཧ་གོ་ཡོད་པ་ཅིག་ཧ་གོ་མཁན་གི་ཤེས་པ་ཅིག་ཡོད་པ་ཅིག་རེད་བ། ཤེས་པ་དེ་ལ་ཁོ་དེ་དུས་ལ་སྐྱེ་འོང་དུས། ཨ་ནི་དུས་ཚོད་ལ་དཔེ་ཁོ་རང་འདི་མང་པོ་ཞེ་པོ་ཅིག་ཡོད་ར། ངེད་ཚོ་ཆུ་ཚོད་ནས་ཨ་ནི་སྐར་མ་གཅིག་སྐར་མ་ནས་སེ་ཀན་གཅིག་སེ་ཀན་ནས་དེ་འདྲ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 ་བགོ་བཤའ་བྱས་རྒྱག་འོང་ར། དུས་ཚོད་ལ་བལྟས་ནས་ཁོ་འགྱུར་བ་འགྲོ་བསྡད་ཡོད་ར། ཁོ་འགྱུར་བ་འགྲོ། དེ་ཡིན་པ་ཡིན་ན་སྐད་ཅིག་མ་ཡིན་པའི་གི་རྒྱུ་མཚན་དེ་རེད། ད་ཁོ་རང་གི་ཧ་གོ་སོང་ལབ་འོང་དུས། ཆ་ཚང་དེ་ཧ་གོ་དུས། བགོ་བཤའ་བརྒྱབ་པ་ཡིན་ན་ཁོ་རང་ཚོ་ཞིབ་ཞིབ་དེ་ཚོ་ཧ་གོ་བསྡད་ཀྱི་རེད། དཔེར་ན་ངེད་ཚོ་འདི་ཅིག་ཡོད་པ་ཡིན་ན། མངར་མོ་རྡོག་རྡོག་ཅིག་ཡོད་པ་ཡིན་ན། དེ་གང་ག་དེ་ལ་ཙབ་ཙབ་ཚོ་ཆུང་ཆུང་ག་ཚོད་ཆུང་ཆུང་བཟོ་བ་ཡིན་ན་ཁོ་མངར་མོ་ཆགས་ཀྱི་རག་རེད། དེའི་ནང་ལོགས་ལ། རག་གི་རེད། ཁོ་ག་ཚོད་ཞིབ་ཞིབ་བཟོ་བ་ཡིན་ན་དེའི་ནང་ལ་མངར་མོ་ཅིག་ཡོད་རེད་ཁོ་རང་། དེ་བཞིན་དུ་ཤེས་པ་རྡོག་རྡོག་ཁོ་རང་གི་ཡུལ་དེ་ཧ་གོ་བསྡད་ཀྱི་ཡོད་པ་ཡིན་ཙང་དུས་ཚོད་ཀྱི་ཆ་ནས་ག་ཚོད་ཙམ་ཁོ་པའི་བགོ་བཤའ་བརྒྱབ་པ་ཡིན་ན་ཁོ་ཧ་གོ་བསྡད་ཀྱི་ཡོད་རེད། ཁོ་རང་ཧ་གོ་མཁན་གྱི་ཆ་རེད་བ་ཁོ་རང་། ད་ངེད་ཚོ་གི་སྐད་ཅིག་མ་ཟེར་བ་དེ། ཅིག་འགྱུར་བ་འགྲོ་བའི་གི་རྒྱུ་མཚན་རེད་བ། ད་འགྱུར་བ་འགྲོ་བསྡད་ཀྱི་རེད་བ། དེ་འགྱུར་བ་འགྲོ་བ་དེ་ཟེར་བ་རེད། ག་དེ་སྐད་ཅིག་མ་ཟེར་བ་དེ། དཔེར་ན་ངའི་གི་ཤེས་པ་ལྟ་བུ་དེ། ལོ་ཆུང་ཆུང་སྐབས་ལ་ཨ་ནི་ཅིག་རིག་པ་ཡག་པོ་དང་ག་རེ་ཡིན་ན། ཡོད་བསྡད་ཡོད་རེད། རིག་པ་དྭངས་པོ་དྲན་པ་ལམ་སང་དྲན་འོང་ཡ། ཨ་ནི་ཅིག་བློ་ཟིན་ན་མགྱོགས་པོ་ཟིན་ཐུབ་ཡ། ཨ་ནི་ག་ལེ་ག་ལེ་ག་ལེ་བརྗེད་ཡོང་ཡ། དྲན་པ་དེ་བརྗེད་ཡོང་ཡ། ཟིན་ན་ཞེ་དྲག་ཟིན་མ་ཐུབ་པ། ཏོག་ཙམ་ཟིན་ལ་མ་ཟིན་ལ་ཆགས་འོང་དུས་དེ་ཉི་མ་གཅིག་ལ་ཆགས་ཆོག་མ་རེད་བ། ལོ་གཅིག་ལ་ཆགས་ཆོག་མ་རེད་བ། ཆུ་ཚོད་གཅིག་ལ་ཆགས་ཆོག་མ་རེད་བ། དེ་རིམ་པས་བྱས་ནས་ཁོ་འདི་འདྲ་བྱས་ནས་རྙིང་པ་ཆགས་འགྲོ་གི་ཡོད་རེད། ཁོ་ཟིན་ལ་མ་ཟིན་ལ་ཆགས་འོང་དུས། སྐད་ཅིག་མ་དེ་འདྲ་བྱས་འགྲོ་ད། ཁོ་སྔ་མ་དེ་དང་ཕྱི་མ་དེ་ཏོག་ཙམ་མ་འདྲ་བ་ཡོད་རེད། ད་ཁོ་ཚོ་གང་ལྟར་རིག་པ་འདྲ་བོ་ཡིན་ན་སྤུ་གུ་ཆུང་ཆུང་སྐབས་ལ་རིག་པ་ཡག་པོ་ཞེ་པོ་ཡོད་པ་ཡིན་ན། ལོ་10་སྐབས་ལ་རིག་པ་ཡག་པོ་ཞེ་པོ་བྱུང་ན། ཨ་ནི་དེ་ནས་མར་ཏོག་ཙམ་ཏོག་ཙམ་ད་ལོ་30་བར་དུ་ཡིན་ན། ད་དེ་ནས་མར་ཏོག་ཙམ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད་ད། སེ་ཀན་རེ་རེ་ལ། དགེ་བཤེས་ལགས། ད་ལྟ་དེ་རང་རིག་སྒང་ལ་འགྲེལ་བཤད་དེ་རྒན་ལགས་ཡང་འདི་འདྲ་བྱས་ན་སྔོན་མ་འདི་གི་གི་ཐེངས་མ་གཅིག་འཛིན་གྲྭ་ནང་ལ་ཨེ་འདྲ་ཞིག་ལབ་སོང་བ། གང་ལྟར་ཅིག་གི་གཞས་རྙིང་པ་རྙིང་པ་དེ་འདྲའི་གཞས་ཅིག་བཏང་བྱས་ཨ་ནི་གཞས་ཅིག་གོ་མྱོང་ར་དགེ་བཤེས་ལགས། ཨ་ནི་རྒྱ་གར་ཚོང་ཁང་སྡེ་བ་ལ་སླེབས་དུས་གོ་དུས་གཞས་དེ་ཐོབ་ཀྱི་མི་འདུག་གོ་འོང་དུས་གོ་དུས་ཨ་ནི་གཞས་དེ་གི་ཨ་མཆོག་ལ་བག་ཆགས་དེ་གི་ནང་ལ་ཨ་ནི་ཅིག་སྔོན་མ་ལོ་20་སྔོན་ལ་ཨ་ནི་ཅིག་ཁོ་རང་གི་ས་ཆ་དང་སོ་སོ་སྐབས་དེ་དུས་ག་པར་བསྡད་ཀྱི་ཡོད་མེད་དང་། འདི་འདྲའི་གི་བརྒྱུད་ནས་ང་རང་ཚོ་དྲན་པ་ཞིག་སྐྱེས་ཡོད་ར། རེད་རེད། འདི་འདྲའི་གི་བརྒྱུད་ནས་ཨ་ནི་འདི་ད་ལྟ་རང་རིག་འདི་ག་ལ་འགྲེལ་བཤད་བྱས་ན་ཏོག་ཙམ་ང་ཚོ་ཡག་གོ་ཚུགས་མ་རེད་ལ། རེད། རང་རིག་ད་ག་རང་རེད། རང་རིག་ད་ག་རེད། སྔོན་མ་ག་རེ་ཡིན་ན་ཅིག་མཐོང་ད་རེད་བྱེད་འོང་དུས་རྗེས་སུ་དྲན་ཡོང་དོ། དེ་དྲན་ཡོང་བ་དེ་རང་རིག་ལ་བརྟེན་ནས་དྲན་ཡོད་རེད་ལབ། རང་རིག་གི་དྲན་སྟངས་དེ་ག་འདྲས་དྲན་ཡོད་རེད་ཟེར་ན། ཤེས་པ་ཁོ་རང་གི་ཡུལ་དེ་ཧ་གོ་བསྡད་པའི་གནས་སྐབས་སུ་རང་རིག་གི་ཤེས་པ་དེ་ཧ་གོ་བསྡད་ཡོད་རེད། ད་ངེད་ཚོ་ད་ཉིད་དཔེ་ཅིག་བཞག་ཡིན་པ། ཤེལ་སྒོ་ཅིག་དེ་འདྲའི་ཕར་བསྟན། ཨ་ནི་ངའི་ཤེལ་སྒོ་དེ་ལ་ད་རྒྱབ་ལོགས་ཀྱི་བཟོ་གང་ག་དེ་ལ་ཤེལ་སྒོ་ལ་ཡར་ཤར་བསྡད་ཡོད་དོ། ང་རང་རིག་རེད། འདི་ཤེས་པ་རེད། འདི་ཕྱི་རོལ་གྱི་ཡུལ་རེད། ཨ་ནི་ངའི་གི་བཟུང་བསྡད་ཡོད་རེད། ད་ཤེལ་སྒོ་ནང་ལོགས་དེ་འདྲ་ཅིག་ཡོད་བསམ་ན་ངས་འཛིན་བསྡད་ཡོད་རེད། རང་རིག་ཟེར་བ་དེ་འདྲ་བྱེད་དགོས་ད། རང་རིག་མེད་པ་ལབ་ན་ག་ལབ་རེད། ནི་འདི་རྒན་ལགས་ཀྱིས་འཛིན་སྐྱོར་འགྲོ་འདི་མེད་ཡོད་མ་རེད་ལབ་རེད། ནི་དྲན་པ་གི་འདི་བྱེད་དགོས་ལབ་རེད། ཨོ། ཤེས་པ་ཁོ་རང་རང་བཞག་ནས་རང་རིག་མེད་ཟེར་མཁན་དེ་ཚོ་ཨེ་འདྲའི་ཅིག་ཤེལ་སྒོ་འདྲ་བོ་བྱས་བཞག་དེ་ནང་ལ་བཟོ་བྱས་བཞག་དེ་ལྟ་མཁན་རང་རིག་ཟེར་བ་དགོས་ཡ་ཡོད་མ་རེད། ཁོ་རང་ཤར་བསྡད་པ་ད་ག་རང་གིས་འཛིན་བསྡད་ཀྱི་རེད། ཁོ་རང་རང་གིས་ཤེལ་སྒོ་ཁོ་རང་རང་གིས་འཛིན་བསྡད་ཀྱི་རེད་མ་གཏོགས་ཤེལ་སྒོ་ལྟ་མཁན་ལོགས་ཀ་ཅིག་བཞག་དགོས་ཡ་ཡོད་མ་རེད་ལབ། ཁོ་རང་རང་འཛིན་བསྡད་ཀྱི་རེད་ལབ། དེ་མ་གཏོགས་པ་ལ་ལོགས་ཀ་ཅིག་ཤེལ་སྒོ་ལྟ་མཁན་ཅིག་ལོགས་ཀ་ཅིག་དེ་འདྲའི་ཞིབ་ཕྲ་དེ་འདྲ་དགོས་ཀྱི་མ་རེད་ལབ། ཞིབ་ཚགས་པོ་འདྲ་དགོས་ཀྱི་མ་རེད་ལབ། ཨ་ནི་འདི་ཡོད་པ་དང་མེད་པ་གི་རྩོད་པ་འདི་གི་ཡང་ཅིག་ག་རེ་མ་འདྲ་བ་ཅིག་ཁྱད་པར་འགྲོ་ཡ་ཅིག་ཡོད་རེད་ཅིག་ཡོད་རེད། ཁོས་ཡོད་རེད་ལབ་འདི་ཡོད་མ་རེད་ལབ། End of the day, so what? End of the day ལ་དེ་འདྲ་དེ་ཁོ་ཚོའི་ཤེས་པ་ལ་དེ་ཁོ་ཚོའི་སེམས་ཙམ་པ་གི་ཤེས་པ་ལ་དེ་རང་བཞིན་ཡོད་རེད། So what བྱེད་རོགས་ཁྱོད་རོ། So what ག་རེ་ཆགས་རེད་ཟེར་ད་རོ། ད་དྲན་པ་སྐྱེ་དགོས་ཡོད་པ་ཡིན་ཙང་། ཁ་ཅིག་གིས་རང་རིག་དགོས་རེད། ཁ་ཅིག་གིས་རང་རིག་དགོས་མ་རེད་ཟེར་ནས། ཨ་ནི་ཤེས་པ་ཟེར་མཁན་ཧ་གོ་མཁན་དགོས་རེད་དགོས་མ་རེད་ཟེར་ནས། ཤེས་པ་ཁོ་རང་ཁོ་རང་ཧ་གོ་ཐུབ་རེད་ཟེར་མཁན་གཅིག་བྱས། ཤེས་པ་ཧ་གོ་མཁན་ལོགས་ཀ་ཅིག་བཞག་དགོས་རེད་ཟེར་མཁན་གཅིག་བྱས། གཉིས་སླེབས་རོགས། So what ལབ་འོང་དུས་གཉིས་སླེབས་རོགས། ད་དེའི་ནང་ནས་གཅིག་གདམ་དགོས་རོགས་ང་ཚོ་གི། རེད་བ། ད་ང་ཚོ་བོད་པ་དེ་ཚོ་གི་རང་རིག་མེད་པ་བཏང་རེད། ཐལ་འགྱུར་བ་རེད་ང་ཚོ། ཨ་ནི་རང་རིག་མེད་པ་བདམས་ནི་ག་ཡ་རེད། རང་རིག་ཡོད་པ་བདམས་པ་དང་མེད་པ་བདམས་པ་ལ་ཁྱད་པར་ག་རེ་ཡོད་རེད་ལབ་ཀྱི། ད་ངས་ཡོད་ནའི་མེད་ནའི་དེ་ཡོད་རེད་མ་རེད་ལབ་ཅིག་ང་ལ་ད་དཔེར་ན་ཆ་བཞག་ན་ངའི་བེང་བེ་ལེན་སི་ནང་ལ་ཡོད་ན་པེ་ཤ་འཛུལ་བ་དང་མེད་ན་པེ་ཤ་མ་ཐོན་ཅིག་ཡོད་ར། འོ་དེ་ཁྱད་པར་ག་འདྲ་ཡོད་ན་ལབ་ཀྱི། རོགས་རེ་ཡོད་པ་ཁས་ལེན་པ་ཡིན་ན་ཟ་ཁོ་འགྲོ་ཁྱ་གཏོགས་ཆོག་གི་རེད། མ་ཨ་རེད་ད་ཤེས་པ་ལས་སྦྱོར་རེད་ད། འདི་འདྲས་ལབ་ན་ག་འདྲས་ཟེར། ངས་ཅིག་ལབ་དེ་ང་རང་རང་རིག་གི་གོ་བ་ལེན་སྟངས་འདི་ཡང་འདི་གལ་སྲིད་འདི་ནོར་འདུག་ན་ཡང་བཟོ་བཅོས་རྒྱག་ངས་འདི་འདྲས་འདྲ་ཞིག་གོ་སོང་། རང་རིག་ཟེར་ཙམ་པ་ལ་ང་ཚོ་སེམས་ད་ལྟ་རང་རིག་སྐད་ཆ་བཤད་ཙམ་པ་བཤད་ས་གི་ལྟ་གྲུབ་འདི་སུའི་ཁ་ཐུག་བཤད་དགོས་ཟེར། སེམས་ཙམ་པ་ཁ་ཐུག་བཤད་ཀྱི་ཡོད་ཡིན་ཙང་སེམས་ཙམ་པའི་ལྟ་བ་ལ་བསམ་བློ་ཤུགས་ཆེ་བཏང་དགོས་ར། དབུ་མ་ཐལ་འགྱུར་བ་བཏང་ཡ་མ་རེད་བ། སེམས་ཙམ་པ་ཁོ་རང་ཚོ་བསམ་བློ་བཏང་སྟངས་བྱེད་དུས་ཙམ་པ་ལ་ཆོས་ཐམས་ཅད་སེམས་ཀྱི་བདག་ཉིད་ཙམ་ལས་གྲུབ་ལབ་དུས་ཙམ་པ་ལ། ཕྱི་གི་གཟུང་བ་དེ་ཆ་ཚང་རང་གི་ངོས་ནས་ཁྱོན་ནས་གཏོང་ཡ་ཁོ་ཡོད་མ་རེད། མཐོང་གི་མ་རེད། ཡོད་མ་རེད། རང་གི་ངོས་ནས་ཕྱི་གཟུང་བ་ཚང་མ་འདི་ག་ནས་རེད་ཟེར་ན། ནང་འཛིན་པ་དེ་གི་བག་ཆགས་དེ་སད་ཡོང་དུས་ཨ་ནི་ཁོ་ཡོད་པ་ཤར། བག་ཆགས་དེ་མེད་པའི་སྐབས་ལ་མེད་པ་དེ་ཡོད་མཐོང་ཡོད་མ་རེད། བྱས་ཙང་སེམས་ཙམ་པ་ཚང་མ་སེམས་ཙམ་ལས་བྱུང་བ་རེད་མ་གཏོགས་ཕར་ཕྱོགས་ངོས་ནས་ཡོད་པ་ཁས་ལེན་གྱི་མི་འདུག་བ། མི་འདུག་ཙམ་པ་ལ་ད་ཁོ་ཚོ་གི་དཔེ་འདྲ་བོ་བཞག་དུས་ཙམ་པ་ལ་མང་ཆེ་འདི་ནས་ཞིག་བཞག་གི་འདུག་བ། ག་ཟེར་ན་སེམས་ནས་ཕར་བག་ཆགས་ཡོད་དུས་བག་ཆགས་སེམས་དེ་ལ་བག་ཆགས་དེ་ཡ་ག་ས་གཟུང་བ། སེམས་གཟུང་བ་བྱེད་ར་བ། གཟུང་བ་ཟེར་བ་ལ་འཛིན་པ། འཛིན་པ་དེ་ལ་ཡ་བག་ཆགས་དེ་སད་ཡོང་དུས་ཨ་ནི་ཕ་གིར་ཤར། ཨ་ནི་མཐོང་ཡ་ཡོད་པ་བྱེད། ཨ་ནི་བག་ཆགས་དེ་ཡལ་བའི་སྐབས་ལ་ཡང་ཁོ་མཐོང་གི་མ་རེད། མེད་པ་ཆགས་འགྲོ་རེད་ཟེར་ལབ་སྟངས། ད་དེ་ཙམ་པ་ད་ཁོ་ཚོ་དཔེ་དེ་རྨི་ལམ་ལ་བཞག་གི་འདུག་བ། ང་ཚོ་མཚན་ནག་གུང་ལ་གཉིད་ཁུག་དུས་ཙམ་པ་རྨི་ལམ་བཏང་ཡོང་དུས་ཙམ་པ་ལ་རྨི་ལམ་ནང་ལ་ཤེས་པ་འཛིན་པ་དེ་ཡོད་རེད་བ། འཛིན་པ་དེ་ཤེས་ལ་ཤེས་པ་དེ་ཁོ་མྱོང་བ་ཆ་ཚང་མྱོང་དེ་འཛིན་པ་ཡོད་རེད་དེ། འཛིན་པ་དེ་གིས་ཕར་ཕྱོགས་ཕྱོགས་ལ་ལྟ་ཡོང་དུས་ཙམ་པ་ལ་ཕར་ཕྱོགས་ཕྱོགས་ཀྱི་ཅ་ལག་ཡིན་ན་འདྲ། གནམ་ལ་འཕུར་གྱི་ཡོད་ན་འདྲ། ལྟེ་བ་ཆུ་མཐོང་གི་ཡོད་ན་མེ་མཐོང་གི་ཡོད་ན་ཚང་མ་མཐོང་བསྡད་ཀྱི་འདུག་བ། ཡིན་ན་མཐོང་བ་དེ་རྨི་ལམ་ནང་གི་ཤེས་པ་ཁོ་རང་གི་བག་ཆགས་སད་པ་ལ་བརྟེན་ནས་ཕ་གི་མཐོང་བ་ནང་བཞིན་རེད། མིག་ཡར་སད་དུས་ཙམ་པ་དངོས་གནས་ཁོ་རང་མཐོང་ཡ་མི་འདུག་བ། བྱས་ཙང་ད་ལྟ་ང་ཚོ་འདི་ནང་བཞིན་གཅིག་པ་གཅིག་རྐྱང་རེད་ལབ་དུས་ཙམ་པ་ཕྱི་གཟུང་བ་དང་འཛིན་པ་གཉིས་ཀྱི་བཞག་སྟངས་ཤེས་སོང་། ད་ཁོས་ཀྱི་ད་ལྟ་མདོར་བསྡུས་ན་ཕྱི་གི་ཅ་ལག་ཚོ་དངོས་པོ་དེ་ཚོ་ཡོད་སྟངས་དེ་བག་ཆགས་སད་པའི་སྟོབས་ཀྱིས་གྲུབ་ནས་ཡོད་པ་རེད་མ་གཏོགས་ཨ་ནི་ཁོ་རང་ངོས་ནས་ཡོད་མ་རེད་བཞག་ཡ་གཅིག་འདུག་བ། ད་འདི་ཡོད་མ་ཡོད་ཀྱི་རྩོད་པ་ཐུག་གི་ཡོད་རེད་བ། ད་དེ་ཐུག་ན་ད་འདི་འདྲས་ཡིན་ན་འགྲིག་ཤག་ད་ནི་ཁྱེད་རང་གི་འཛིན་པ་འདི་ད་ག་རེ་ཡོད་ཤེས་པ་ཁོ་རང་ཡོད་པ་ག་འདྲས་སུ་འགྲོ་གི་ཡིན་པས་ས། ཕྱི་ལོགས་དེ་ཡོད་མེད་སྒྲུབ་པའི་དེ་ཁྱོད་བག་ཆགས་ལ་བརྩིས་ནས་བཤད། སེམས་ཀྱི་བག་ཆགས་ལ་བཞག་སོང་། ད་ཤེས་པ་ཁོ་རང་ག་བ་ལ་སྒྲུབ་ཀྱི་ཡིན་པས། ཡོད་མ་ཡོད་ག་བ་བལྟ་གི་ཡིན་པས་ལ། ཤེས་པ་ཁོ་རང་ལ་ཡང་ཁོ་རང་གི་རང་གིས་རང་ལ་རིག་བསྡད་མཁན་ཡང་ཤེས་པ་གཞན་དག་ཅིག་བཞག་བློ་གཞན་དག་ཅིག་བཞག་ནས་འདི་གི་ཤེས་པ་དེ་ལ་བརྟེན་ནས་ཁོ་ཡོད་པ་སྒྲུབ་ཀྱི་ཡོད་རེད། ད་ཡོད་པ་སྒྲུབ་དགོས་རེད། ད་ཡོད་པ་ཡོད་ན་ཡོད་པ་ག་འདྲས་སུ་ཡོད་རེད་ལ་བཞག་དགོས་དུས་ཨ་ནི་ཤེས་པ་ཁོ་རང་ལ་ལྟ་མཁན་ཡང་ཤེས་པ་གཞན་དག་ཅིག་ཡོད་རེད། དེ་ལ་རང་གིས་རང་རིག་བསྡད་མཁན་ཅིག་ཡོད་རེད། དེ་ལ་བརྟེན་ནས་ཨ་ནི་ཤེས་པ་དེ་ཡོད་པ་སྒྲུབ་ཀྱི་ཡོད་རེད་ལབ་ཙམ་པ། ཨ་ནི་ཡང་འདིའི་རྒྱབ་ལོགས་རང་གིས་རང་ཨ་ནི་ཤེས་ལ་ལྕགས་སྲིན་པོ་ཞིག་འགྲོ་བསྡད་དགོས་བཟོ་རེད། ད་ཉི་ཟླ་ཙམ་པ་རྫོགས་པ་མི་འགྱུར་བཟོ་རེད་དོ། བྱས་ཙང་རང་རིག་ཟེར་བཞག་སྟངས་དེ་བྱས་བྱས་དེ་རོ་ཅིག་སྣང་བ་ཤར། ཨ་ནི་རེད་བ། དགེ་བཤེས་ལགས་ང་ལ་དྲི་བ་ཅིག་ད་འདི་དྲན་པ་དེ་ག་ལ་སད་ཀྱི་ལ་ཁོ་ཚོ། དྲན་པ་དེ་ད་སྒྲུབ་བྱེད་རེད་བ། ད་རང་རིག་ཡོད་པའི་སྒྲུབ་པའི་ཉན་པ་དེ་ད་དྲན་པ་བཟོ་ཡ་དོ། དཔེར་ན་ཁ་སང་ཁ་སང་སྔོན་མ་ངས་འདི་ཡོད་པ་ངའི་མིག་གིས་འདི་འདྲ་ཡོད་པ་ངའི་མིག་གིས་མཐོང་སོང་། ངའི་མིག་གིས་འདི་མཐོང་བ་དེ་ངས་ཧ་གོ་སོང་ལབ་དུས་ཙམ་པ་ལ་དྲན་པ་ཅིག་སླེབས་ཀྱི་འདུག་ངའི་མིག་གིས་རང་གིས་མཐོང་སོང་། ཁ་སང་ཕ་གིར་མི་འདི་འདྲ་ཞིག་འགྲོ་བ་ངས་ད་དེ་རིང་ཁ་སང་མཐོང་རེད་ད། ད་ཁ་སང་མཐོང་རྗེས་ད་དེ་རིང་དྲན་པ་གསོ་གི་ཡོད། ཁ་སང་ངའི་མིག་གིས་རང་གིས་ཕ་གིར་མི་འདི་འདྲ་ཞིག་ཡོད་པ་དེ་མཐོང་སོང་ལབ་དུས། མིག་མཐོང་མཁན་གྱི་མིག་འདི་མཐོང་ཟེར་ཙམ་པ་མིག་གི་ཤེས་པ་དེ་ལ་སྐད་ཆ་བཤད་དགོས་རེད། འདི་ཤེས་པ་དེ་མཐོང་མཁན་དྲན་པ་སླེབས་སོང་། རྒྱབ་ལོགས་ལ་དྲན་པ་ཅིག་སླེབས་ཀྱི་འདུག་བ། བྱས་ཙང་དྲན་པ་ཡོད་དུས་ཙམ་པ་དྲན་པ་དེ་ལ་ཨ་ནི་རང་རིག་གིས་བཞག་ནས་བསྒྲུབ་བྱ། རང་རིག་ཡོད་པའི་བསྒྲུབ་བྱ་གཙོ་བོ་ད་ཁོ་དྲན་པ་ལ་བཞག་གི་འདུག་བ། སེམས་ཙམ་པ་ཡོད་ན་མེད་ན། རྗེ་རིན་པོ་ཆེ་གིས་ད་བསྒྲུབ་བྱ་ཡག་ཤོས་དྲན་པ་དེ་ཐག་ཉེ་ཤོས་སླེབས་སོང་འདྲ་བོ་འདི་གསུང་གི་འདུག་བསམ་སོང་། འདྲ་བོ་ཕལ་ཆེར་ན་ངས་འདི་འདྲ་འདྲ་བོ་བྱས་སོང་། ད་འདི་བཀག་ཡ་དེ་ལ་ཡང་ཚ་བོ་ཞུ་ཞོར་དང་འདི་བཀག་ཡ་དེ། དེ་ཆེས་དང་པོ་ཅིག་ཡིན་ད། དེ་ཆེས་ཀྱི་དྲི་བ་དེ་ག་རེ་ཟེར་ན། དོན་དག་རྡོག་རྡོག་རེད་ཤག So what ཟེར་ཡ་དེ་རེད་ཤག So what ཡིན་པ་ཡིན་ཙང་། ཤེས་པ་ཟེར་བ་ཅིག་ཡོད་ཟེར་ལབ་ཡོད་རེད། ཨེ་རེད། ང་ཚོ་ཤེས་པ་ཟེར་བ་ཅིག་རིག་པ་ཟེར་བ་བློ་ཟེར་བ་ཅིག་རྣམ་ཤེས་ཟེར་བ་ཅིག་སྐྱེ་བ་སྔ་ཕྱི་འགྲོ་མཁན་ཅིག་ཡོད་ཟེར་ལབ་རེད། དེ་ཡོད་པ་ཡིན་ན་ཡོད་པ་ཧ་གོ་མཁན་ཅིག་དགོས་ཀྱི་རེད་དེ་མ་རེད། དགོས་རེད་དེ་མ་རེད། གོ་དུ་མི་གོ་ད་ས་སུ་གཏོང་ཞིག་གོ། དེ་གོ་བའི་ཕྱིར། ཡ། ང་ལ་གཏོང་བ་རེད། གང་ཟག་ཚང་མ་ལ་ཚང་མ་ལ། ཁྱོད་རང་རེད་ད་ཁྱོད་རང་། གང་གོ། དྲི་བ་གཏོང་མཁན་ཁྱོད་རང་རོ། ཤེས་པ་ཟེར་བ་ཅིག་ད་དཔེར་ན་ཁྱོད་རང་རྣམ་ཤེས་ཟེར་བ་ཅིག་ཡོད་པ་ཁས་ལེན་པའི་ཕྱིར། འདོད། འདོད་རོ། ལའང་། དེ་ཡིན་པ་ཡིན་ཙང་རྣམ་ཤེས་ཟེར་བ་ཅིག་དེ་ཡོད་པ་ཁས་ལེན་ཡོང་དུས་དེ་ཡོད་པ་ཧ་གོ་མཁན་གྱི་བློ་ཅིག་བཞག་དགོས་པ་ཡིན་པའི་ཕྱིར། བློ་རྣམ་ཤེས་ཚང་མ་གཅིག་པ་མ་རེད། དོན་གཅིག་མ་རེད། རེད་རེད། གཅིག་པ་རེད་གཅིག་པ། ཨ་ནི་གཉིད་ལ་དྲན་པ་དེ་ཡིན་གྱི་རེད། དེ་ཧ་གོ་མཁན་གྱི་བློ་ཅིག་བཞག་དགོས་ར། ད་གང་ལྟར་ཁོ་ཡོད་པ་ཡིན། ཁོ་ཡོད་པ་ཡིན་ན་ཁོ་ཡོད་པ་ཧ་གོ་མཁན་ཅིག་དགོས་ར། དེ་རེད། དེ་ཁ་ཤས་ཅིག་གིས་རང་རིག་ཟེར་བ་དེ་བཞག་དགོས་འདུག་ཁ་ཤས་ཟེར་བ་དེ་རང་རིག་བཞག་དགོས་ཡ་ཡོད་མ་རེད། ཤེས་པ་ཁོ་རང་ཁོ་རང་ཧ་གོ་གི་རེད་ཟེར་ལབ་ཡོད་རེད། དམིགས་ཡུལ་དེ་རེད། ད་སོ་ཝཊ་ཟེར་ཡ་དེ། རེད་སོ། དེ་བར་ད་སེམས་ཙམ་པ་དང་ཐལ་འགྱུར་གྱི་བར་ལ་དེ་ཨ་ཅག་རིག་འཛིན་ག་ཟེར་དྲི་བ། ལགས། ང་དྲི་བ་དེ་ཡོད། དགེ་བཤེས་ལགས་དགོངས་དག་ད་ང་རང་འདི་མགོ་ཚོས་ན་མེད་ནས་ར། ད་ང་ཚོ་དེ་གཅིག་ག་ས་སྐྱེ་བ་གཅིག་ནས་སྐྱེ་བ་གཞན་པར་འགྲོ་བའི་སྐབས་ལ་ཨ་ནི་ཤེས་པ་དེ་འགྲོ་གི་ཡོད་རེད་གསུང་གི་ཡོད་རེད་བ། ཨ་ནི་ད་ཤེས་པ་དེ་འགྲོ་བའི་སྐབས་ལ་ཨ་ནི་ད་ག་ས་རང་རིག་དེ་ད་དྲན་པ་རེད་ལབ་དགོས་རེད། ད་ལུས་དེ་ད་ད་ལྟ་ཤི་གི་རེད་བ། ཨ་ནི་ལུས་གཞན་པ་ཞིག་སླེབས་ཀྱི་རེད་བ། ཨ་ནི་དེའི་སྐབས་ལ་ཡང་ང་ཚོ་དྲན་པ་འདི་འདྲ་གང་ཡང་གསོ་གི་མི་འདུག་ག་འདི་འདྲ། ད་མི་ཁ་ཤས་ཁ་ཤས་ཤིག་གསོ་གི་ཡོད་ན་མ་གཏོགས། རེད། ད་དེ་གསོ་ཁག་པོ་ཞིག་རེད། དེ་དང་ད་དེ་ཨ་ཅག་རིག་འཛིན་གྱི་དྲི་བ་དེ་དེ་རེད་རོ། ད་རང་རིག་འདོད་མཁན་དེ་ཚོ་ཡིན་པ་ཡིན་ན་རང་རིག་ནི་ཡོད་ཡོད་རེད་བ། རེད་བ། ད་དེ་ནས་ཤི་འགྲོ་དུས་སྐྱེ་བ་ཕྱི་མ་ལ་མར་འགྲོ་འགྲོ་དུས་ཨ་ནི་གང་ཡང་དྲན་ཐུབ་མི་འདུག་ཟེར། ད་དེ་ག་རེ་བྱས་ནས་དྲན་ཡོད་མ་རེད་ཟེར་ཡ་དེ་ རེད་བ། རང་རིག་ཟེར་ན་དྲན་པ་དེ་རེད་བ་ལ། རང་རིག་ཟེར་བ་ཡིན་ན་དྲན་པ་དྲན་པ་སྐྱེ་མཁན། དྲན་པ་སྐྱེ་མཁན། དྲན་པ་དྲན་པ་སྐྱེ་ འོ་དེ་ཤེས་དྲན་པ་དེ་སྐྱེ་གི་མི་འདུག་ག་ང་ཚོས་ རང་རིག་ལ་བརྟེན་ནས་དྲན་པ་སྐྱེ་གི་རེད་ཟེར་ལབ་པ། ད་རང་རིག་ལ་བརྟེན་ནས་དྲན་པ་སྐྱེ་གི་རེད་ཟེར་ལབ་པ། ད་གང་ལྟར་དེ་དྲན་པ་སྐྱེ་གི་མི་འདུག་ཟེར་ལབ་ཡོང་དུས་ད་དེ་རེད། མི་མང་ཤོས་ཀྱིས་ཁ་ཤས་ཁ་ཤས་མ་གཏོགས་པ་ལ་མང་ཤོས་ཀྱིས་ད་དྲན་པ་གསོ་གི་ཡོད་མ་རེད། མ་ར་སྐྱེ་བ་སྔ་ཕྱི་ད་དེ་ཚོ། ད་ངེད་ཀྱི་སྔོན་མ་ངའི་འཛིན་གྲྭ་ནང་ལ་ལམ་རིམ་འཛིན་གྲྭ་འདི་ཡིན་ད་སྐྱེ་ཤེས་ཡིན་ཏེ། སྐྱེ་བ་སྔ་ཕྱི་ཁ་ཤས་དཔེ་གསལ་བོ་དེ་འདྲའི་དྲན་འདུག་ཡོང་། ནོ། ཁ་ཤས་སྟབས་དྲན་གི་འདུག་ད་དཔེ་མཚོན་ཙམ་ཞིག་བྱ་བ་ཡིན་ན་ ཁྱད་པར་རེ་ཅི་ཡོད་ན། འོ་དེ་རེད་དོ། རྒྱལ་བ་རིན་པོ་ཆེ་འདི་གསུངས་འདུག་ད་ཁོ་ག་རེ་ཟེར་ན་དཔེ་མཚོན་ཙམ་ཞིག་ཡོད་པ་ཡིན་ན། ཨ་ནི་མང་ཆེ་གཅིག་ཡོད་པ་ཡིན་ན་ད་ཁོ་ཡོད་པ་དེ་གྲུབ་ཐུབ་རེད། ག་རེ་ཟེར་ན་གཅིག་གྲུབ་ཐུབ་པ་ཡིན་ན་ཡོད་པ་དེ་གྲུབ་ཐུབ་རེད། སྐྱེ་བ་ཕྱི་མ་དེ་སྔ་མ་དེ་གཅིག་ཡོད་པ་གྲུབ་ཐུབ་པ་ཡིན་ན་ཨ་ནི་གྲུབ་ཐུབ་རེད། ཁོ་ལམ་ཁ་གཅིག་པ་གཅིག་རྐྱང་རེད་ཟེར་བའི་བཟོ་འདྲ་ཨེ་འདྲ་བཟུང་དེ་འདུག་ད་ལོ་དེ་རེད། ད་གང་ལྟར་ངས་དེ་གྲངས་ཅིག་བཤད་དགོས། ད་ལོ་དགའ་ལྡན་ཤར་རྩེ་སོགས་ལ་དགེ་བཤེས་ལྷ་རམས་པ་ཅིག་བཏང་སོང་། ཨ་ནི་དེའི་བླ་མ་དེ་ལྷ་ས་ནས་རེད། ཕ་ཡུལ། ཨ་ནི་ལོ་6་ལ་དགེ་ལུགས་རྒྱུགས་སྤྲོད་ཨང་དང་པོ་ལེན་ཤག་དེ། དཔེ་སྐད་གྲགས་ཅན་དགའ་ལྡན་ཤར་རྩེ་ཟེར། ད་དེ་རིང་ད་ལོ་གཞི་ནས་དང་པོ་རེད་ཤག་ད་དེ་མ་གཏོགས་པ་ལ་ལོ་6་ལ་ཨང་དང་པོ་ལེན་མཁན་དགའ་ལྡན་ཤར་རྩེ་སུ་འདྲ་བྱུང་མེད་ཡིན་ས་རེད། ཨ་ནི་དགའ་ལྡན་ཤར་རྩེ་གྲྭ་ཚང་། ད་དེའི་བླ་མ་དེ་སྔོན་མ་བོད་ལ་སླེབས་རེད་ར་བ། བོད་ལ་སླེབས་འོང་དུས་སྤུ་གུ་ཆུང་ཆུང་སྒང་ལ་ཨ་མས་ཀྱིས་ཁྲིད་ནས་སླེབས་འོང་རྒྱུ་རེད། ཨ་དེ་ཁྲིད་སླེབས་འོང་དུས་རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཅིག་སོང་རྗེས་དེ་ནས་དགའ་ལྡན་ལ་ཨ་མ་དེ་ལ་སྤུན་ཀྱག་ཅིག་ཡོད་ཡིན་ས་རེད། སྤུན་ཀྱག་དེ་ཚོ་ཐུག་ག་སོང་ཤག་ཐུག་ག་སོང་འོང་དུས་ཧར་གདོང་ཁང་ཚན་དང་ལྷོ་པ་ཁང་ཚན་གཉིས་ཨེ་འདྲའི་ཁང་པ་གོང་ཁྲིད་ཁྲིད་འདྲ་བོ་རེད། ཨ་ནི་ཨ་མ་དེ་གི་སྤུན་ཀྱག་དེ་ཧར་གདོང་ཁང་ཚན་ཟེར་དེ་ནས་ཡོད་ས་རེད། ཨ་ནི་དེ་ལ་འགྲོ་དགོས་ལབ་ཡིན་ས་རེད། སྤུ་གུ་གིས་དེ་ལ་འགྲོ་མིན་ང་རང་ནང་ལ་འགྲོ་ཡིན་ལབ་ཡིན་ས་རེད། ལོ་5་ཟེར་6་ཟེར་འདྲ་ཟེར་མེད་འགྲོ། ང་རང་ནང་ལ་འགྲོ་ཡིན་ལབ། ཨ་ཁྱོད་ནང་ག་པར་ཡོད་རེད། ངེད་གཉིས་ལྷ་ས་ལ་སླེབས་འོང་རྒྱུ་རེད། ཨ་ནི་དེ་ལ་ནང་ག་པར་ཡོད་རེད། ཨ་ནི་ཨ་ཞང་ནང་ལ་འགྲོ་དགོས་ངེད་གཉིས་ལབ་ཡིན་ས་རེད། ཨ་ཞང་དེ་ལ་ཡོད་རེད་ལབ་ཡིན་ས་རེད། ང་འགྲོ་མིན་ལབ་ཡིན་ས་རེད། ང་རང་ནང་ལ་འགྲོ་ཡིན་ལབ་ཡིན་ས་རེད། ཨ་ནི་སྤུ་ཤོར་ཡིན་ས་རེད། ད་རུང་ཁྲིད་མ་ཐུབ་ཀྱི་ཡ་ཧར་གདོང་ཁང་ཚན་ནང་ལ་ཁྲིད་མ་ཐུབ། སྤུ་དེ་ནས་མར་ཤོར་ལྷོ་པ་ཁང་ཚན་ནང་ལ་འགྲོ། ལྷོ་པ་ཁང་ཚན་ནང་ལ་ཡར་དེ་ནང་ལ་འཛུལ། ཨ་ནི་དེ་ལ་གྲྭ་པ་ཅིག་གིས་ད་ཤག་ལ་ཡར་འཛུལ། ཨ་ནི་དེ་ངའི་གི་ཤག་རེད། འདི་དྲིལ་བུ་འདི་ངའི་རེད། ཕྲེང་བ་འདི་ངའི་རེད། ཨ་ནི་མི་དེ་ཡང་མིང་ལབ་འདུག་ཁྱོད་དེ་ལ་བསྡད་འདུག་ཟེར། དེ་ད་ལྟ་སྔོན་མ་ཞབས་ཕྱི་ཅིག་འདུག་ཨ་ནི་དེའི་གི་མིང་དེ་ཚོ་ལབ་ཀྱིན་འདུག་ཨ་ནི་ཁོ་དེ་ལ་བསྡད་བསྡད་འདུག་ཆ་ཚང་ཅིག་ལབ་རེད། ཨ་ནི་དེ་ནས་ཨ་མ་དེ་ཕར་ལྷ་ས་ལ་ལོག་དུས་སྤུ་དེ་ལོག་མིན་ཟེར་ལབ། ད་ང་དེ་ལ་བསྡད་ཤག་ཡིན་ལབ། ཨ་ནི་སྤུ་དེ་དེ་ལ་བཞག་ཨ་ནི་གྲྭ་པ་ཟུར། ཨ་ནི་ལོག་འགྲོ། ཨ་ནི་བླ་མ་ཟུར། ཨ་ནི་དེ་ནས་ཨ་མ་དེ་ཕར་ལོག་འགྲོ། ད་དེ་སྤུ་དེ་ད་ལྟ་སློབ་སྦྱོང་དེ་འདྲ་བྱས་མཐོང་བྱས་ནས་དགེ་ལུགས་ཀྱི་རྒྱུགས་སྤྲོད་ལོ་6་ཨང་དང་པོ་ལེན་ཟེར་དུས་ད་དཔེ་མི་སྲིད་ཁག་པོ་རེད། ད་འདི་མི་མང་པོ་འཛིན་གྲྭ་རེ་རེ་ནང་ལ་མི་200་ས་ 150་ཟེར་འདྲ་ཡོད་རེད། ལོ་6་ལ་ཨང་དང་པོ་ལེན་ཟེར་དུས་དཔེ་ཁག་པོ་རེད། ད་དེ་ས་བཅད་དཔེ་མང་པོ་ཡོད་རེད། ཨ་ནི་14་15་ཨ་འདྲ་ཡོད་རེད། དཔེ་ཁག་པོ་ཡོད་རེད། ལོ་གཅིག་ལེན་ཐུབ་པ་ཡིན་ན་ཡང་གཞུག་མ་དེ་གཞན་དག་ལེན་འོང་རེད། འོང་དེ་འདྲའི་དེ་འདྲའི་འགྲོ་ཤག་རེད། འོ་དེ་འདྲ་ཅིག་ད་དེ་ཚོ་ཟེར་འོ་དཔེ་དྲན། ད་གང་ལྟར་དྲན་མི་ཐུབ་པའི་རྒྱུ་མཚན་ག་རེ་ཟེར་བ་ཡིན་ན་འདི་རེད། ང་ཚོ་དབང་པོ་དེ་ཚོ་གང་ག་དེ་ལ་འགྱུར་བ་འགྲོ་འགྲོ་གི་ཡོད་རེད་བ། ཨ་ནི་ཤེས་པ་ཟེར་བ་དང་དབང་པོ་ལ་བརྟེན་ཏེ་ཡོད་རེད། དབང་པོ་ལ་རེད་བ། ད་སེམས་ཕྲ་མོ་ཕྲ་མོ་ཅིག་གིས་ཤི་གི་ཡོད་རེད་བ། ཕར་ཤི་འགྲོ་དུས་སེམས་ཕྲ་མོ་ཕྲ་མོ་ཅིག་གིས་ཤི་གི་ཡོད་རེད། སྔགས་ལ་བཤད་པ་ཡིན་ན་ད་ལྟའི་གི་ང་ཚོ་གི་ཤེས་པ་རགས་པ་འདི་ཐམས་ཅད་མེད་པ་ཆགས་འགྲོ་གི་རེད་ཟེར་ལབ་རེད། གསང་སྔགས་ནས་བཤད་པ་ཡིན་ན་ད་ལྟ་ཧ་གོ་བསྡད་པའི་གི་ཤེས་པ་དེ་ཚོ་གང་ག་མེད་པ་ཆགས་འགྲོ་གི་རེད་ཟེར་ལབ། ག་རེ་བྱས་ཟེར་ན། ད་ང་ཚོ་ རྩ་དབུ་མ་ཟེར་བ་དེ་འདྲས་ཅིག་ཡོད་རེད། ཨ་ནི་སྙིང་གའི་གི་རྩ་མདུད་ཟེར་བ་མདུད་པ་བརྒྱབ་བྱ་ཆོག་དེའི་ནང་ལོགས་ལ་ཨ་ནི་སེམས་ཕྲ་མོ་ཅིག་དང་རླུང་ཕྲ་མོ་ཅིག་ཡོད་རེད་ལབ། དེའི་ནང་ལ་ད་ལྟ་ང་ཚོ་དེའི་གི་སེམས་ཕྲ་མོ་དང་རླུང་ཕྲ་མོ་གཉིས་ཁོག་ཏུ་ཡོད་རེད་ལབ། ད་ལྟ་ང་ཚོ་ཤེས་པ་རགས་པ་བེད་སྤྱོད་གཏོང་བསྡད་པའི་སྐབས་ལ་གཉིས་ཁོག་ཏུ་ཡོད་རེད། ཤི་བའི་སྐབས་ལ་ང་ཚོ་གི་རླུང་དེ་མར་འགྲོ་བྱས་རྩ་ཡི་མདུད་པ་དེ་མར་ཞིག་བྱས་ནས། ཨ་ནི་ཁོ་དེའི་ནང་ལོགས་ཀྱི་རླུང་ཕྲ་མོ་དང་དེའི་ཤེས་པ་ཕྲ་མོ་བཅས་དེ་གཉིད་སད་པ་ལྟ་བུ་ཆགས་བྱས་དེ་སྐྱེ་བ་ཕྱི་མ་འགྲོ་གི་ཡོད་རེད་ལབ། ཡང་སྐྱེ་བ་ལེན་ཡོང་དུས་ཡང་སེམས་རགས་པ་དེ་གྲུབ་ཡོང་རེད་ལབ། ཨ་འདི་བྱེད་དུས་ཁོ་སེམས་དཔེ་དེ་ཕྲ་མོ་སྒོ་ལ་འགྲོ་དེ་འདྲ་བྱེད་དུས་ཨ་ནི་ཞེ་པོ་དྲན་མེད་ས་རེད། དབང་པོ་དེ་ཚོ་འགྱུར་བ་འགྲོ་འགྲོ་གི་ཡོད་ར། གང་ག་ལུས་དེ་ཚོ་ཆ་ཚང་འགྱུར་བ་འགྲོ་འགྲོ་གི་ཡོད་ར། འོ་དེ་བྱས་ནས་ཞེ་པོ་དྲན་ཐུབ་མེད་ས། དེ་ལ་ང་དགེ་བཤེས་ལགས་ཐུགས་དམ་ཞུ་མཁན་དེ་ཚོ་ཨ་ནི་དེ་དྲན་གྱི་ཡོད་རེད་བ། ཐུགས་དམ་ཞུ་མཁན་དེ་ཐུགས་དམ་ཞུ་མཁན་དེ་ཡང་དེ་ཏོག་ཙམ་གནས་སྟངས་ལོགས་པ་རེད་དེ། དྲན་པའི་ངེས་པ་ཡོད་མ་རེད། ཐུགས་དམ་སྔོན་མ་ང་དེ་གི་ཐུགས་དམ་ཉམས་ཞིབ་བྱེད་དེ་ག་དེ་འདྲའི་གི་སྐོར་ལ་ཅིག་རྡ་རམ་ས་ལ་འགྲོ་ཨ་ནི་དེ་འདྲའི་ཅིག་དེའི་སྐོར་ལ་སྐད་ཆ་དྲིས་ནས་མང་པོ་བྱེད་ཀྱི་རེད་ཟེར་ང་། འདི་བྱེད་དུས་ཐུགས་དམ་དེ་དེ་རེད་ཤག་ཐུགས་དམ་ཟེར་དུས་ཤི་ཚར་ནས་རྣམ་ཤེས་ཕར་མ་འགྲོ་དེ་ཕྱོགས་སུ་ཡོད་རེད་བ། དེ་གང་ག་ཡག་གི་རེད་མི་འདུག་ཁོ་ག་ཟེར་ན། ཁ་ཤས་འདི་བྱས་ནས་དཔལ་འབྱོར་ལ་ཆགས་བྱས་ནས་དེའི་ཞག་འདོག་ཡོང་རྣམ་ཤེས་ཕར་མ་འགྲོ་བྱས་ནས་དེ་འདྲའི་གི་སྔོན་མ་དེ་འདྲའི་གི་ལབ་ཡ་ཡོད་རེད། གྲྭ་པ་ཅིག་གྲོངས་བྱས་ནས་ཨ་ནི་དེ་ཁྱོན་ནས་རྣམ་ཤེས་མ་འགྲོ་བྱས་དེ་བྱས་ནས་ཨ་ནི་ཁོ་དེ་བྱས་ཡིན་ས་རེད་དོ། བོད་ལ་དེ་འདྲའི་ཇ་ཡི་ཨ་ནི་མར་དེ་ཇ་ཞེ་པོ་མར་བཏབ་བཞག་རོགས། མར་དེ་གང་ག་ཕར་དེ་འདྲའི་ལེན་བྱས་ནས་ཉི་མ་གཅིག་ལ་ཕོར་པ་དེ་འདྲའི་གང་འགྲོ་ད་མར་ཁོ་རང་། ཨ་ནི་ཟ་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་འདྲ་བྱས་ཡང་དེ་གཙོ་བོ་པགས་མཉམ་དུ་ཟ་གི་ཡོད་རེད། རྗེས་མ་པགས་མཉམ་དུ་ཟ་གི་ཡོད་རེད། ཨ་འདྲ་བྱས་ཨ་ནི་དེ་ལ་སེམས་ཆགས་ཡིན་ས་རེད་དོ། ཨ་ནི་ཁོ་ཤི་ཚར་ནས་གང་ག་ཅིག་རྣམ་ཤེས་མ་འགྲོ་བྱས་ནས་ཨོ་བདེ་བ་ཅན་གྱི་ཞིང་ཁམས་ལ་ཞག་རྩི་དེ་ལས་མང་བ་ཡོད་རེད་ལབ་འདུག་ད་ཟེར་ལབ་དུས་ཨ་ནི་ཁོ་ཤི་དོ། འོ་དེ་འདྲས་བྱས་ཁ་ཤས་དེ་འདྲས་བྱས་ནས་དེ་ལ་སེམས་ཆགས་བསྡད་ཡོད་ས་རེད། ཁ་ཤས་ད་གང་ལྟར་སེམས་ཆགས་ནས་དཔལ་འབྱོར་ལ་སེམས་ཆགས་བསྡད་ཡོད་ཀྱང་ཁ་ཤས་ཨ་ནི་ད་ལྟ་དེ་དེ་རེད་རོ། སྟོང་པ་ཉིད་ལ་སྒོམ་འདྲ་བོ་རྒྱབ། ད་དེའི་སྒོམ་འདྲ་བོ་རྒྱབ་ནས་རླུང་སེམས་ཕྲ་མོ་ད་ལྟ་དེ་ལ་ཡིན་མ་ང་ཚོ་སེམས་རགས་པ་དེ་ཆ་ཚང་མེད་པ་ཆགས་ནས་སེམས་ཕྲ་མོ་དེ་ཨ་ནི་དེའི་གི་སྟོང་པ་ཉིད་རྟོགས་ནས་ཨ་ནི་འོད་གསལ་མ་བུ་འཕྲད་པ་ཟེར་བ་དེ་ད་ཤི་བའི་གི་གནས་སྐབས་སུ་ཨ་ནི་འོད་གསལ་མ་བུ་འཕྲད་པ་ལྟ་བུ་ཟེར་ཡ་ད་གང་ལྟར་འཆི་བ་འོད་གསལ་གྱི་གནས་སྐབས་སུ་སྟོང་པ་ཉིད་ལ་མཉམ་པར་བཞག་ནས་དེ་བཞག་འདུག་དེ་འདྲ་བྱས་ནས། དེ་རེད། དེ་ལ་འདི་ངེད་ལ་ང་འདི་ཅིག་ལབ་བསམ་ས་དགོངས་དག་ནས་དྲི་བ་འདི་ཡང་འདི་ཅིག་གང་བྱུང་མ་བྱུང་ཆགས་ཀྱི་འདུག་ན། ཤེས་པར་བདེན་པར་གྲུབ་པ་ལ་ད་ཤེས་པར་བདེན་པར་གྲུབ་པ་ལབ་ན་ག་འདྲ་རོ་གོ། དེ་སེམས་ཙམ་པའི་གི་དེ་རོ། སེམས་ཙམ་པ་ཁོ་རང་ཚོ་ལབ་པར་སེམས་ཙམ་པ་ཁོ་རང་ཚོ་གཞན་དབང་ཡོངས་གྲུབ་བདེན་གྲུབ་ཀུན་བཏགས་བྱུང་ན་བདེན་མེད་ཟེར་ལབ་རོ། ཨ་ནི་དངོས་པོ་ཐམས་ཅད་བདེན་པར་གྲུབ་པ་རེད་ཟེར་ལབ་རོ། ཤེས་པ་དངོས་པོ་རོ། སེམས་ཙམ་པ་ཁོ་རང་གི་དེ་རེད། སེམས་ཙམ་པ་ཁོ་རང་ལྟ་གྲུབ་རོ་དེ། ཨ་ནི་ད་ཐལ་འགྱུར་བའི་ལུགས་ལ་འདི་ལབ་ཀྱི་ཡོད་མ་རེད། འོ་འདི་བྱས་ཙང་ལབ་མ་རེད་ལབ་མ་རེད། ཨ་ལས་ནི་འོ་འདི་བྱས་ཙང་ཤེས་པ་འདི་ཡོད་པའི་ཁུངས་གཏུགས་བརྩི་གི་མེད་ཙང་འདི་ལ་ཡོད་ན་སུས་ཡོད་པ་ཧ་གོ་གི་རེད་ལབ་ཀྱི་མེད་ཙང་ཨ་ནི་རང་རིག་འདི་ཁས་ལེན་མི་དགོས་པ་ཆགས་འགྲོ་གི་རེད། རང་རིག་ཁས་ལེན་ཡོད་མ་རེད་ཐལ་འགྱུར་བས། བྱས་ཙང་འོ་འདི་ཐལ་འགྱུར་བས་རང་རིག་ཁས་ལེན་མི་དགོས་པ་འདི་ཁོ་ཚོས་ཀྱི་ཤེས་པ་ཡོད་པ་དང་ཤེས་པ་བདེན་པར་གྲུབ་པ་འདི་ཁས་ལེན་གྱི་ཡོད་མ་རེད། དེ་རེད་དེ། ཨ་ནི་འོ་འདི་རྐྱེན་གྱིས་ཨ་ནི་རང་རིག་ལ་དགོས་ཡོད་མེད་པ་ཅིག་བརྩི་དགོས་རེད། ད་རང་འགྲིག་ཡོད་རེད། ཤེས་པ་བདེན་པར་གྲུབ་པ་ཡོད་མ་རེད། ཤེས་པ་བདེན་པར་གྲུབ་པ་མེད་པ་ཡིན་ཙང་ད་རང་རང་རིག་ཁས་ལེན་མི་ལབ་པ་རེད། ལགས་ལགས། སེམས་ཙམ་པ་གིས་ད་ལྟ་རང་རིག་ཡོད་རེད་ལབ་ཡ་དེ་ཁོ་ཚོས་ཀྱི་གཉིད་ལ་ཁ་ཚ་དེ་དེ་ལ་དཔེ་བཞག་ནས་ད་རང་རིག་ལབ་ཡ་དེ་དྲན་པ་ལབ་ཡ་དེ་ལ་དཔེ་བཞག་ནས་ཨ་ནི་ཁོ་ཚོས་འགྲེལ་བཤད་རྒྱག་གི་འདུག་རང་རིག་ལབ་ཡ་དེ་ཡོད་སྟངས་དེ་ཨ་ནི་དྲན་པ་ལབ་ཡ་དེ་རང་རིག་མེད་པ་འདྲ་ཞིག་ན་ཨ་ནི་དྲན་པ་ལབ་ཡ་དེ་ག་འདྲས་ལེགས་པ་རེད་ལབ་ཡ་དེ། ཨོ་དེ་རེད། ཐལ་འགྱུར་བ་གིས་འདི་དྲན་པ་དགོས་ཡ་ཡོད་མ་རེད། དཔེ་ཆ་བཞག་ན་ད་དཔེ་བཞག་ན་ངེད་ཀྱི་ལོ་10་སྔོན་ལ་ངེད་ཀྱི་ཐག་པ་རིང་པོ་ནག་པོ་ཅིག་ངས་ཀོབ་ར་མཐོང་བ་འདྲ་བྱས་ན། ཀོབ་ར་སྔོན་མ་ངས་མཐོང་རོགས། ཀོབ་ར་སྔོན་མ་མཐོང་ནས་མཐོང་ཡས་ཀྱི་བློ་དེ་ཤེས་པ་སྐྱེ་དེ་ཀོབ་ར་ལ་བརྟེན་ནས་ང་ཤེས་པ་སྐྱེ་རོགས། ད་ད་ལྟ་ཤེས་པ་དེ་གི་ལོ་10་སྔོན་ལ་ངས་ཀོབ་ར་མཐོང་རྒྱུ་དེ་ཤེས་པ་ད་ག་རང་རོགས། ཤེས་པ་དེ་གི་ཡུལ་ལ་ཤེས་པ་དེ་གི་ཨ་ནི་སྔོན་མ་དེ་འདྲས་ཀྱི་དུས་འདི་ལ་ཨ་ནི་ཡུལ་འདི་འདྲས་ཅིག་མཐོང་བྱས་འདི་གི་དྲན་ཤེས་དེ་དྲན་པ་དེ་ང་འདུག་སེ་སླེབས་ཀྱི་འདུག་དུས་ཨ་ནི་དྲན་པ་ལབ་ཡ་དེ་ལ་ཨ་ནི་དཔེ་དེ་མཚུངས་ཀྱི་མི་འདུག་ཟེར་ནས་ཐལ་འགྱུར་བ་གིས་ད་དགག་པ་རྒྱག་པ་ད་གང་ལྟར་སྒྲུབ་པས་དེ་གང་ལྟར་ད་ཤེས་པ་ལབ་ཡ་དེ་རང་བཞིན་གྱིས་ཡོད་མ་རེད་ཟེར་ད་གང་ལྟར་རྡོག་རྡོག་དེ་རེད་དེ། ད་འདི་གི་ལ་ཡིན་ད་རང་རིག་སྐོར་ལ་ཏོག་ཙམ་ལབ་ཚར་བའི་སྐད་ཆ་ཡིན། ད་འདི་ཤེས་པའི་སྐོར་དེ་ཞེ་པོ་ཞེ་པོ་འགྲོ་མིན་ང་ཚོ་ད་ཞེ་པོ་ཞེ་པོ་འགྲོ་མ་འགྲོ་དེ་འདྲའི་འདྲ་ཅིག་རེད་རོ། རང་རིག་དེ་ཏོག་ཙམ་གནད་འགག་ཅིག་འདུག་ཤེས་པའི་སྐོར་ལ་ཞེ་པོ་འགྲོ་མིན། ད་འདི་ནས་ཡིན་ད། ཚད་མ་ལ་མངོན་སུམ་གྱི་ཚད་མ་དང་རྗེས་སུ་དཔག་པའི་ཚད་མ་གཉིས་ཡོད་ཟེར་ཁ་ཚོགས་སོང་ཡིན་པ། རང་རིག་མངོན་སུམ་མི་འདུག་ཅིང་། ད་ཐལ་འགྱུར་བས་རང་རིག་མངོན་སུམ་ཟེར་བ་དེ་ཁས་ལེན་མ་རེད། མི་འདུག་ཟེར་ལབ་འོང་དུས་ཁས་ལེན་གྱི་མེད་ཟེར་ལབ་ར། མི་འདུག་ཅེས། སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ལ་འཁྲུལ་ཤེས་ཀྱིས་ཁྱབ་ཟེར། སེམས་ཅན་ཟེར་བ་དེ་དང་ཨ་ནི་སངས་རྒྱས་ཟེར་བ་གཉིས་ཡོད་ང་ཚོ། སེམས་ཅན་དང་སངས་རྒྱས་གཉིས་ད། ད་ང་ཚོ་སེམས་ཡོད་ཅོག་གང་ག་ལ་ཤེས་པ་ཡོད་ཅོག་གང་ག་ལ་ཡང་ན་སེམས་ཅན་ཡིན་གྱི་རེད། ཡང་ན་སངས་རྒྱས་ཡིན་དགོས་རེད་བ། འོ་དེ་བྱེད་འོང་དུས་སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ལ་འཁྲུལ་ཤེས་ཡིན་པའི་གི་ཁྱབ། དབང་ཤེས་ལ་ག་ཚོད་ཡོད་རེད། དབང་ཤེས་དྲུག་དབང་ཤེས་ལྔ། ལྔ་རེད་བ། ལྔ་རེད། ཡིད་བརྩིས་ན་དྲུག་ཨ་ནི། ཨོ། དབང་ཤེས་ལ་ཡིད་ཀྱི་ཤེས་པ་དེ་ལ་ལོགས་པ་རེད་བ། ཡིད་དབང་པོ་ཆུང་བ་རེད། ཨོ། དབང་ཤེས་ལ་འཁྲུལ་ཤེས་ཀྱི་ཁྱབ་རེད། འཁྲུལ་ཤེས་ཟེར་ལབ་འོང་དུས་ག་ལབ་པ་རེད་ཟེར་བ་ན། ཨི་ལུ་ཤན་ཟེར་ཡ་རྒྱུ་ང་ཚོ་ད་གང་ལྟར། འདི་འདྲས་ཀྱི། ཕི་ལ་ཡུལ་ག་རེ་དང་ག་རེ་སྣང་བ་ས་ན་ད་སྣང་ང་སྣང་ཟེར་ཡ་རྒྱུ་སྣང་ཟེར། ཨེ་ཕི་རིང་བྱས་པ་ཡིན་ན། རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པ། ཨ་ནི་སྣང་ཡོང་རེད་ལབ་པ་རེད། ཕི་ནས་ཚུར་སྣང་འོང་དུས་ཨེ་ཕི་རིང་བྱས་འོང་དུས་ང་ཚོ་འདུག་བ། ཕི་ཁང་པ་དང་ཤིང་སྡོང་དང་ག་རེ་ལྟ་བ་ཡིན་ན། བློ་བཞག་པ་ཅིག་སྣང་མི་འདུག་ང་ཚོ། ཡུལ་ཁོ་རང་ངོས་ནས་སྣང་འདུག་དེ། སྣང་འདུག་དེ་སྣང་རེད། ང་ཚོ་མ་ཟོག་འདྲ་བོ་ལྟ་བ་ཡིན་ན་ཁོ་རང་ངོས་ནས་གྲུབ་དེ་ཅོ་རྐྱང་རྐྱང་སྣང་ནས་ང་ཚོ་དཀའ་ངལ་དེ་ཆ་ཚང་ཐིང་འཁྲིག་ཡོད་རོ། མིའི་སྡུག་ཅག་ཞུ་འདུག་ཅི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 ་དཔེ་མི་སྲིད་པའི་ཡག་པོ་འདུག་སྡུག་ཅག་འདུག་ཟེར་གང་ག་ཡུལ་ཁོ་རང་ངོས་ལ་རྐྱང་རྐྱང་བརྩི་ནས་འགྲོ་བསྡད་ཡོད་རོ། དེ་ང་ཚོ་གི་ཤེས་པ་དང་མི་ཤེས་དེ་སོགས་ལ་སྣང་ཡོང་དུས་རང་ངོས་ནས་གྲུབ་པ་རང་སྣང་རེད། རང་བཞིན་གྲུབ་པ་རང་སྣང་རེད། རྟོག་པས་བཏགས་ཙམ་ཁྱོན་ནས་སྣང་མ་རེད། ཤེས་པ་ལ་གནོད་དུ་བསྟན་དེ་ཁྱོན་ནས་སྣང་མ་རེད། སྣང་མ་རེད་བ། མ་རེད། འོ་དེ་ཀོ་འཁྲུལ་ཤེས་རོ་ལ། འོ་དེ་འཁྲུལ་ཤེས་ལབ་པ་རེད། འཁྲུལ་དུ་ཡོད་རང་ངོས་ནས་མ་གྲུབ་པ་ལ་རང་ངོས་ནས་གྲུབ་པ་ཨེ་ཕི་རིང་བྱེད་འདུག་དེ་ཡིན་པ་ཡིན་ཙང་འཁྲུལ་ཤེས་རེད་ཟེར་རོ། རང་ངོས་ནས་མ་གྲུབ་པ་ལ་རང་ངོས་ནས་གྲུབ་པ་སྣང་འདུག་མངོན་སུམ་གྱི་ཚད་མ་ལ་རྟོག་བཅས་མངོན་སུམ་ཚད་མ་དང་རྟོག་མེད་མངོན་སུམ་ཚད་མ་གཉིས་ཡོད་ཟེར་བ། ད་དེའི་མཚན་ཉིད་དེ་ག་རེ་བཞག་འདུག་ཟེར་ན། དང་པོ་གི་མཚན་ཉིད་ནི་སྒྲ་མི་རྟག་རྟགས་ཀྱི་རྗེས་དཔག་སྐད་ཅིག་གཉིས་པ་ལྟ་བུ་ཟེར་བ། ད་དེ་འདྲའི་ལ་སྒྲ་མི་རྟག་རྟགས་ཀྱི་རྗེས་དཔག་སྐད་ཅིག་གཉིས་པ་ཟེར་ལབ་དུས་ཨེ་འདྲའི་ག་ལ་ཟེར་ན། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ཟེར་ལབ་འོང་དུས། རྒན་ལགས། རྟགས་དེ་ལ་བརྟེན་ནས་སྒྲ་མི་རྟག་པ་ཧ་གོ་རོ། རོ། སྐད་ཅིག་དང་པོ་དེ་ཚད་མ་རེད་རོ། སྐད་ཅིག་གཉིས་པ་ནི་བཅད་ཤེས་རེད། བཅད་ཤེས་ལབ་རེད། ག་རེ་ཟེར་ན་ཁོ་ཡོངས་ཁྱབ་ད་ག་རང་ཧ་གོ་བསྡད་པ་ཅིག་རེད་མ་གཏོགས་རི་པིཊ་བྱས་བསྡད་ཀྱོག་རེད་མ་གཏོགས་པ་ལ་ཁོ་གསར་པ་ག་གེ་ཅིག་ཧ་གོ་ཡོད་མ་རེད་བ། ཁ་སང་མི་གཅིག་གསར་པ་ཧ་གོ་ན་དེ་རིང་མི་དེ་མཐོང་ཡོང་དུས་དེ་མཐོང་མཁན་གྱི་བློ་དེ་ལ་བཅད་ཤེས་རང་ལབ་རེད། ག་རེ་ཟེར་ན་ཁོ་ཁ་སང་ཧ་གོ་ཀྱོག་དེ་མ་གཏོགས་ཁོ་གསར་པ་ག་གེ་ཅིག་ཧ་གོ་ཡོད་མ་རེད་བ། རེད་བ་ཡ། ཁ་སང་ཧ་གོ། ཁ་སང་གསར་དུ་ཧ་གོ་མཁན་དེ་ལ་ཚད་མ། ཨ་ནི་དེ་རིང་དེ་ཡོངས་ཁྱབ་ཧ་གོ་བསྡད་མཁན་དེ་ལ་བཅད་ཤེས་ལབ། འོ་དེ་མངོན་སུམ་ཡིན་ལབ། ད་དེ་ཐལ་འགྱུར་བའི་གི་ཐ་སྙད་གཅིག་པུ་རེད་དེ་ཞེ་པོ་ཅིག་ཕན་ཐོགས་ཡོད་མ་རེད་དེ་ང་ཚོ། རྒན་ལགས། འདི་ཡེ་ཤེས་དང་རྣལ་འབྱོར་ལས་འདི་ག་འགྲོ་ས་རེད། ག་ཚོད་ག་འདྲ་རེད། ཡེ་ཤེས་དང་རྣལ་འབྱོར་མངོན་སུམ་ལ་འཁྲུལ་མ་འཁྲུལ་གཉིས་ཡོད་གསུངས་ཡོད། འགྲོ་ཡོད་མ་རེད་ད། གང་འདུག་དེ། འདི་ཡང་ད་སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ལ་འཁྲུལ་ཤེས་ཀྱིས་ཁྱབ་ལ་འདི་རྗེས་ལ་འདུག་ཡེ་ཤེས་དང་རྣལ་འབྱོར་མངོན་སུམ་ལ། ཨ་ལས་ཡེ་ཤེས་དང་རྣལ་འབྱོར་མངོན་སུམ་ལ་འཁྲུལ་མ་འཁྲུལ། གཉིས་ཡོད། ཡེ་ཤེས་དང་རྣལ་འབྱོར་མངོན་སུམ་ལ་འཁྲུལ་མ་འཁྲུལ་གཉིས་ཡོད་ཟེར་བ། ཡེ་ཤེས་ལ་འཁྲུལ་མ་འཁྲུལ་གཉིས་ཡོད་རེད་རོ། ཡེ་ཤེས་ལ་འཁྲུལ་མ་འཁྲུལ་གཉིས་ཡོད་རེད། ཡེ་ཤེས་དེ་ག་འདྲ་རེད་ཟེར་བ་ཡིན་ན། ང་ཚོའི་རྒྱུད་ཀྱི་ཡིད་ཀྱི་ཤེས་པ་དེ་འཁྲུལ་ཤེས་རང་རེད་རོ། ང་ཚོ་མིག་ཤེས་དང་གཅིག་པ་གཅིག་རྐྱང་རེད། བསམ་བློ་ག་རེ་གཏོང་བ་ཡིན་ན་རང་ངོས་ནས་གྲུབ་པ་རང་བསམ་བློ་དང་རང་གི་མཚན་ཉིད་གྲུབ་པ་རང་བསམ་བློ་འཁོར་འོང་ར་ང་ཚོ་གི་རེད་བ། མི་གཅིག་དཔེ་སྡུག་ཅག་གཅིག་འདུག་ག་ཡིན་འདི་ཡིན་གཅིག་གཅིག་རེད་ཤག་ཟེར་ཕི་ལ་རང་ངོས་ནས་གྲུབ་པ་རྐྱང་རྐྱང་མ་གཏོགས་སྣང་ཚུལ་ཡོད་མ་རེད། ང་ཚོ་ག་རེ་སྣང་ན་རང་ངོས་ནས་གྲུབ་པ་དང་རང་གི་མཚན་ཉིད་གྲུབ་པ་སྣང་རེད་ང་ཚོ་ལ། དེ་ག་རེ་ཟེར་ན། བདེན་འཛིན་བག་ཆགས་དབང་གིས་རེད། བདེན་འཛིན་བག་ཆགས་དབང་གིས་བདེན་པར་གྲུབ་པ་འཛིན་པའི་གི་དེའི་བག་ཆགས་ལ་བརྟེན་ནས་ག་རེ་སྣང་ན་རང་ངོས་ནས་གྲུབ་པ་དང་། རང་གི་མཚན་ཉིད་གྲུབ་པ་སྣང་རེད་ཡིད་ཀྱི་ཤེས་པ་ལ། རྣལ་འབྱོར་མངོན་སུམ་ཟེར་བ་དེ་ད་འདི་ཐལ་འགྱུར་བའི་གི་རྣལ་འབྱོར་མངོན་སུམ་ཟེར་བ་དེ་ག་འདྲ་བྱ་བ་ན་འདིའི་འོག་དེ་ནས་ལ་ཅིག་སླེབས་འོང་ན། གཞན་མ་གཏོགས་པ་ལ། གྲུབ་མཐའ་འོག་མ་དེ་ཚོ་ཡིན་ན་རྣལ་འབྱོར་མངོན་སུམ་ལ་འཁྲུལ་ཤེས་ཁྱོན་ནས་ཡོད་མ་རེད། རྣལ་འབྱོར་མངོན་སུམ་ལ་འཁྲུལ་ཤེས་ཁྱོན་ནས་ཡོད་མ་རེད། ད་འདི་བྱའོ་ཅི་རེད། ད་སེམས་ཅན་གྱི་རྒྱུད་ཀྱི། སྒོམ་ནས་བཞག་དེ་མ་རེད་ག་ལ། སྒོམ་ནས་བཞག་དེ་མ་རེད་ཡང་དེ། རྣལ་འབྱོར་མངོན་སུམ་ཟེར་བ་དེ་དེ་བཞག་རེད་རོ། བདག་མེད་ཕྲ་རགས་མངོན་སུམ་དུ་རྟོགས་པའི་གི་བློ་དང་ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་བློ་ལ་རྣལ་འབྱོར་མངོན་སུམ་ཟེར་ལབ་རེད། རྣལ་འབྱོར་མངོན་སུམ་ཟེར་བ་དེ་ལ་དེ་འདྲ་ཅིག་བཞག་དགོས་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི་གི་བློ། ཡང་ན། ཕྲ་བའི་མི་རྟག་པ་མངོན་སུམ་དུ་རྟོགས་པའི་གི་བློ། འདི་ཚོ་ལ་རྣལ་འབྱོར་མངོན་སུམ་ཟེར་ལབ་རེད། དེ་ལ་འཁྲུལ་ཤེས་ཀྱི་ཡུལ་ཡིན་གྱི་རོ། ཐལ་འགྱུར་བའི་ལུགས་ལ། ད་དེ་འཁྲུལ་ཤེས་དེ་ག་འདྲས་བྱ་འོ་ན། གཞན་དེའི་རྣལ་འབྱོར་མངོན་སུམ་ལ་འཁྲུལ་ཤེས་ཟེར་སེམས་ཅན་གྱི་རྒྱུད་ཀྱི་ཡིད་ཀྱི་ཤེས་པ་ལ་འཁྲུལ་ཤེས། འདི་འཁྲུལ་ཤེས་ག་འདྲས་བྱ་འོ་ན། རྣལ་འབྱོར་མངོན་སུམ་ལ་གཞན་དེའི་གྲུབ་མཐའ་འོག་མ་དེ་ཚོ་ཡིན་ན་རྣལ་འབྱོར་མངོན་སུམ་ལ་འཁྲུལ་ཤེས་ཁྱོན་ནས་ཡོང་ས་ཡོད་མ་རེད། ག་རེ་ཟེར་བ་ཡིན་ན་ཕྲ་བའི་མི་རྟག་པ་དང་གང་ཟག་གི་བདག་མེད་ཕྲ་རགས་གང་རུང་མངོན་སུམ་དུ་རྟོགས་པའི་གི་འཕགས་པའི་གི་རྒྱུད་ཀྱི་ཤེས་པ་ཟེར་ལབ་རེད། འཕགས་པའི་རིགས་ཀྱི་ཤེས་པ་ཡིན་ན་རྣམ་མཁྱེན་ཡིན་དགོས་ཀྱི་རེད། ལ། འཕགས་པའི་རིགས་ཀྱི་རྣམ་ཤེས་མཁྱེན་པ་དེ་རྣམ་མཁྱེན་ཡིན་དགོས་ཀྱི་རེད། རྣམ་མཁྱེན་ཟེར་བ་དེ་ལ་སངས་རྒྱས་འཕགས་པའི་རྒྱུད་ཀྱི་ཤེས་པ་ལ་རྣམ་མཁྱེན་ཡིན་དགོས་རེད། རྣལ་འབྱོར་མངོན་སུམ་ལ་རྣམ་མཁྱེན་ཡིན་དགོས་མ་རེད། ཨ་ལས་ལགས་སོ། མཐོང་ལམ་པའི་རྒྱུད་ལ་རྣལ་འབྱོར་མངོན་སུམ་ཡོད་རེད། སྒོམ་ལམ་པའི་རྒྱུད་ལ་རྣལ་འབྱོར་མངོན་སུམ་ཡོད་རེད། ཨ་ལས་ལགས་སོ། ད་ངེད་ཀྱི་མངོན་སུམ་རྟོག་གེ་མངོན་སུམ་ཙམ་མ་ད། ཡེ་ཤེས་དང་རྣལ་འབྱོར་མངོན་སུམ་ལ་འཁྲུལ་མ་འཁྲུལ་གཉིས་ཡོད། རྣལ་འབྱོར་མངོན་སུམ་ལ་འཁྲུལ་ཤེས་དེ་ག་འདྲ་བཞག་དགོས་ན་ངས་ཧ་གོ་མ་སོང་། དེ་ལ་ཞོར་ལ་ཅིག་བལྟ་འོང་གི། དེ་ལ། མཐོང་ལམ་ལ་མཐོང་ལམ་རྣམ་གྲོལ་ལམ་དང་གཞན་པ་དེ་ག་རེ། རྣམ་གྲོལ་ལམ་དང་། མཐོང་ལམ་བར་ཆད་མེད་ལམ་ལ་རེད། བར་ཆད་མེད་ལམ་འོ་འདི་གཉིས་ལ་ཁྱད་པར་བཞག་ཡ་ཡོད་རེད། ཨོ་འདི་གཉིས་ཁྱད་པར་བཞག་ཡ་ཡོད། འཁྲུལ་མ་འཁྲུལ་ལ། བར་ཆད་མེད་ལམ་ཟེར་བ་དེ། སྒྲིབ་པ་དེ་ལ་གཉེན་པོ་བསྟེན་བཞིན་པ་ཁ་གཏད་བཅག་བཞིན་པའི་གི་གནས་སྐབས་དེ་ལ་བར་ཆད་མེད་ལམ་ཟེར་ལབ་རེད། ད་སོ་སོ་གི་ཁ་གཏད་བཅག་ཡག་གི་སྒྲིབ་པ་དེ་སྤོང་ཚར་དུས་རྣམ་གྲོལ་ཟེར་ལབ། རྣམ་པར་གྲོལ་ཟེར་ལབ་འོང་དུས་ཨ་ནི་བི་ལ་སྒྲིབ་པ་དེ་ལ་གྲོལ་སོང་ཟེར་ལབ། སྒྲིབ་པ་དེ་ལ་ཐར་སོང་ལབ་རེད། ནས། དེ་ད་དེའི་འོག་ཐོབ་པ་ལ་ང་ཚོ་དེ་ཚར་ཚར་ནས་ས་ལམ་ཁ་ཤས་ཀྱི་ལབ་དགོས། ད་དེའི་ནང་ལ་གསལ་པོ་ཞེ་པོ་ཡོད། ད་དེ་ཚོ་དེ་ས་ལམ་ཟེར་བ་དེ་ནི་ཡོད་རེད། དེ་ལ། ང་ཚོ་སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ལ་འཁྲུལ་ཤེས་ཀྱིས་ཁྱབ་ལབ་དེ། ད་དེ་འདྲའི་ལབ་ན་ད། འཁྲུལ་ཤེས་མེད་པ་ག་རེ་ཡིན་ན། སེམས་ཅན་རྒྱུད་ལ་འཁྲུལ་ཤེས་མེད་པ་ཡོད་ས་མ་རེད། ཚང་མ་འཁྲུལ་ཤེས་ཁ་ཅིག་ཟེར་ན། རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་ད་སེམས་པ་རང་བཞིན་མཐོང་འགྲོ་གི་ར། ད་འདི་ཚང་མ་འཁྲུལ་ཤེས་ཡིན་ན་ནི་ང་དེ་འཐོམས་འདི་རང་ད་ནི་ང་ཚོ་འཁྲུལ་ཤེས་ཀྱི་ལྡོག་ཕྱོགས་དེ་ག་རེ་ཆགས་ཀྱི་རེད། ཚད་མ་ཆགས་པ་རེད་ལ། མ་འཁྲུལ་བ་མ་འཁྲུལ་བ། མ་འཁྲུལ་བ་ཆགས་པ་རེད། མ་འཁྲུལ་བ་ཅི་ཡོད་མ་རེད། ང་ཚོ་ཚང་མ་འཁྲུལ་ཤེས་འཁྲུལ་སྐྱོ་ར། བྱས་ཙང་ད་ལྟ་དེ་གནད་འགག་དེ་ཐོག་ཐོག་ཅིག་ད་ལྟ་རྣལ་འབྱོར་མངོན་སུམ། སེམས་ཅན་ཟེར་དུས་སངས་རྒྱས་མ་ཡིན་པ་རེད་བ། སངས་རྒྱས་མ་ཡིན་པ་ལ་སེམས་ཅན་ལབ་རེད་བ། མཐོང་ལམ་པ་དང་སྒོམ་ལམ་པ་དེ་ཚོ་གིས་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་རེད། བདག་མེད་མངོན་སུམ་དུ་རྟོགས་ཡོད་རེད། མི་རྟག་པ་མངོན་སུམ་དུ་རྟོགས་ཡོད་རེད། འདིའི་གི་བློ་དེ་ཚོ། ཨ་ནི་དེའི་ད་ལྟ་དེ། མ་འཁྲུལ་བའི་ཤེས་པ་ཆགས་ཡོད་རེད། ད་ཕལ་ཆེར་བྱས་པ་ཡིན་ན་མི་རྟག་པ་མངོན་སུམ་རྟོགས་པའི་བློ་དེ་འཁྲུལ་ཤེས་ཡིན་ལབ་ཡོད་ས་རེད། ཧ་ལམ་ཐལ་འགྱུར་བའི་གི་ལུགས་ལ། སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་སེམས་ཅན་གྱི་རྒྱུད་ཀྱི་ཡིད་ཀྱི་ཤེས་པ་ཅིག་ཡོད་རེད། མངོན་སུམ་ལ་མི་རྟག་མངོན་སུམ་ལ་མི་རྟག་མིག་གིས་གཟུགས་ལ་ལྟ་བ་ནོ། མངོན་སུམ་དུ་རྟོགས་ཟེར་བ་དེ་དང་། མངོན་སུམ་མ་ཡིན་པ་རྟོགས་ཚུལ་གཉིས་ལ་ཁྱད་པར་ཡོད་རེད། མངོན་སུམ་རྟོགས་ཟེར་དུས་ང་ཚོ་གི་མིག་གིས་གཟུགས་ཕར་ཕྱོགས་ཕར་མཐོང་ཡོང་དུས་ག་འདྲས་མཐོང་ཐུབ་ན་དེ་ལ་མངོན་སུམ་དུ་རྟོགས་ལབ་རེད། རེད་བ། ད་བསམ་བློ་གཏོང་ནས་ཟེར་ལ་མ་ཟེར་འདྲའི་རྒྱུ་མཚན་འདྲ་བོ་ཅིག་བསམ་བློ་གཏོང་ད་དེ་ཡིན་ས་རེད་བསམ་ན་ཅིག་ཧ་གོ་དེ་ཡག་སོ། འདི་ལ་རྟགས་ལ་བརྟེན་ནས་རྟོགས་ཟེར་ལབ། རྟགས་ལ་ཟེར་དུས་རྒྱུ་མཚན་ལབ། རྟགས་ཟེར་བ་དེ་རྒྱུ་མཚན་རེད་བ། རྟོགས་ཚུལ་དེ་ལ་གཉིས་རེད། ད། སྟོང་ཉིད་མངོན་སུམ་དུ་རྟོགས་པའི་གི་རྣལ་འབྱོར་མངོན་སུམ་དེ་མ་འཁྲུལ་བའི་ཤེས་པ་རེད་ཟེར་ལབ་པ་རེད། ག་རེ་བྱས་ནས་མ་འཁྲུལ་བའི་ཤེས་པ་རེད་ཟེར་བ་ཡིན་ན། སྟོང་ཉིད་དེ་ལ་མཉམ་པར་བཞག་སྟེ་ཡོད་རེད་ཟེར་ལབ་པ་རེད། སྟོང་ཉིད་ལ་མཉམ་པར་བཞག་སྟེ་དུས་གཞན་པ་ག་གེ་ཅིག་ཤར་ཡོད་མ་རེད། སྟོང་པ་ཉིད་མ་གཏོགས་ཅིག་ཤར་ཡོད་མ་རེད། ད་ཁོ་སྟོང་པ་ཉིད་མ་གཏོགས་ཅིག་ཤར་ཡོད་མ་རེད། སྟོང་པ་ཉིད་ལ་སྒོམ་བརྒྱབ། ཨ་ནི་སེམས་ཕྲ་མོ་ཅིག་སྟོང་པ་ཉིད་ལ་སྒོམ་བརྒྱབ་སྟེ་ཡོད་ན་ག་སྟོང་ཉིད་མ་གཏོགས་ག་གེ་ཅིག་ཤར་མ་རེད་ཟེར་ལབ་པ་རེད། སྤྲོས་པ་ཐམས་ཅད་ལས་གྲོལ་བ། སྤྲོས་པ་དང་བྲལ་བ་ཟེར་ལབ་པ་རེད། ད་དེ་ལ་དེའི་རྣལ་འབྱོར་མངོན་སུམ་དེ་མ་འཁྲུལ་བའི་ཤེས་པ་རེད་ཟེར་ལབ། སེམས་ཅན་རྒྱུད་ལ་ཡོད་རེད། མཐོང་ལམ་པ་དང་སྒོམ་ལམ་པའི་རྒྱུད་ལ་ཡོད་རེད། ང་ཚོ་ཚང་མ་ ང་ཚོ་རྩ་རུ་ཡོད་མ་རེད། ད་གང་ག་འཁྲུལ་ཤེས། ང་ཚོ་ལ་མ་འཁྲུལ་བ་ཅིག་གཏོང་ཡོད་མ་རེད། ཞེ་པོ་མ་འཁྲུལ་བ་ཅིག་ཡོད་བསམ། མ་རེད་ད་མ་རེད་ད། ད་ལྟ་འཁྲུལ་མ་འཁྲུལ་ཟེར་བ་དེ་ཏོག་ཙམ་ལོགས་ཀ་རེད་ད། ལོག་ཤེས་དང་འཁྲུལ་ཤེས་གཉིས་ལོགས་ཀ་རེད། ལོག་ཤེས་ཟེར་བ་དེ་ལབ་ཡོང་དུས་མ་ཡིན་པ་རེད་བསམ་དེ་ཀྱང་ད་ལོག་ཤེས་རེད། ལོག་ཤེས། འཁྲུལ་ཟེར་ལབ་ཡོང་དུས་སེམས་ནང་ལ་རེད་དྲན་ཡོད་མ་རེད། ད་ག་རང་ཁོ་རང་ཨེ་ཕེ་རེན་གཅིག་པུ་བྱས། སྣང་བསྡད་པ་ཙམ་རེད་མ་གཏོགས་པ་ལ་སེམས་ནང་ལ་རང་བཞིན་མ་གྲུབ་པ་རེད། སྟོང་པ་ཉིད་རྟོགས་བསྡད་མཁན་དེ་ཚོ་གི་ག་རེ་ཟེར་ན་སྟོང་པ་ཉིད་རྟོགས་བསྡད་མཁན་དེ་ཚོ་སྟོང་པ་ཉིད་རང་བཞིན་གྱིས་གྲུབ་པ་སྣང་ཡོད་རེད། སོ་སོ་སྐྱེ་བོ་ཐ་མལ་པ་དེ་ཚོ། ཁོ་སྟོང་པ་ཉིད་རང་བཞིན་གྱིས་མ་གྲུབ་པ་རེད་བསམ་དུ་ཡོད་ར། ཁོ་རང་བརྒྱ་ཆ་100་ཐག་ཆོད་དུ་ཡོད་ར། ཡིན་ན་ཤར་ཡོང་དུས་རང་བཞིན་གྱིས་གྲུབ་པ་ཤར་ཡོད་ར། ཁོ་རང་བག་ཆགས་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཤར་ཡོད་ར། ལགས་ལགས་རྒན་ལགས་ཐུགས་རྗེ་གནང་། ད་བྱས་ན་རྒན་ལགས་ཤེས་པ་དང་ཤེས་བྱ་གཉིས་ཆ་ལོ་གང་ལྟར་འཁྲུལ་ཤེས་ཆགས་ནས་ད། འཁྲུལ་ཤེས་རེད་ང་། ང་རང་ཚོ་གི་ག་རེ་ང་ཚོ་ག་རེ་རྟོགས་ཀྱི་ཡོད། ཡུལ་ག་འདྲ་ཞིག་རྟོགས་ཀྱི་ཡོད་ན་རྟོགས་ས་གི་ཡུལ་དང་རྟོགས་མཁན་གྱི་ཡུལ་ཅན་གཉིས་ཆ་ལོ་གང་ལྟར་འཁྲུལ་ཤེས་རེད་གཉིས་ཆ། འཁྲུལ་ཤེས་ཟེར་ན་ཤེས་པ་ཡིན་དགོས་རེད། ཡུལ་ལ་འཁྲུལ་ཤེས་ལབ་ཡ་ཡོད་མ་རེད། འཁྲུལ་ཤེས་ལ་ཤེས་པ་ཡིན་དགོས་རེད། འཁྲུལ་བའི་སྒོ་ནས་རྟོགས་ཡོད་རེད། འཁྲུལ་ཤེས་ཟེར་བ་དེ་ཤེས་པ་ལབ་རོ། ཡུལ་ལ་འཁྲུལ་ཤེས་ལབ་ཡ་ཡོད་མ་རེད། ཤེས་པ་ཅིག་དགོས་རོ། འཁྲུལ་ཤེས་དེ་ལ། ད་གང་ལྟར་ཡུལ་ལ་བརྟེན་ནས་ཤེས་པ་ཅིག་སྐྱེ་དགོས་རེད་བ། འོ་དེ་འཁྲུལ་བའི་སྒོ་ནས་རྟོགས་ཡོད་ད། དགེ་བཤེས་ལགས་འདི་ག་རེ་ཟ། ཤེས་པ་ཡིན་དགོས་ལབ་ཡ་དེ། ཡིད་ཀྱི་ཤེས་པ་ཕུད་ནས་དབང་པོའི་ཤེས་པ་དེ་ཚོ་འཁྲུལ་ཤེས་རེད་ལབ་ན་འགྲིག་གོ་རེད། རེད་རེད་རེད། ཡིད་ཀྱི་ཤེས་པ་ལ་འཁྲུལ་པ་དང་མ་འཁྲུལ་བ་གཉིས་འདུག་མ་འཁྲུལ་བ་གཉིས་ཆ་ཡོད་པ་བྱས། དབང་ཤེས་ལ་སྣང་དེ་དེ་ག་དེ་ཚང་མ་འཁྲུལ་ཤེས་ནང་ལ་བརྩི་ཡ་བྱས། དབང་ཤེས་ལ་སྣང་དེ་ག་དེ་ཚང་མ་མངོན་སུམ་བྱས། མངོན་སུམ་ནང་ལ་བརྩི། ཨ་ནི་ཡིད་ཤེས་ནང་ལ་ཨ་ནི་རྗེས་དཔག་འདི་བྱས། ཨེ་འདྲ་བྱས་ན་འགྲིག་གོ་རེད། འདི་འདྲས་ཀྱི་ཨེ་འདྲས་ཀྱི་ལོག་ཨ་ཁྱོད་ཚོ། དབང་ཤེས་ལྔ་པོ་གང་རུང་ཡིན་ན། རྟོག་མེད་ཤེས་པ་ཡིན་པས་ཁྱབ་རེད། རྟོག་མེད། རྟོག་པ་ཟེར་ཡ་ཁྱོན་ནས་ལབ་ས་ཡོད་མ་རེད། ར་ཏ་བཏགས་རྟ་ན་རོ་རྟོ་ག་རྟོག་ཟེར་བ་དེ་ཁྱོན་ནས་ལབ་ས་ཡོད་མ་རེད། དབང་པོ་གི་ཤེས་པ་ཡིན་ན། རྟོག་པ་མ་ཡིན་པའི་ཤེས་པ་ཡིན་པས་ཁྱབ་རེད། རྟོག་མེད་ཟེར་བ་དེ་རྟོག་པ་མ་ཡིན་པའི་ཤེས་པ་ཡིན་པས་ཁྱབ་རེད། རེད་བ། དབང་ཤེས་ཀྱིས་རྟོགས་པ་ཡིན་ན། མངོན་སུམ་དུ་རྟོགས་དགོས་རེད། ཁོ་ག་རེ་ཟེར་ན་རྟོག་པ་མ་རེད་བ། ཁོ་རང་རྟོག་པ་རེད་ཡོད་མ་རེད་བ། ཁོ་རང་ཆ་རྐྱེན་ཁོ་རང་རྟོག་པ་རེད་མི་འདུག་རྟོག་པ་མ་ཡིན་ཙང་དུས་མངོན་སུམ་དུ་རྟོགས་དགོས་རེད། རེད་བ། མངོན་སུམ་དུ་རྟོགས་རེད། ཁོ་གི་ཡུལ་རྟོགས་ཡོང་དུས་འཁྲུལ་བའི་སྒོ་ནས་རྟོགས་ཟེར་ལབ་དགོས་རེད། འཁྲུལ་བའི་སྒོ་ནས་ས་བཏགས་ག་ན་རོ་སྒོ་ཟེར་དེ་སྦྱར་དགོས་རེད། དེ་མ་སྦྱར་ན་ཚིག་སྦྱོར་དེ་སྙན་པོ་ཆགས་མི་འདུག་འཁྲུལ་བའི་སྒོ་ནས་རྟོགས་ཟེར་ལབ་དགོས་རེད་ང་ཚོ། འཁྲུལ་བའི་སྒོ་ནས་རྟོགས་ཟེར་ཨེ་འདྲས་ཀྱི་ལབ་ཡ་མེད་ང་ཚོ་ཚིག་དེ་ཚོ། ཧ་གོ་གི་གོ་གི་དེ་ལ་ད་དེ་ཀྱི་ཁྱད་མཚར་ཆགས་ཟེར་ཡ་ཀྱི་མེད་ང་ཚོ། ཨེ་འདྲས་ཀྱི་ལབ་ཡ་ཡོད་ང་ཚོ། ཁྱོད་དེ་འདྲས་ཀྱི་ལབ་སོང་ཁ་ཅིག་ནས་ལ། ད་དེ་ཁྱད་མཚར་ཆགས་སོང་ཧ་གོ་གི་གོ་གི་དེ་ལབ་དགོས་པ་ཆགས་ཟེར་ཡ་འདྲ་བོ་ཡོད། འོ་དེ་འཁྲུལ་བའི་སྒོ་ནས་རྟོགས་ཟེར་ལབ་འོང་དུས་ཁོ་གི་རང་བཞིན་མ་གྲུབ་པ་གང་ཟག་དེ་རང་བཞིན་གྱིས་མ་གྲུབ་པ་ཧ་གོ་ཡོང་ན་ཡང་རང་བཞིན་གྱིས་གྲུབ་པ་སྣང་བའི་སྒོ་ནས་རྟོགས་ཡོད་རེད། སྣང་དང་འཛིན་ཚུལ་གྱི་ཁག་རེད། སྣང་ཚུལ་དང་འཛིན་ཚུལ་ཁག་རེད། ཨེ་འདྲས་ཀྱི་ལབ་མི་འདུག་ཨེ་འདྲས་ཀྱི་ལབ་མི་འདུག་ཕར་ལྟ་དེ་ན་མི་མ་རབས་ཚ་མདོག་ཅིག་ཡོད་རེད་དེ། དེ་འདྲས་མ་རེད་ད། མི་དཔེ་ཡག་པོ་ཡོད་རེད་ད་ཟེར་ལབ་མི་འདུག་སྣང་ཟེར་བ་དེ་ཨ་ནི་ཕར་ལྟ་དེ་ན་མི་མ་རབས་ཚ་མདོག་ཁ་པོ་ཅིག་འདུག་ཨ་ཟེར་རེད་བ། སྣང་ཟེར་བ་དེ་དེ་རེད། སྣང་ཟེར་བ་དེ། ཡིན་ན་མི་དཔེ་ཡག་པོ་རེད་ད། ཁྱོད་རང་ཚོ་མི་དེ་འདྲས་ཡོད་མ་རེད་ད། ལྟ་དེ་བ་ཙམ་ཡོད་མ་རེད་ད་ཟེར་ལབ་མི་འདུག་ཨེ་འདྲས་ཀྱི་ལབ་མི་འདུག་ང་ཚོ། ཕར་ལྟ་དེ་ན་མི་དེ་མ་རབས་ཚ་མདོག་ཁ་པོ་ཞེ་པོ་ཅིག་འདུག་ཟེར་དེ་སྣང་ཚུལ་སྐད་ཆ་བཤད་ཡོད་རེད། སྣང་ཚུལ་སྐད་ཆ་བཤད་ཡོད་རེད། སྣང་ཚུལ། དོན་ལ་ག་རེ་ཟེར་ན་ཁོ་རང་རྟོགས་ཚུལ་བཤད་ཡོད་རེད། མི་དེ་འདྲས་མ་རེད་ད། མི་དཔེ་ཡག་པོ་ཡོད་རེད་ད། མི་དཔེ་ཡག་པོ་ཡོད་རེད་ད་ལབ་མི་འདུག་ཕར་ལྟ་དེ་ན་མི་མ་རབས་ཚ་མདོག་སྐྱུག་པ་མ་རབས་རང་མ་རབས་མདོག་འདྲ་བོ་ཅིག་འདུག་དེ་ཨེ་འདྲས་མ་རེད་ད། མི་དཔེ་ཡག་པོ་ཞིག་ཡོད་རེད་ད་ལབ་མི་འདུག་ཧ་གོ་ཡ་དེ་མི་དཔེ་ཡག་པོ་ཡིན་པ་ཧ་གོ་ཡོད་རེད། སྣང་ཚུལ་དེ་མི་སྐྱུག་པ་མ་རབས་འདྲ་བོ་ཅིག་སྣང་ཡོད་རེད། དོན་ལ་སོ་སོ་གི་མི་མ་རབས་མ་རེད་དྲན་དུ་ཡོད་རེད། སྣང་ཟེར་བ་དེ་ལ་ཤུགས་ཞིག་ཡོད་མ་རེད་ད་གོ་ལྟར། སྣང་ཚུལ་དང་གནས་ཚུལ་ལབ་ཀྱི་རེད། འོ་དེ་རེད་དེ། སྣང་ཚུལ་དང་གནས་ཚུལ། དགེ་བཤེས་ལགས། ཨ་ནི་སྣང་ཚུལ་དེ། སྣང་ཚུལ་དེ། དངོས་པོའི་གནས་ལུགས། དེ་སྣང་ཚུལ་དེ་ཀུན་རྫོབ་བདེན་པ་བྱས། ཨ་ནི་གཅིག་དེ་དོན་དམ་བདེན་པ་རེད། སྣང་བ་དེ་བདེན་པར་གྲུབ་པ་སྣང་ཡོད་རེད་དེ། གནས་པ་དེ་བདེན་པར་མ་གྲུབ་པ་རེད་ཟེར་ལབ་པར་ཆོས་ཐམས་ཅད། སྣང་བ་དེ་རང་བཞིན་གྱིས་གྲུབ་པ་སྣང་ཡོད་རེད་དེ། གནས་པ་དེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ལབ་ཡོད་རེད། ད་སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ལ་རང་བཞིན་གྲུབ་པ་སྣང་འགྲོ་གི་རེད་ཟེར་གང་ག་དེ་བདེན་པ་གཉིས་ལ་སྦྱར་ཡས་ཡོད་མ་རེད་བ། ཡོད་མ་རེད། ཡོད་མ་རེད། བདེན་པ་གཉིས་ལ་སྦྱར་ཡས་ཡོད་མ་རེད། ཨ་ལས། སྣང་ཡོང་དུས་སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ལ་ཆོས་ག་རེ་སྣང་ན་རང་བཞིན་གྱིས་གྲུབ་པ་སྣང་ཡོང་གི་རེད། གནས་ཚུལ་ལ་གང་ག་རང་བཞིན་གྱིས་མ་གྲུབ་པ་རེད། རེད་རེད། དཔེར་ན། ད་སྣང་ཚུལ་ཟེར་དུས་ག་འདྲ་ཟེར་ན། མི་དེ་ཕར་ལྟ་ན་མ་རབས་འདྲ་བོ་ཅིག་འདུག་དེ་ན་དོན་ལ་ཨེ་འདྲས་མ་རེད་ད། མི་དཔེ་ཡག་པོ་ཡོད་རེད་ད་ཟེར་ལབ་མི་འདུག་སྣང་ཡོང་དུས་རང་བཞིན་གྱིས་གྲུབ་པ་སྣང་ཡོད་རེད་དེ། དོན་ལ་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ལབ་ཡོད་རེད། གོ་བ་ཏོག་ཙམ་རག་སོང་། རག་སོང་། ཨ་ནི་གཅིག་འགྲོ་ཡིན་ད་དེའི་འོག་དེ་རེད། མཚན་ཉིད་ནི་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་སྐད་ཅིག་གཉིས་པ་ལྟ་བུ། སྔོ་འཛིན་མངོན་སུམ་གྱིས་དྲངས་ནས་སྐྱེས་པའི་སྔོན་པོ་མཐོང་དུས་དྲན་པའི་དྲན་ཤེས་ལྟ་བུ། ད་འདི་ཚོ་ཞེ་པོ་ཅིག་འདི་ཡོད་མ་རེད། ཕན་ཐོགས་ཞེ་པོ་ཅིག་ཡོད་མ་རེད། ད་ངས་ཚོ་འདི་ལབ་པ་ཡིན་ན་འདི་ཚོ་ལ། གཉིས་པའི་ཚེ་ཡས་སུ་གཟུགས་འཛིན་དབང་པོ་མངོན་སུམ་ལྟ་བུ། ཁྱོད་རང་ཚོ་ཤེས་འདོད་ཡོད་ཀྱོག་ཡོད་པ་ཡིན་ན་དེ་ལ་དྲི་བ་གཏོང་ཤོག་ཤེས་དེ་ད་ཞེ་པོ་ཅིག་དེ། དེའི་སྐོར་ལ་དོགས་པ་ཞེ་པོ་མེད་པ་ཡིན་ན་ངས་དེ་ལས་མར་མགྱོགས་སུ་འགྲོ་བྱ་ཡི། དམིགས་བསལ་ཕན་ཐོགས་ཞེ་པོ་ཅིག་མི་འདུག་དེ་ཚོ་ལ། ཡང་ཁྱོད་རང་ཚོ་དེའི་ནང་ལོགས་ལ་དེ་ལ་ཤེས་དགོས་འདུག་བསམ་བསམ་ཏོག་ཙམ་ཨེ་འདྲས་འདུག་ན་དྲི་བ་གཏོང་ཤོག་རོ། སུས་དྲི་བ་གཏོང་ན་ལན་རྒྱག་ཡིན། གཞན་མ་གཏོགས་པ་ལ་ཞེ་པོ་ཞིབ་ཕྲ་བྱེད་ཀྱི་མེད། དེ་ལ་འདི་གི་ཤེས་དགོས་ཡ་ཞེ་པོ་ཞེ་པོ་ཡོད་མ་རེད། འདི་ཚོའི་སྐོར་དེ་མཚན་ཉིད། ཕི་ལོ་སོ་ཕི་ཁོ་རང་ཚོ་རོ། མངོན་སུམ་ཚད་མ་ཡིན་ན་མངོན་སུམ་ཡིན་པས་ཁྱབ། ལྷག་ཏུ་ད་དུང་འདི་བེད་སྤྱོད་ཡོད་མ་རེད། རྣལ་འབྱོར་མངོན་སུམ་ཡིན་ན་མངོན་སུམ་མ་ཡིན་དགོས་པའི་ཕྱིར་ཏེ། མངོན་སུམ་དང་དངོས་སྦྱོར་དོན་གཅིག་ཡིན་པའི་ཕྱིར་ཏེ། ཕན་ཐོགས་ཞེ་དྲག་ཡོད་མ་རེད། ཤེས་པ་ཡིན་ན། བཅད་ཤེས་ཡིན་ན་མངོན་སུམ་ཚད་མ་ཡིན་པས་ཁྱབ། ད་འདི་ཚོ་ཞེ་པོ་ཕན་ཐོགས་ཡོད་མ་རེད། རྗེས་དཔག་ལ་དབྱེ་ན། ད་རྗེས་དཔག་ཟེར་བ་དེ་དེ་འདྲས་ཅིག་བཤད་ཡོད། ད་འདི་གི་རོབ་ཙམ་ཅིག་བཤད་པ་ཡིན་ན་རོ། རྗེས་དཔག་ཟེར་བ་དེ་ག་འདྲས་ཅིག་བཞག་ཡ། སུ་ཡིན་ན་ཅིག་རོབ། རྗེས་དཔག་ཟེར་བ་དེ་ག་འདྲས་ཅིག་བཞག་རྒྱུ་མཚན་ལ་བརྟེན་ནས་རྟོགས་ཡ་དེ། འོ་དེ་རེད། ང་ཚོ་ཧ་གོ་ཡོང་དུས་ཡུལ་གར་དང་གར་ཧ་གོ་ན་ཧ་གོ་སྟངས་དེ་ལ་གཉིས་རེད་རོ། རྒྱུ་མཚན་གཅིག་མ་ལབ་པ་ཁ་ཐུག་ཁོ་རང་ཧ་གོ་ཡ་གཅིག་དང་། བསམ་བློ་གཏོང་བསམ་བློ་གཏོང་རྒྱུ་མཚན་དང་རྒྱུ་མཚན་ལ་བསམ་བློ་གཏོང་ན་ཧ་གོ་ཚུལ་གཉིས་རེད་རོ། ང་ཚོ་ཧ་གོ་ཚུལ་དེ་ལ་གཉིས་མ་གཏོགས་ཡོད་མ་རེད་རོ། ཨ་ནི་ང་ཚོ་ཕར་འགྲོ་ཅིག་ཟ་ཁང་ནང་ལ་ཅིག་མཐོང་ཅིག་ཨོ་གཅིག་གཅིག་ཅིག་རེད་ཤག་གཉིས་གཉིས་རེད་ལབ་ཤོག་རྒྱུ་མཚན་བསམ་བློ་གང་གཏོང་ཡོད་མ་རེད་མ་རོ། ཚོང་ཁང་དུ་འགྲོ་བ་ན་འོ་འདི་གཅིག་གཅིག་ཅིག་རེད་ཤག་གཉིས་གཉིས་རེད་ཤག་ལབ་ན་རྒྱུ་མཚན་བསམ་བློ་གཅིག་གཏོང་ཡོད་མ་རེད། མངོན་སུམ་རྟོགས་ཡོད་རེད། དེ་ཚོ་གང་ག་མངོན་སུམ་གྱིས་རྟོགས་ཡོད་རེད། ད་གཅིག་གཅིག་ཡིན་ས་རེད། གཉིས་གཉིས་དེ་གཅིག་གཅིག་ཡིན་ས་རེད་ཟེར། ད་དུང་འདིའི་ཚ་ཕྱོགས་དེ་ཚོ་སྔོན་མ་དེ་ཕལ་ཆེར་དེ་ཡིན་ས་ཡོད། ད་ང་དྲན་པ་གསལ་བོ་ཅིག་མི་འདུག་ད་ཟེར་ཡག་འདྲ་བོ་འདྲ་ད། ད་མ་འོངས་པ་ལ་གཅིག་གཅིག་ཆགས་ས་རེད་ད་ཟེར་ཡག་འདྲ་བོ་འདྲ་ད། ད་དེ་ཁག་པོ་ཅིག་རེད་ས་རེད་ད་ཟེར་བསམ་བློ་གཏོང་ནས་ཧ་གོ་ཡག་སོ། འོ་ད་དེའི་རིགས་དེ་ཚོ་རྗེས་དཔག་ལ་བརྟེན་ནས་རྟོགས་ཡོད་རེད། རྒྱུ་མཚན་ལ་བརྟེན་ནས་རྟོགས་ཡོད་རེད། རྗེས་སུ་དཔག་པ། ད་རྗེས་སུ་དཔག་པའི་གི་བློ་དེ་ལ་ཁོ་རང་ཚོ་ལ་མི་འདྲ་བའི་དབྱེ་བ་ཁ་ཤས་ཅིག་ཡོད་རེད་ཟེར་བ། ད་དེ་ཀ་ཏི་ས་ཅིག་ལ་ལབ་པ་ཡིན་ན། དངོས་སྟོབས་རྗེས་དཔག་ཟེར་ཡ་དེ་རེད། དངོས་པོ་སྟོབས་ཤུགས་ཀྱི་རྗེས་དཔག་ཟེར་ལབ་འོང་དུས། ད་ལོ་གཞུག་མ་ང་ཚོ་ཚ་བ་ཞེ་པོ་སླེབས་ས་རེད་ད་ཟེར་ཡ་འདྲ་བོ་འདྲ་ད། ཨ་ནི་ཀྱི་ད་ཕ་གི་ལ་མེ་འདུག་ག་དུ་བ་འདུག་ག་ཟེར་ཡ་འདྲ་བོ་དེ་ཚོ་རྒྱུ་མཚན་དེ་འདྲ་ལ་བལྟས་ན་ཧ་གོ་མཁན་གྱི་བློ་དེ་ཚོ་ལ་དངོས་སྟོབས་རྗེས་དཔག་ཟེར་ལབ་རེད་རོ། གྲགས་པའི་རྗེས་དཔག་ཟེར་བ་དེ་དེ་འདྲས་ཀྱི་རེད། བཀོད་པའི་འཇིག་རྟེན་གྲགས་པ་ལ་བལྟས་ན་ཧ་གོ་ཆོག་དེ་འདྲས་ཡོད་རེད། རི་བོང་ཅན་ཟེར་བ་དེ་ལ་ཨ་ནི་ཟླ་བ་ཟེར་མིང་བཏགས་རེད་རོ། རི་བོང་ཅན་ལ་ཟླ་བ་ཟེར་མིང་བཏགས་རེད། ཁོ་ལ་ཟླ་བ་ཟེར། ཟླ་བ་ཟེར་བ་དེ་ལ་སྔོན་མ་ད་དོན་ལ་རི་བོང་ཅན་ཟེར་ལབ་རེད་རོ། ཁོ་ཡིའི་ནང་ལ་རི་བོང་ཅན་ཡོད་པའི་བཟོ་འདྲ་ཟེར་དོ། ཟླ་བའི་ནང་ལོགས་ལ། ཨ་ནི་དེ་ལ་མིང་ལ་རི་བོང་ཅན་ཟེར་བཏགས། ཁོ་རྒྱུ་མཚན་ཅིག་ཡོད་མ་རེད། ཁོ་ད་ག་སེ་འཇིག་རྟེན་གྲགས་ཚུལ་ལ་བལྟས་ན་མིང་བཏགས་བཞག་ཆོག་ཅིག་ཡིན་པ་ཡིན་ཙང་ཨ་ནི་གྲགས་པའི་རྗེས་དཔག་ཟེར་ད་ཧ་གོ་མཁན། ཨ་ནི་ཟླ་བ་ཧ་གོ་མཁན་དེ་ཚོ་གྲགས་པའི་རྗེས་དཔག་ཟེར་ལབ་རེད། ད་དེ་ཞེ་པོ་དབྱེ་བ་མ་ཤེས་ན་ཞེ་པོ་ཞེ་པོ་དེ་འདྲ་རེད་འདུག་ཡིད་ཆེས་ཀྱི་དཔེ་ཉེར་སྦྱར་གྱི་རྗེས་དཔག་ཟེར་ལབ་རེད། དཔེ་ཉེ་བར་སྦྱར་བ་ཟེར་ལབ་འོང་དུས་དེ་འདྲ་རེད་རོ། ད་ང་ཚོ་རྟ་ཧ་གོ་བ་ལ་བརྟེན་ནས་བོང་གུ་དེ་འདྲ་ཧ་གོ་གི་རེད་ཟེར་ལབ་རེད་རོ། ཨོ་ད་འདི་བོང་གུ་རེད་འདུག་ད་རྟ་འདྲ་བོ་ཅིག་འདུག་བ་ཟེར་ཡག་འདྲ་བོ་ཅིག་ཡོད་རོ། ཨོ་འདི་ད་ཅིག་ཅིག་ཅིག་ང་ཚོ་མི་དེ་འདྲ་ཡོད། ཨོ་འདི་སོགས་ཀྱི་ཅིག་ཅིག་ཅིག་སོགས་ཀྱི་བུ་ཡིན་ས་རེད། ད་དེ་ཕ་དང་འདྲ་བོ་ཞེ་པོ་ཅིག་མི་འདུག་ཟེར་ཡག་ཅིག་དཔེ་འདྲ་བོ་འདྲ་བོ་ལ་བལྟས་ན་ཧ་གོ་འགྲོ་ཡག་ཅིག་ཡོད་རོ། ཨོ་འདི་ཚོ་དཔེ་ཉེར་སྦྱར་ཟེར་ལབ་རེད་རོ། ཅིག་ཅིག་སོགས་ཀྱི་མི་ཡིན་ས་རེད། ད་ཨ་མ་དེ་དེ་འདྲ་འདྲ་བོ་ཅིག་ཨ་ཚོ་དེ་འདྲ་མང་པོ་ཞིག་འདུག་དོ་ར། ང་ཚོ་དེ་སོགས་འདི་འདི་འདུག་ཝི་ཅེཊ་ཟེར་ཡག་ཅིག་ཡོད། ང་ཚོ་དྲ་རྒྱ་ཅིག་ཡོད། རྒྱ་མི་གིས་བཟོས་བཞག་ཅིག་ང་དེ་འདྲའི་ཁ་ཕྱོགས་ཅིག་ཡོད། འདིའི་ནང་ལ་ཁོ་ཚོ་ང་ཚོ་དེ་ཕེ་སི་བུག་ནང་ཡིན། ཨ་ནི་པར་དང་ལྟད་མོ་དང་འདྲ་མང་པོ་བླུགས་འདུག་མི་ཁ་ཤས་མི་ཚོ་དེ་ཚོ་མི་རེད་འདུག་བསམ་བསམ། བརྒྱ་ཆ་100་ཐམ་པ་ཐག་གཅོད་ཐུབ་འདུག་ད་ངས་སྔོན་མ་ཁོ་རང་ཚོ་པ་ཕ་ཨ་མ་དེ་ཚོ་ཧ་གོ་ཡོད་རོ། གཅིག་པ་གཅིག་རྐྱང་། ཨ་ནི་མི་གཞན་དག་དེ་པར་ཁྱེར་འདི་སྤུ་རེད་ཟེར་དུས་རེད་ལབ་འདུག་འོ་དེ་རེད། དཔེ་ཉེར་སྦྱར་ཟེར་བ་དེ། ངས་གཅིག་མཐོང་མྱོང་ཡོད་མ་རེད། སྤུ་དེ་ཚོ་ང་ཡོང་དུས་ཡུལ་ཁོ་རང་ཡོད་མ་རེད། ད་ཆེན་པོ་ཆགས་ནས་ཝི་ཅེཊ་ནང་ལ་པར་དང་དེ་ཚོ་བླུགས་དུས་ངས་ཧ་གོ་འདུག་འོ་དེ་དཔེ་ཉེར་སྦྱར་ཟེར་དེ་རེད། ད་ཡིད་ཆེས་རྗེས་དཔག་ཟེར་བ་དེ་དེ་རེད་རེད་བ། ད་དེ་གལ་ཆེ་ཤོས་ཅིག་རེད། ང་ཚོ་ཡིད་ཆེས་རྗེས་དཔག་ཟེར་བ་དེ། ཨ་ནི་སྐྱེ་བ་སྔ་ཕྱི་ད་དེ་འདྲ་རེད་བ། སྦྱིན་པ་གཏོང་བ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལོངས་སྤྱོད་ཡོང་གི་རེད་ད། ཨ་ནི་ད་དེ་ཡོང་བ་ག་འདྲས་ཧ་གོ་འདུག་ཟེར་ན་སངས་རྒྱས་བཟུང་ཤག་ཟེར་བ་ཡིད་ཆེས་ཡ་རེད། དེ་འདྲའི་ངེད་ཚོ་མང་པོ་ཅིག་རེད་རེད་བ། ད་ཆོས་བྱེད་མཁན་ངོས་ནས་བྱས་པ་ཡིན་ན། ཁ་ཤས་ཅིག་ལ་རིགས་པའི་བརྟག་དཔྱད་བྱས་ནས་རྦད་དེ་ཐག་ཆོད་འགྲོ་ཡ་ཡོད་རེད། ཁ་ཤས་ཅིག་ལ་ཆོས་ནང་ལ་དག་སྣང་སྦྱོང་ཟེར་བ་དེའི་སྟེང་དུ་འགྲོ་དགོས་ཡ་མང་པོ་ཡོད་རེད། ད་ཡིད་ཆེས་རྗེས་དཔག་ཟེར་བ་དེ་རེད་ངེད་ཚོ། ཨ་ནི་དཔེར་ན་མི་ཁོ་ཅིག་མི་དེ་ད་ཅིག་དཔལ་འབྱོར་ཆེན་པོ་ད་ཞེ་པོ་རེད། ད་ཁོ་རང་སྐྱེ་བ་སྔོན་མ་ལ་ངས་སྦྱིན་པ་ཞེ་པོ་གཏོང་ཡིན་ས་རེད། མི་དེ་བསོད་ནམས་ཞེ་པོ་བསགས་ཀྱོག་རེད་ཤག་ལབ་རོགས་ངེད་ཚོ། འོ་འདི་འདྲའི་གི་དེ་ལ་ཧ་གོ་ཡོང་དུས་ཡིད་ཆེས་རྗེས་དཔག་ཟེར་བ་དེ་རེད། དེ་རྗེས་དཔག་དེ་ཡིད་ཆེས་བྱས་ནས་ཨ་ནི་ད་དེ་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་ཡོང་ཡོད་པ་དེ་ག་འདྲས་བྱས་ན་ཧ་གོ་འདུག་ཟེར་ནས་སངས་རྒྱས་ཀྱིས་བཟུང་ཤག་ཟེར་ཡ་ཅིག་རེད། ང་ཚོ་དཔྱད་པ་བྱས་པ་ཡིན་ན་ད་དཔྱད་པ་བྱེད་ཐུབ་མ་རེད། ད་ལྟ་བྱེད་ཐུབ་མ་རེད། ལབ་སོ་བྱེད་ཐུབ་མ་རེད། ཨ་ནི་ཚུལ་ཁྲིམས་བཟུང་བ་ཡིན་ན་ཨ་ནི་ཅིག་ད་ལུས་རྟེན་ཡག་པོ་སྐྱེ་ཡོད་པ་དང་། བཟོད་པ་སྒོམ་པ་ཡིན་ན་ཨ་ནི་མདོག་ཡག་པོ་སྐྱེ་ཡོད་པ་དང་། ད་དེ་ཚོ་རེད། དེ་ཚོ་གང་ག་དེ་ལ་ཤེས་རབ་ཉམས་ལེན་བྱས་ཡོད་ན་རིག་པ་ཡག་པོ་ཡོད་པ་དང་། ཏིང་ངེ་འཛིན་ཉམས་ལེན་བྱས་ཡོད་པ་ཡིན་ན་དྲན་ཤེས་བརྟན་པོ་ཡོང་བ་དང་། ད་དེ་ཚོ་གང་ག་སྐྱེ་བ་སྔ་ཕྱི་ལ་བརྟེན་ནས་སྐད་ཆ་བཤད་དགོས་ཡོད། འདི་ཚོ་གང་ག་ཡིད་ཆེས་ནས་འགྲོ་ཡ་རེད་ད། འོ་དེ་འདྲ་ཅིག་བྱས་ནས་འགྲོ་ཡ་རེད། ད་དེ་ལ་ཡིད་ཆེས་ཀྱི་རྗེས་དཔག་ཟེར་བ་དེ་ཧ་གོ། གྲགས་པའི་རྗེས་དཔག་དང་དཔེ་ཉེར་འཇལ་གྱི་རྗེས་དཔག་ལ་དངོས་སྟོབས་རྗེས་དཔག་ཡིན་པའི་གི་ཁྱབ། ད་དེ་ཁོ་དེའི་ནང་ཚན་གྱི་རེད་མ་གཏོགས་པ་ལ་དབྱེ་བ་ཞེ་པོ་ཞེ་པོ་ཕྱེ་ཡ་ཡོད་མ་རེད། ཚད་མ་ཡིན་ན་རང་གི་ཞེན་ཡུལ་ལ་མ་འཁྲུལ་བའི་གི་ཁྱབ་སྟེ། ད་ད་གིན་ངེད་ཚོ་འཁྲུལ་འདུག་བ་དེ་རེད། སྣང་ཡུལ་ལ་འཁྲུལ་ཚུལ་དང་། ཞེན་ཡུལ་ལ་འཁྲུལ་ཚུལ། འཛིན་སྟངས་ཡུལ་ལ་འཁྲུལ་སོང་བ་ཡིན་ན་དེ་གཉིས་རྦད་དེ་ཁ་ཁ་རེད། འཛིན་སྟངས་ཡུལ་དང་ཞེན་ཡུལ་ལ་འཁྲུལ་སོང་ན་ལོག་ཤེས་ཟེར་བ་དེ་ཆགས་འགྲོ་གི་ཡོད་རེད། སེམས་ནང་ལ་བསམ་ཡོད། ད་དཔེར་ན་དེ་འདྲས་ཀྱི་རོ། བྱམས་པ་ལྟ་བུ་ངས་ཕར་བལྟས་ཀྱི། བྱམས་པ་དེ་ད་འདི། ཨོ་ད་དེ་ལས་རྟ་མགྲིན་རེད་འདུག་ད་བསམ་བསྡད་པ་ཡིན་ན། ཞེན་ཡུལ་ལ་འཁྲུལ་འགྲོ་གི་ཡོད་རེད། འཛིན་སྟངས་ཡུལ་ལ་འཁྲུལ་འགྲོ་གི་རེད། རྦད་དེ་ཁོ་རང་ལོག་པ་འཛིན་ཡོང་འདུག་ད་ངས་གི། བྱམས་པ་དེ་རྟ་མགྲིན་རེད་འདུག་བསམ་བསྡད་པ་ཡིན་ན་རྦད་དེ་ལོག་པ་འཛིན་ཡོང་འདུག་དེ་འཛིན་པའི་གནས་སྐབས་སུ། འཛིན་སྟངས་ཟེར་ལབ་རེད། འ་ཛ་ཡི་གེ་འཛིན་ན་འཛིན། ས་ཏ་བཏགས་སྟ། ང་ས་སྟངས་ཟེར་བ། འཛིན་སྟངས་ཡུལ་ལ་འཁྲུལ་ཡོད་རེད། ཨ་ནི་ཞེན་ཡུལ་ལ་འཁྲུལ་ཡོད་རེད། ད་དེ་དུས་རྦད་དེ་ད་ལོག་ཤེས་ཆགས་འགྲོ། དེ་ཤེས་པ་དེ་རྦད་དེ། སྣང་ཡུལ་ལ་འཁྲུལ་ན་གལ་ཁོ་ཡོད་མ་རེད། ངས་བྱམས་པ་བྱམས་པ་ཡིན་པ་ཧ་གོ་དེ་ནས་ཕར། བྱམས་པ་རང་བཞིན་གྲུབ་པ་སྣང་དེ་ཡོད་རེད། འོ་དེ་སྣང་ཡུལ་ལ་འཁྲུལ་དེ་ཡོད་རེད། ཁོ་གནད་འགག་ཟེར་གྱི་མི་འདུག་བྱམས་པ་རང་བཞིན་གྲུབ་པ་སྣང་ཡོད་རེད། སེམས་ནང་ལ་རང་བཞིན་གྲུབ་པ་མ་རེད་བསམ་དེ་ཡོད་རེད། ཁོ་གནད་འགག་ཟེར་གྱི་མི་འདུག་ཁོ་སྣང་ཡུལ་ལ་འཁྲུལ་ན་གནད་འགག་ཞེ་དྲག་ཡོད་མ་རེད། ཞེན་ཡུལ་ལ་འཁྲུལ་ན་རྦད་དེ་ལོག་ཤེས་རེད། ད་དེ་གང་ག་འཕྲོག་བཅུག་ཡོད་རེད་ད། དེ་ལ་ཞེན་ཡུལ་དང་འཛིན་སྟངས་ཡུལ་གཅིག་པ་རེད། ད་ལྟའི་སྤྱིར་བཏང་གི་ཞེན་ཡུལ་ཟེར་བ་དེ་རྟོག་པ་ལ་མ་གཏོགས་མངོན་སུམ་དེ་ཚོ་ལ་བརྩི་ཡ་ཡོད་མ་རེད། ད་ཡིན་ན་ད་ལྟ་གཅིག་པ་འདྲ་བོ་བརྩིས་བཞག་ན་ཞེན་ཡུལ་རྟོག་པའི་སྒེར་ཆོས་ཡིན། སྣང་ཡུལ་ཤེས་པ་ཀུན་ལ་ཡོད་ཟེར་ལབ་རེད། ཞེན་ཡུལ་ཟེར་བ་དེ་རྟོག་པ་ལ་མ་གཏོགས་ལབ་ཡ་ཡོད་མ་རེད། ཡིན་ན་ཡང་ད་འཛིན་སྟངས་ཡུལ་ཟེར་བ་དེ་བྱས་ན་འགྲིག་འགྲིག་རེད། འ་ཛ་ཡི་གེ་འཛིན་ན་འཛིན། ས་ཏ་བཏགས་སྟ། ང་ས་སྟངས་ལབ་པ་ཡིན་ན་འཛིན་སྟངས་ཡུལ་ལ་འཁྲུལ་ན་ལོག་ཤེས་རེད་ད། ད་རྦད་དེ་འཁྲུལ་འགྲོ་གི་ཡོད་ད། ཡིན་པ་གྱིས་མ་ཡིན་པ་འཛིན་འགྲོ་གི་ཡོད། མ་ཡིན་པ་གྱིས་ཡིན་པ་འཛིན་འགྲོ་གི་ཡོད། སྣང་ཡུལ་ལ་འཁྲུལ་ན་གལ་གནད་འགག་ཞེ་པོ་ཡོད་མ་རེད། ཁོ་ད་ག་སེ་ཕེ་རེ་བྱས་ཏེ་ཆོག་གི་རེད། ཨ་ནི་གནད་འགག་ཞེ་པོ་ཅིག་མི་འདུག་མི་དེ་ངེད་ཚོ་ད་གིན་གྱི་ལག་ཡིན་པ། མི་དེ་ད་ལྟ་བལྟས་ན་དཔེ་སྡུག་ཅག་འདྲ་བོ་འདུག་དེ་ནི་སྡུག་ཅག་མ་རེད་ད། ཡག་པོ་ཡོད་རེད་ད་ཟེར་ཡ་དེ་སྣང་ཡུལ་ལ་འཁྲུལ་ཡོད་རེད། ཞེན་ཡུལ་ལབ་དེ་ཞ་འགྲེང་བུ་ཞེ་ན་ཞེན་ལབ་དེ། དང་འཛིན་སྟངས་ཡུལ་ལབ་དེ་དོན་གཅིག་རེད་ལབ་རེད་ཨ་ད། དོན་གཅིག་རང་མ་རེད་དེ། 99%་རེད། 90%་རེད། 90%་ཕལ་ཆེར་མ་རེད། 50%་རེད། ཨ་ལེ། དེ་ནས་ཞེན་ཡུལ་ལབ་ན་སྤྱིར་བཏང་ཡིན་ག་ལབ་དགོས་རེད་དེ། འཛིན་སྟངས་ཡུལ་ལབ་དེ་ང་གོ་ཚུགས་ཐུབ་ཀྱི་འདུག་ར། ཡུལ་དེ་གི་སོ་སོ་ག་འདྲས་འཛིན་གྱི་ཡོད་མེད་དེ། ད་སྣང་ཡུལ་ལབ་དེ་སོ་སོ་ལ་སྣང་ཡ་ག་འདྲས་སྣང་གི་ཡོད་མེད་ད་འཛིན་ཡས་ལབ་དེ། ད་འཛིན་པ་འཛིན་ན་ཨ་ནི་དངོས་གནས་ལོག་ཤེས་ཆགས་ཀྱི་ཡོད་ད་མ་འཛིན་ཡ་ད། ད་ཡིན་ན་ཞེན་ཡུལ་ལབ་དེ་ང་སེམས་པ་ལ་འདི་བློ་ལ་ཤར་ཐུབ་ག་ལབ་དགོས་རེད། འོ་དེ་གཅིག་པ་གཅིག་རྐྱང་རེད། ཞེན་དང་འཛིན་གཉིས་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་དབང་ཤེས་འདི་ཚོ་ལ་ཞེན་ཟེར་བ་དེ་ཡོད་མ་རེད། དབང་ཤེས་ཟེར་བ་དེ་ཚོ་ལ་ཞེན་ཟེར་བ་དེ་ཡོད། ཞེན་ན་འཛིན་དགོས་རེད། བློ་དེ་གི་ཞེན་འདུག་ན་བློ་དེ་འཛིན་དགོས་རེད། བློ་དེ་ཡི་ཞེན་ཡུལ་ཡིན་ན་བློ་དེ་ཡི་འཛིན་སྟངས་ཡུལ་ཡིན་པས་ཁྱབ་རེད། ཨ་ནི་ཞ་འགྲེང་བུ་ཞེ་ན་ཞེན་ལ་སྤྱིར་བཏང་གི་ཞེན་ཁོག་ཞེན་དེ་རེད། ངས་ང་རང་འདི་ཞེན་ཁོག་ཞེན་དེ་ཆགས་ཀྱི་ཡོད་རེད། ད་རོ་རེད། ཞེན་ཟེར་དུས་བསམ་བློ་དེ་ཐག་རིང་པོ་གཏོང་དགོས་ཡ་དེ་སྐད་ཆ་བཤད་ཡོད་རེད། ཡང་ད་གིན་རྗེས་དཔག་ཟེར་བ་དེ་ལ་སླེབས་ཡོང་ཡོད་རེད། ཞེན་ཟེར་བ་དེ་རྗེས་དཔག་དང་རྟོག་པ་ལ་སླེབས་ཡོང་ཡོད་རེད། དེ་རྒྱུ་མཚན་བསམ་བློ་གཏོང་བྱེད་པའི་ཞེན་ཟེར་བ་དེ་ཁ་ཐུག་ཁ་ཐུག་མཐོང་བ་ཙམ་གྱིས་ཀྱི་ཞེན་ལབ་མ་རེད། ལགས་ལགས་ལགས། ད་གིན་རྟོག་པ་ལ་ཅིག་ཤེས་ཡིན་པ་ངེད་ཚོ་བསམ་བློ་གཏོང་ནས་རྒྱུ་མཚན་བསམ་བློ་གཏོང་ནས་ཅིག་བྱེད་དགོས་འདུག་འོ་ཞེན་ཟེར་བ་དེ་དེར་ཞེན་ཁོག་ཟེར་བ་ཡི་གེ་གཅིག་པ་གཅིག་གྱུར། ལགས་ལགས། ཞེན་ཆགས་དང་ཞེན་ཁོག་ཟེར་ལབ་འོང་དུས་བསམ་བློ་དེ་གཏོང་དགོས་པ་འདྲ་བོ་སླེབས་མི་འདུག་ཚིག་ཁོ་རང་ལ་བལྟ་འོང་དུས་ཞེན་ཁོག་ཞེ་པོ་འདུག་ཟེར་ཞེན་ཆགས་རེད་ཤག་ཟེར་ཡ་འདྲ་བོ་ལབ་འོང་དུས་བསམ་བློ་དེ་གཏོང་དགོས་པ་འདྲ་བོ་ཅིག་སླེབས་མི་འདུག་དབང་ཤེས་དེ་ཚོ་ལ་ཞེན་ཟེར་བ་དེ་ཐ་སྙད་ཡོད་མ་རེད། ཁོ་ག་རེ་སྣང་བ་དེ་ད་ག་རང་རེད། ག་རེ་འཛིན་པ་སྣང་བ་ད་ག་རང་རེད། འཛིན་པ་ད་ག་རང་ཆགས་བསྡད་ཡོད་རེད། ཞེན་ཟེར་ལབ་འོང་དུས་རྒྱུ་མཚན་དེ་བསམ་བློ་གཏོང་དགོས་པ་འདྲ་བོ་ཆགས་ཡོད་རེད། གང་ལྟར་ཞེན་ན་འཛིན་པས་ཁྱབ་རེད། འཛིན་ན་ཞེན་པས་མ་ཁྱབ་དབང་ཤེས་ཆོས་ཅན་ལབ་ཡ་རེད། དབང་ཤེས་དེ་ཚོ་ཞེན་པ་ཟེར་བ་དེ་ཡོད་མ་རེད། ཁོ་བསམ་བློ་གཏོང་ཡ་ཅིག་ཡོད་མ་རེད་ལབ་ཡ་རེད། དབང་ཤེས་དེ་ཚོ་ལ། རྒན་ལགས། འཛིན་སྟངས་ལབ་ན་ཡུལ་ལ་བཞག་དགོས་རེད། བྱ་བ་ལ་བཞག་དགོས་རེད། ཡུལ་ལ་བཞག་དགོས་རེད། ཡུལ་གཙོ་བོ་གཙོ་བོ་དེ་ལ་འཛིན་སྟངས་ཟེར་ལབ་དགོས་རེད། ཞེན་ཡུལ་དང་འཛིན་སྟངས་ཡུལ་ཟེར་ལབ་དགོས་རེད། ཨ་ལས་འཛིན་སྟངས་ཡུལ་གཅིག་པུ་ལ་འཛིན་སྟངས་གཅིག་པུ་ལབ་བྱ་བ་ཡིན་ན། དེ་བྱ་བ་ཆགས་དེ་རེད་ད། བྱ་ཚིག་འདྲ་བོ་ཆགས་དེ་རེད་ད། འཛིན་སྟངས་གཅིག་པུ་ལབ་བསྡད་པ་ཡིན་ན། འཛིན་སྟངས་ཀྱི་ཡུལ་ཟེར་བ་ལབ་དགོས་རེད། འཛིན་སྟངས་ཟེར་ལབ་ན་འདི་འདྲ་ཅིག་རེད། འཛིན་སྟངས་གཅིག་པུ་ལབ་བྱས་ན། ཟ་སྟངས། འགྲོ་སྟངས། འདུག་སྟངས་ཟེར་ལབ་ཡོད་ན། ཁོ་བྱ་བ་འདྲ་བོ་ཆགས་འགྲོ་གི་མི་འདུག་འཛིན་སྟངས་ཡུལ་ལབ་དགོས་རེད། འཛིན་སྟངས་ཡུལ་ཟེར་ལབ་དགོས་རེད། ཕར་ཡུལ་ལ་བྱ་བ་ཡིན་ན། ཟ་སྟངས། འགྲོ་སྟངས། འདུག་སྟངས་ཟེར་ལབ་ཡོང་དུས་ བྱ་བ་འདྲ་བོ་ཆགས་འདུག་མ་གཏོགས་ཡུལ་ལ་གོ་གི་མི་འདུག་དེ་པར་རོགས་ཐོག་མ་སླེབས་ཡོང་འདུག་འཛིན་སྟངས་ཡུལ་ལབ་ན་ཡུལ་གཙོ་བོ་དེ་གསུངས་རེད་རྒན་ལགས། ཡུལ་གཙོ་བོ་དེ་ལ་རྒྱག་གི་རེད། ཡུལ་གཙོ་བོ་དེ་ལ་རྒྱག་གི་རེད། འཛིན་སྟངས་ཡུལ་ཟེར་དུས་ཤེས་པ་དེ་ཡུལ་གཙོ་བོ་གཙོ་བོ་དེ་ལ་གོ་དགོས་རེད། འདི་མཚན་གཞི་ག་འདྲ་འདྲ་བོ་བཞག་རེད། དཔེར་ན་ད་འདི་འདྲ་ཅིག་རེད་ད། ངའི་མིག་ཤེས་དེ་གིས། ཁྱོད་རང་གི་གདོང་པ་ལ་ལྟ་ཡོང་བའི་གི་སྐབས་སུ། ཁྱོད་རང་གི་གདོང་པ་ལ་ལྟ་ཡོང་བའི་སྐབས་སུ། ཁྱོད་རང་གི་གདོང་པ་དེ་ངའི་མིག་ཤེས་ཀྱི་འཛིན་སྟངས་ཡུལ་རེད། ཁྱོད་རང་གི་གདོང་པ་རང་བཞིན་གྱིས་གྲུབ་པ་དེ། ང་ལ་སྣང་ཡོད་རེད། སྣང་ཡོད་རེད། ཁྱོད་རང་གི་གདོང་པ་རང་བཞིན་གྲུབ་པ་དེ་ང་ལ་སྣང་ཡོད་རེད་རོ། སྣང་ཡོད་རེད། སྣང་ཡོང་དུས་ད་ཕ་གི་ཅིག་དེ་གི་སྣང་བ་འདྲ་བོ་ད་དེའི་སྣང་ཡུལ་དེ་ཡང་སྣང་ཡུལ་དེ་རང་བཞག་ན་སྣང་ཡུལ་ལ་ཡོད་དགོས་པའི་བསམ་རེ་ཡོད་རེད། ད་དེ་རྟོག་མེད་ཀྱི་ཤེས་པ་དེ་ཚོ་གི་སྣང་ཡུལ་ཟེར་ལབ་ཡོང་དུས། ཨ་ལས་དེ་ཅི་བྱ་སྣང་ཡུལ་མེད་ཀྱོག་དེ་ནས་མང་པོ་ཡོད་རེད། ད་ཡང་རྟོག་པ་ཟེར་བ་དེ་ལ་སྦྱར་ན་ཏོག་ཙམ་སྟབས་བདེ་བོ་ཅིག་ཡོད་རེད། ད་ཡང་རྟོག་པ་ཟེར་བ་དེ་ཁོ་ཏོག་ཙམ་ཁག་པོ་ཆགས་རོགས་ངེད་ཚོ། རྟོག་པ་ཟེར་བ་དེ་དེ་འདྲ་ཅིག་རེད། ངེད་ཀྱིས་དེ་འདྲ་ཅིག་བསམ་བློ་གཏོང་ཡོད་ན། ངེད་ཀྱི་ཕ་ཡུལ་ལ་འདྲ་བོ་བསམ་བློ་གཏོང་བ་ཡིན་ན། ངེད་ཀྱི་ང་རང་གི་ཡིད་ཀྱི་ཤེས་པ་དེ་གིས་ངའི་ཕ་ཡུལ་ལ་བསམ་བློ་གཏོང་ན་རྟོག་པ་རེད་ད། ངའི་རྟོག་པ་དེ་རེད་ད། ཕ་ཡུལ་བསམ་བློ་གཏོང་དུས། ངེད་ཀྱི་ཕ་ཡུལ་དེ་ངའི་ཡིད་ཀྱི་ཤེས་པ་དེ་འཛིན་སྟངས་ཡུལ་རེད། ཡུལ་གཙོ་བོ་རེད། ཡུལ་གཙོ་བོ་རེད། རེད་བ། ད་སྣང་ཡུལ་དེ་ག་རེ་བཞག་དགོས་རེད་ཟེར་བ་ཡིན་ན། སྣང་ཡུལ་དེ་ག་འདྲ་ཞིག་བཞག་དགོས་རེད་ཟེར་བ་ཡིན་ན། ད་དེ་བ་ལ་ཅིག་གསལ་ལ་མ་གསལ་ལ་ཅིག་ཁོ་རང་ཅིག་ཡོང་དེ་འདྲས་ཅིག་འདུག་བ། ཅིག་བཀག་དེ་འགས་སོགས་འདྲ་བོ་མིག་བཙུམ་དེ་འདྲས་ཅིག་དུས་གསལ་ལ་མ་གསལ་ལ་འདྲ་བོ་ཅིག་ཅིག་འུག་འདྲ་བོ་ཅིག་དེ་ལ་དྭངས་ཅིག་ལབ་རེད། དེ་ལ་སྣང་ཡུལ་རེད། དེ་ཡུལ་གཙོ་བོ་མ་རེད། ཁོ་ཅིག་འདུག་བ། དེ་འདྲས་ཅིག་དེ་སང་མིག་བཙུམ་ནས་འདྲས་བསམ་བློ་གཏོང་དུས་ན་དེའི་བར་ལ་སྐྱ་རེབ་རེབ་འདྲ་བོ་ཅིག་ཅིག་འགྲོ་དེ་ག་འདྲ་བོ་ཅིག་འདུག་དེ་ལ་དྭངས་ཅིག་ལབ་རེད། དེ་སྣང་ཡོད། ད་ང་ལ་དེ་སྣང་ཡོད། ཨ་ནི། མི་ནད་པ་དེ་འདྲ་འདུག་ཨ། ག་ས་དེ་བད་ཐོར་ཅོག་དེ་འདྲ། ཨ་ནི་མི་ནག་པོ་དེ་འདྲ་སླེབས་ཀྱི་འདུག་ང་ལ་བསད་ག་ཡོང་གི་འདུག་ང་ལ་གཞུ་ག་ཡོང་གི་འདུག་ལབ་ཀྱི་འདུག་རྙོག་དྲ་ཞིག་འདུག་ཨ་ནི་དེ་རིང་ས་ག་ཚོད་ལ་ཡོང་འདུག་གསལ་ལ་མ་གསལ་ཤར་བསྡད་ཀྱོག་ད་སྣང་ཡུལ་ལབ་རེད། སྣང་ཡུལ། ཨ་ནི་ངེད་ལ་ད་ལྟ་ངའི་སེམས་ཀྱི་རེད་བ། ངའི་གི་ད་ཨ་མའི་གདོང་བསམ་བློ་དྲན་པ་ཡིན་ན་གསལ་བོ་དྲན་གྱི་འདུག་ཡང་གསལ་བོ་གསལ་རྐྱང་། མིག་ལྟ་བ་ནང་བཞིན། མིག་ལྟ་བ་ནང་བཞིན་དྲན་འདུག་ཨོ་ད། དྲན་མ་རེད། དྲན་མ་རེད། མིག་ལྟ་བ་ནང་བཞིན་ཁྱོན་ནས་དྲན་མ་རེད། ཨེ་འདྲས་ཀྱི་མིག་གིས་གཟུགས་ལྟ་བ་ནང་བཞིན་ཁྱོན་ནས་དྲན་མ་རེད། ཁྱོད་རང་མིག་བཙུམ་བསམ་བློ་གཏོང་དང་། མིག་བཙུམ་ནས་བསམ་བློ་གཏོང་དང་། གདོང་པའི་གཉེར་མ་དེ་ཚོ་བརླག་འགྲོ་རེད་གང་ག་མིག་གི་སྤུ་དེ་ཚོ་བརླག་འགྲོ་རེད། མིག་བཙུམ་བསམ་བློ་གཏོང་དང་ཁྱོད་རང་། མིག་འདྲས་ལྟ་བ་ན་མིག་གི་སྤུ་དེ་ཚོ་དང་གང་ག་གདོང་པའི་གི་གཉེར་མ་ཆ་ཚང་མཐོང་འདུག་དེ་ནང་བཞིན་མཐོང་མ་རེད་ཁྱོད་རང་། ཡལ་འགྲོ་རེད། བསམ་བློ་ཏོག་ཙམ་གཏོང་དེ་ནས་ཡལ་འགྲོ་རེད། ཨ་ལེ་ལེ། ཨ་ལེ་ཨ་ལེ་མ། ཨ་ལེ་དང་། ཏིས་ཏེ་ཏིས་འདྲ་བོ་འདུག་འདྲ་བོ་ཚད་གི་མ་རེད། ག་བ་ཚད་གི། ཧམ་པ་ལ་འདྲ་བོ་འདུག་ཟེར། ཨ་ནི་ཡེ་ལ་ཞེན་ཡུལ་དེ་གཅིག་པ་རེད། ཞེན་ཡུལ་དང་འཛིན་སྟངས་ཡུལ་གཅིག་པ་རེད། ཁྱོད་རང་གི་ཨ་མ་དེ་འཛིན་སྟངས་ཡུལ་ཆགས་རེད། ཁྱོད་རང་སྐྱ་རེབ་རེབ་འདྲ་བོ་ཅིག་གསལ་ལ་མ་གསལ་ལ་དེ་བར་ལ་བཀག་དེ་འགའ་དེ་སྣང་ཡུལ་རེད། ད་དེའི་ཚེག་མར་ད་ཨེ་འདྲས་ཅིག་བྱ་ཡ་ཅིག་ཡོད་རེད། བུམ་པ་མི་རྟག་པ་གཏོང་ཡོང་དུས། བུམ་པ་མི་རྟག་པ། བུམ་པ་མི་རྟག་པ་ལབ་ན་འགྲིག་འདུག་ད་དཔེར་ན་བུམ་པ་མི་རྟག་པ་གཏོང་ཡོང་དུས། བུམ་པ་མི་རྟག་པ་རྟོགས་པའི་གི་བློ་དེ་གི། བུམ་པ་མི་རྟག་པ་དེ་དེའི་གི་འཛིན་སྟངས་ཡུལ་རེད། བུམ་པ་དེ་དེའི་དམིགས་ཡུལ་རེད། དེ་ཡང་ཡུལ་ཕལ་པ་གཅིག་རེད། སྣང་ཡུལ་འཛིན་སྟངས་ཡུལ་དམིགས་ཡུལ་ཟེར་གསུམ་བྱེད་དགོས་རེད་ཡུལ་ལ། དམིགས་ཡུལ་དེ་ཡུལ་ཕལ་པ་རེད། ཨ་ནི། སྣང་ཡུལ་དེ་ཡུལ་ཕལ་པ་རེད། འཛིན་སྟངས་ཡུལ་ཟེར་བ་དེ་རེད། ད་ཡུལ་གཙོ་བོ། ཨ་ནི་རྒན་ལགས་འཛིན་སྟངས་ཡུལ་དེ་བུམ་པ་མི་རྟག་པ་རྟོགས། མི་རྟག་པ་བསམ་པ་དེ་རེད་བ། བུམ་པ་མི་རྟག་པ་དེ་བཞག་དགོས། བུམ་པ་མི་རྟག་པ་དེ་བྱས། བུམ་པ་དེ་ཁོ་རང་སྣང་ཡུལ་བྱས། དམིགས་ཡུལ་བྱས། ཨ་ནི་སྣང་ཡུལ་དེ། བུམ་པའི་སྟེང་གི་དྭངས་སྐྱེ་ཟེར་ལབ་རེད། ད་ན་རོ་དོ་ན་དོ་ས་པ་བཏགས་སྤ་ཡ་བཏགས་སྐྱ་གི་གུ་སྐྱེ། དྭངས་སྐྱེ། ཨ་ལས་བུམ་པ་དེ་ཡུལ་ཕལ་པ་བྱས། དོན་སྤྱི་དེ་ཡུལ་ཕལ་པ་བྱས། བུམ་པའི་མི་རྟག་པ་དེ་ཡུལ། འཛིན་སྟངས་ཀྱི་ཡུལ། གཙོ་བོ་དེ་བཞག་དགོས། ཨ་ལས། ད་གཙོ་བོ་དེ་འདྲ་སྦྱར། བུམ་པ་བདེན་པར་མ་གྲུབ་པ། བུམ་པ་རང་བཞིན་གྱིས་མ་གྲུབ་པ་སྦྱར་ན་ད་དུང་སྟབས་བདེ་བ་རེད། ད་བུམ་པ་རང་བཞིན་གྱིས་མ་གྲུབ་པ་སྦྱར་བ་ཡིན་ན། བུམ་པ་དེ་དམིགས་ཡུལ་བཞག་བུམ་པ་རང་བཞིན་གྱིས་མ་གྲུབ་པ་དེ་འཛིན་སྟངས་ཡུལ། ཨ་ནི་ཞེན་ཡུལ་བཞག་བུམ་པའི་ད་བུམ་པ་མ་རེད། བུམ་པ་བདེན་པར་མ་གྲུབ་པ། བུམ་པ་བདེན་པར་མ་གྲུབ་པ་ཁོ་རང་ཨ་ནི་འཛིན་སྟངས་ཡུལ་འམ་ཡུལ་གཙོ་བོ་དེ་བཞག་བུམ་པ་དེ་དམིགས་ཡུལ་བཞག་ཨ་ནི་བུམ་པ་བདེན་པར་མ་གྲུབ་པའི་གི་དྭངས་སྐྱེ་དེ་སྣང་ཡུལ་བཞག་ ཡུལ་འཕགས་པ་རེད། དེ་ཆགས་སོང་། བུམ་པ་རང་བཞིན་གྱིས་མ་གྲུབ་པ་ལ་སྦྱར་རོ། བུམ་པ་རང་བཞིན་གྱིས་མ་གྲུབ་པ་བློ་གཅིག་གིས་རྟོགས་ཡོད་པ་ཅིག་རེད་བ། ད་བུམ་པ་རང་བཞིན་གྱིས་མ་གྲུབ་པ་ཁོ་རང་འཛིན་སྟངས་ཡུལ་འམ་ཞེན་ཡུལ་འམ་ཡུལ་གཙོ་བོ་དེ་བཞག་རོ། བུམ་པ་རང་བཞིན་གྱིས་མ་གྲུབ་པ་ཁོ་རང་། བུམ་པ་དེ་དམིགས་ཡུལ་བཞག་རོ། ཡུལ་འཕགས་པ་བཞག་རོ། བུམ་པ་དེ། བུམ་པ་རང་བཞིན་གྱིས་མ་གྲུབ་པའི་སྟེང་གི་དོན་སྤྱི་དེ། ཡུལ་འཕགས་པའམ་སྣང་ཡུལ། འདི་ད་ལྟ་ང་ཚོས་ཡིད་ཀྱི་ཤེས་པའི་དཔྱད་པ་བྱེད་དགོས་རེད་བ། མིག་ཤེས་ཀྱི་ཁ་ཐུག་མཐོང་གི་ཡོད་མ་རེད་བ། ཡིད་ཀྱི་ཤེས་པ་ཟེར་གི་ད་དེ་ཚོ་གང་ག་མིག་ཤེས་ཀྱིས་བུམ་པ་དངོས་སུ་མཐོང་གི་ཡོད་མ་རེད། བུམ་པ་དངོས་སུ་མཐོང་དེ་བུམ་པའི་སྟེང་གི་སྟོང་ཉིད་དང་མི་རྟག་པ་དེ་ཚོ་དངོས་སུ་ཁྱོན་མཐོང་མ་རེད་ད། མངོན་སུམ་དུ་ཁྱོན་མཐོང་མ་རེད། མིག་ཤེས། བུམ་པ་དངོས་སུ་མཐོང་ན་བུམ་པའི་དོན་སྤྱི་ག་འདྲས་མཐོང་གི་རེད། བུམ་པ་མ་རེད་ད། བུམ་པ་མི་རྟག་པ་དེ་དངོས་སུ་མཐོང་ཐུབ་མ་རེད་ཅེས་མིག་ཤེས་ཀྱིས། ཨ་ནི་བུམ་པའི་དོན་སྤྱི་དེ། མཐོང་ཐུབ་མ་རེད། མིག་ཤེས་ཀྱིས་མཐོང་མ་རེད། ཨ་ལས་བུམ་པ་མི་རྟག་པའི་དོན་སྤྱི་དེ་གསུངས་རོགས། ཨ་ལས་ལས། བུམ་པ་མི་རྟག་པའི་དོན་སྤྱི་དེ། རྒན་ལགས་ད་ལྟ་འདི་ནང་ལ་དམིགས་ཡུལ་དང་དོན་སྤྱི་དང་འཛིན་སྟངས་ཡུལ་དང་ཚང་མ་དཀྱིལ་མ་ལ་ཡང་འཕགས་པ་འཕགས་པ་རུ་མང་པོ་ཚུད་སོང་། འཕགས་ཡུལ་རུ་མང་པོ་ཚུད་སོང་། ང་མགོ་ཚོས་མ་སོང་། འདི་ག་རེ། ཨ་ལས་རྒན་ལགས་ཕལ་པ་གསུངས། ཡུལ་ཕལ་པ། ཕལ་པ་ཕལ་པ། ཨ་ལས་ཕལ་པ། ཡུལ་ཕལ་པ་ལབ་ན། ང་དང་པོ་འཕགས་པ་རུ་གོ་སོང་། ཨོ་ཌི་ནེ་རི་ལ། ཕལ་པ་ལབ་ན་ཨོ་ཌི་ནེ་རི་རེད་བ། ཨོ་ཌི་ནེ་རི། ཨོ་དེ་ལ། ཨོ་ཌི་ནེ་རི། ཕལ་པ། རྒན་ལགས་ཀྱི་སྐད་དམ་སེ་འདུག་ད། ཕ་ལ་ཕ་མ་རེད་ཨ་ནི། ང་འདི་འདྲ་མང་པོ་འདི་འདྲ་ཉན་ཚར་ར་འདི་ང་ལས་འདུག་བ། འཕགས་པ་འཕགས་པ། གཞན་ལ་ཐུགས་རྗེ་ལོ། ང་ཡི་འཕགས་པ་འཕགས་པ་འཕགས་པའི་གི་མཉམ་གཞག་ཡེ་ཤེས་ཀྱི་རྟོགས་ཡས་ཀྱི་སྐད་ཆ་ཡིན་ན་ག་རེ་ཡིན་ན་བསམ་ས། ཨ་ནི་ཨ་ད་ཕལ་པ་འདི་ག་ཅན་བཙུགས་འདི་བཙུགས་པའི་རྒྱུ་མཚན་གྱི་ཡོད་རེད། འདི་བུམ་པ་འདི་གཙོ་བོ་གཙོ་བོ་ལབ་ན་ཕལ་པ་ཡོད་ཡོད་རོ། ལ། གཙོ་བོ་ཟེར་ལབ་ཟེར་བའི་ཤུགས་ལ་ཕལ་པ་ཡོད་ཡོད་རོ། དེ་ཀྱང་དུ། གཙོ་ཕལ། མཉམ་དུ་མཉམ་དུ་འགྲོ་ར། སྐད་ཆ་བཤད་ཚར་བའི་ཤུགས་ལ་སྐད་ཆ་ཅིག་བཤད་ན་གཙོ་བོ་ཟེར་སྐད་ཆ་ལབ་ཚར་བའི་ཤུགས་ལ་ཕལ་པ་དེའི་འབྲོག་པ་ར་ལབ་དགོས་ཡ་ཡིན་རོ། དེ་མ་རེད་བས་སྐད་ཆ་ག་བཤད་དང་། གཙོ་བོ་གཅིག་མ་བཤད་བཤད་དགོས་ཡ་ཡོད་མ་རེད། ཕལ་པ་ག་ཅིག་བཤད་བ་ལ། གཙོ་བོ་བཤད་ཚར་རེད། ད་ལྟ་འཛིན་སྟངས་ཡུལ་དེ་ཡུལ་གཙོ་བོ་རེད་ལབ་ཚར་རེད། དེ་ནི་ཕལ་པ་ཅིག་བཤད་དགོས་ཡ་ཡིན་རོ། འཛིན་སྟངས་ཡུལ། ཨ་ལ་ཕལ་པ་ག་འདྲས་སླེབས་བར་འདི་ཀྱི་མ་ལ་ག་འདྲས་སླེབས། ཡུལ་གཙོ་བོ་ཡུལ་གསུམ་མི་འདུག་ཡུལ་གསུམ་མོ། འཛིན་སྟངས་ཡུལ། གཙོ་བོ། དམིགས་ཡུལ། ཨོ། ཨ་ནི་དོན་སྤྱི། སྣང་ཡུལ། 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 ཡུལ་གསུམ་ཡོད་པའི་གི་ནང་ནས་ཨ་ནི་གཙོ་བོ་ག་ཚད་འདུག་གཙོ་བོ་ག་འདི་ན། དེའི་ནང་ལ་གཙོ་ཕལ་བྱེད་དགོས་རོ། འཛིན་སྟངས་ཡུལ། ཁ་ཅིག་གཙོ་བོ་བཞག་དགོས། ཁ་ཅིག་ཕལ་པ་བཞག་དགོས་ད། ཨ་ལེ་ཨ་ལེ་ཨ་ལེ། ཕལ་པ། ཡུལ་གསུམ་ནང་ནས་གཙོ་བོ་འདི་ག་འདི་རེད། ཨ་ནི་ཕལ་པ་འདི་ག་འདི་རེད་ལབ་དགོས་རེད། རེད། ཁྱོད་རང་ཕལ་པ་ལབ་དུས་ཁྱོད་རང་གོ་གི་འདུག་ངས་ལབ་དུས་གོ་གི་མི་འདུག་གཙོ་བོ་འདི་འཛིན་སྟངས་ཡུལ་འདི་ཆགས་ཀྱི་རེད། ཨ་ནི་ཡུལ་གཞན་པ་གཉིས་འདི་ཕལ་པ་རེད། འོ་དེ་རེད། ཨ་ལེ་ལོས་ལོས་ཐུགས་རྗེ་གནང་། ཨེ་འཕྲོ་འགྲོ་ཡ་མི་འདུག་དགོངས་དག་རྒན་ལགས། ང་ཚོ་འཕྲོ། ད་དེ། བྱིས་པ་ཡིན་ན་རང་གི་ཞེན་ཡུལ་ལ་མ་འཁྲུལ་བའི། སྒྲ་མི་རྟག་རྟོགས་ཀྱི་བྱིས་པ་དེ་སྒྲ་མི་རྟག་པ་ལ་འཁྲུལ་ཤེས་ཡིན་པའི་ཕྱིར་ཟེར། ད་དེ་ཚོ་ཏོག་ཙམ་དེ་རེད་ཤག་ཤེས་པ་ཡིན་ན་རང་གི་གཞལ་བྱ་རྟོགས་པའི་གི་ཁྱབ་སྟེ་ད་དེ་རེད། གནད་འགག་འདྲ་བོ་དང་གཙོ་ཆེ་ཤོས་དེ་དེ་ལབ་པ་རེད། ཐལ་འགྱུར་བའི་གི། ཐལ་འགྱུར་བའི་གི་ག་ལབ་ཡོད་རེད་ཟེར་ན། རང་རིག་གོ་གི་མ་རེད། ཤེས་པ་ཡིན་ན་རང་གི་གཞལ་བྱ་རྟོགས་བསྡད་ཀྱི་རེད། ཤེས་པ་གང་གིས་སོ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 ་གཞལ་བྱ་རྟོགས་བསྡད་ཀྱི་རེད་ཟེར་ལབ་པ་ད། གྲུབ་མཐའ་གཞན་དག་དེ་ཚོ་ཡིན་ན་ཡུལ་མ་རྟོགས་པའི་ཤེས་པ་མང་པོ་ཡོད་རེད། རི་བོང་རྭ་འཛིན་པའི་གི་བློ་དེ་ཚོ་གི་ག་གེ་ཅིག་རྟོགས་མ་རེད་ཟེར་ལབ་རེད། གཞན་དག་དེ་ཚོ་གི་རང་རིག་ཁས་ལེན་ཡོད་ར་ཁོ་ཚོ་གི། ད་ཐལ་འགྱུར་བའི་གི་རི་བོང་རྭའི་དོན་སྤྱི་དེ་རི་བོང་རྭ་འཛིན་པའི་གི་རྟོག་པའི་གི་གཞལ་བྱ་རེད། གཞལ་བྱ་རེད་ཟེར། ད་གང་ལྟར་རི་བོང་རྭ་འཛིན་རྟོག་པའི་གི་རི་བོང་རྭ་ཡི་དོན་སྤྱི་དེ་རྟོགས་རེད་ཟེར་ལབ་རེད། སྐྱ་རེབ་རེབ་ཅིག་ཡོད་རེད་ལབ་ཡིན་པ་ད་གིན་ཨ། གཞལ་བྱ་ལབ་ན་ག་རེ། གཞལ་བྱ་ཟེར་བ་ཡིན་ན་ཧ་གོ་ཡག་གི་ཡུལ་ཟེར་ལབ་པ། ད་དེ་ཧ་གོ་ཡག་གི་ཡུལ། གཞལ་བྱ་ཟེར་ལབ་འོང་དུས། གཞལ་ཟེར་བ་དེ་ངེས་རྟོགས་གཞལ་བཟོ་དོན་གཅིག་ཟེར་ལབ་རེད། ངེས་ཟེར་ང་འགྲིམ་པ་ངེས་ཟེར་ངེས། ར་ཏ་བཏགས་རྟ་ན་རོ་རྟོ་ག་ས་རྟོགས། ག་འོ་གཞལ་ལ་གཞལ་ཟེར་དུས་ཨ་ནི་རྟོགས་པའི་གི་དོན་དག་རང་རེད། ངེས་པའི་དོན་དག་རང་རེད་དེ། ལགས་སོ། གཞལ་བྱ་དང་ཤེས་བྱ་ལ་གཅིག་གོ། གཞལ་བྱ་དང་ཤེས་བྱ། འོ། གཞལ་ཟེར་བ་ད་ཧ་གོ་བའི་དོན་དག་རེད། གཞལ་བྱ་ཟེར་བ་ཡིན་ན་ཡུལ་ལ་གོ་འགྲོ་གི་རེད། ཤེས་ཟེར་དུས་ཧ་གོ་བའི་དོན་དག་རོ། ཤེས་བྱ་ཟེར་དུས་ཡུལ་ལ་གོ་འགྲོ་གི་རོ། འོ་འདི་ཚོ་གཅིག་པ་རེད་འགྲོ་དོ། སྒྲ་རྟག་པའི་གི་དོན་སྤྱི་སྒྲ་རྟག་འཛིན་རྟོག་པའི་གི་གཞལ་བྱ་ཡིན་པའི་ཕྱིར། རོ། ད་དོན་སྤྱི་ཟེར་བ་དེ་རྟོགས་རིགས་ལབ་པ་རོ། ད་སྒྲ་རྟག་འཛིན་རྟོག་པ་ཟེར་དུས་སྒྲ་རྟག་པ་རེད་བསམ་བསྡད་མཁན་གྱི་བློ་དེ་ལབ་པ་རེད། སྒྲ་རྟག་པ་རེད་བསམ་བསྡད་མཁན་གྱི་བློ། འདིའི་གི་སྒྲ་རྟག་པའི་དོན་སྤྱི་དེ་ཡང་རྟོགས་རིགས་ལབ་པ་རེད། ད་དེ་ཁྱད་མཚར་གྱི་རེད། རྟོགས་ཟེར་ན་ད་དེ་ད་གྲུབ་མཐའ་འདི་འདྲའི་གི་ལབ་རེད། ཐལ་འགྱུར་བའི་གི་ད་དེ་འདྲའི་གི་ད་དེ་ག་འདྲའི་འདྲ་ཞིག་ཡིན་ན། ད་རྙོག་དྲ་ཚ་བོ་དེ་ཚར་རེད། ད་འདི་འོག་དེ་ནས་ལ་སྟབས་བདེ་བོ་རེད་ཞིག་ད་ང་ཚོ་ད་དེ་ད་དེ་སྤྱི་ལྡོག་གི་དེ་བློ་རིག་སྐོར་དེ་འགོ་ཚུགས་ཏོག་ཙམ་ཁག་པོ་རེད། ད་དེ་ཐ་སྙད་མང་པོ་ཞུ་རྒྱུ་དོ། རྙོག་དྲ་ཚ་བོ་ཐ་སྙད་མང་པོ་ཞུ་རྒྱུ་རེད་དོ་དེ་ཚོ། ཨ་ནི་དེའི་མཚམས་ཐུབ་པ་ལ་བཞག་བཞག་ན་དེ་རིང་།